ཨ་ལགས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ལྟ་ཅིག་ཨེམ་ཆི་པདྨ་ལགས་ལ་བཀའ་འདྲི་ཞུ་ཡ་ཞིག་ཡོད། ད་ང་ནམ་རྒྱུན་ང་ཚོས་ད་སྨན་སྤྱིར་བཏང་སྨན་དེ་ང་ཚོས་བཏང་བསྡད་དུས་སྨན་གཅིག་དེ་ནུས་པ་ཆེ་ཡོད་ཟེར་ན་དེ་བར་ལ་དེ་སྤྱིར་བཏང་སྨན་རྫས་ཨང་ད་ཅིག་ན་བོད་སྨན་ནང་དུ་གཅིག་བདུན་སྤྱིར་བཏང་བཏང་མཁན་དཀོན་པོ་རེད་བ། ད་རྒྱ་མིའི་སྨན་དེ་ཚོ་ནི་གཅིག་བདུན་བཏང་མཁན་ཤུགས་ཆེན་པོ་རེད། ད་ལྟ་སྨན་རྫས་ནང་དེ་ནང་ལ་དེ་ནི་ང་ཚོས་ནམ་རྒྱུན་སྨན་བཏང་སྟངས་ཐོག་ལ་ཡང་སྨན་མང་པོ་ཞིག་སྤྲད་བསྡད་འདུག་ཁ་ཤས་དཔེ་བཞག་ན་ད་དུས་དེ་ཚོ་ཡང་ད་གོ་སྤྱིར་བཏང་སྨན་གཅིག་ད་ཤེས་དང་སུ་བཏང་བསྡད་པ། ད་ཡང་འདི་ན་ཉི་ཐིག་ནང་ལ་དཔེ་བཞག་ན་སྤང་ཁྲ་ཟེར་འདྲ་གི་དེ་ཟེར་དེ་ད་དེ་ཚོ་ད་གཞུང་ལ་ཡོད་རེད་བ། ད་དེང་སང་གི་དུས་ཚོད་དེ་ལ་སྨན་མང་པོ་སྤྲད་བྱས་བཏང་བསྡད་འདུག་དཔེ་བཞག་ན་ཁ་ཤས་ཀྱིས་གསལ་བྱེད་ཨ་བ་ཅོ་མ་ལ་གུར་གུམ་ཅོག་ཙམ་སྤྲད་བསྡད་ཡ་འགྲོ། ཡང་བསམ་མནོ་ག་ལ་བསམ་རྒྱུན་སྤྲད་བསྡད་ཡ་འགྲོ། དེ་ཚོའི་གྲས་དེ་ཡང་གཅིག་རྗེས་མ་ཡང་ད་ནད་པ་ཁོ་རང་ངོས་ནས་ཡང་ཁ་ཤས་ཀྱིས་ཡང་ཕན་ཐོགས་འདུག་ཟེར་ལབ་འདུག་དེའི་ཐོག་ལ་ཡང་ག་འདྲ་བྱས་ཡོད་ན་ཡང་ཁ་ཤས་མང་པོ་སྤྲད་བསྡད་ན་ནུས་པ་འགྱུར་འགྲོ་གི་ཡོད་འདུག་འོ་འདིའི་ཐོག་ལ་ཡང་འདི་ལ་དགོངས་ཚུལ་ཞུ་བ་བྱས་ཞུ་ཡ་ཡིན། ད་ལྟ་སྤྲད་གནང་ཡ་དེ་ལ་རེད། ཕྱིས་སུ་ད་འདི་འདུག་ད་མང་པོ་ཞེ་པོ་ཅིག་ནམ་རྒྱུན་མ་སྤྲད་པ་དེ་འདྲ་སྤྲད་གནང་གི་འདུག་ད། དེ་བཞིན་འདི་གི་ཅིག་ག་རེ་ཟེར་རེད། ནམ་རྒྱུན་སྤྱིར་བཏང་ལ་རེད། ཅིག་རུ་ནི་ཞུ་ཅིག་ཅིག་རྩིས་རྩིས་དེ་ཡོད་རེད་བ། དེ་ནས་ཅིག་ག་རེ་ཟེར་རེད། སྨན་པ་ད་ལྟ་བགྲེས་པ་ཚོས་ཀྱི་ཅིག་གསུང་སྟངས་བྱས་ན་རེད་བ། ད་ལྟ་སྔོན་མ་ད་ལྟ་ཨེམ་ཆི་ད་ལྟ་ཉམས་ཤར་ཨེམ་ཆི་ཀུན་སྐྱིད་ལགས་བཞག་མཁན་དེ་གིས་འོ་དེ་འདྲ་ཅིག་བཀའ་གནང་གི་འདུག་ཐེངས་མ་ཅིག་ང་མཉམ་དུ་ཚོགས་བཅར་དུས་ད་དེང་སང་གཞོན་པ་ཚོས་ཀྱི་ཅིག་སྨན་ཞེ་པོ་ཅིག་སྤྲད་ཀྱི་འདུག་ནམ་རྒྱུན་སྤྲད་མ་ཆོག་དེ་འདྲའི་སྤྲད་འདི་བྱེད་དུས་དེ་འདྲའི་ད་ཏག་ཏག་བྱས་བསྡད་ཀྱི་མ་རེད་དེ་འདྲ་བྱས་གསུངས་འདུག་ད་དེ་ནས་ཀྱི་ད་ལྟ་ང་ཚོའི་ཅིག་ནུས་པ་ཕྱོགས་བསྡུས་ཅིག་མགོ་ལ་འདི་ཡོད་རེད། ད་ལྟ་ཨེམ་ཆི་པདྨ་རྡོ་རྗེ་ལགས་བཞག་མཁན་དེ་གིས་འོ་དེ་གསུངས་འདུག་འདི་དེ་དུས་ང་ཚོའི་ནུས་པ་ཕྱོགས་བསྡུས་གསལ་བཤད་དེ་བྲིས་ཡོང་དུས་རེད་བ། དེ་བྱེད་དུས་འདི་ནང་ལ་འདི་བཅུག་སོང་། སྨན་གཅིག་ནམ་རྒྱུན་གཅིག་ཞི་བསིལ་དང་ཞི་རུ་དང་གཅིག་ནམ་རྒྱུན་པ་དེ་སྤྲད་སྲོལ་ཡོད་དུ་ཡོད་རེད་བ། འདི་ད་འགྲིག་གོ་རེད། ད་དེང་སང་གང་བྱུང་མང་བྱུང་སྤྲད་ཡོང་འདུག་དེ་འདྲའི་འགྲིག་ཡས་གོ་ཡོང་མ་རེད། འོ་དེ་འདྲ་ཅིག་བཀའ་གནང་འདུག་བ་ལ། སྤྱིར་བཏང་གཅིག་ག་རེ་ཟེར་རེད། ད་ང་ཚོ་ད་ལྟ་གསུངས་པ་ནང་བཞིན་རེད། གཅིག་ཕར་བཀའ་འདྲི་ཞུ་ཡོང་དུས་སྤྲད་རྒྱུ་དེ་ཚོ་ནད་པའི་ཕན་སོང་ཟེར་ཚང་མས་འོ་དེ་གསུངས་འདུག་ལ། འདི་ཟེར་དུས་ད་ཡིན་ནའི་ཡང་གཅིག་ཁོ་ཕ་གི་ལ་ནམ་རྒྱུན་རུ་ནུས་ཞུ་བྱེད་ལས་ཀ་བྱེད་སྟངས་ཅིག་ཡོད་རེད་བ། དེ་ཚང་མ་དང་སྤྲད་སྤྲད་བཏང་ལ་ད་ཡིན་ནའི་མཐའ་གཅིག་ཏུ་ལམ་སང་ཁོ་ཕན་གི་འདུག་ཞུ་བ་ཡིན་ན་ཡང་གཅིག་གིས་ཁོ་ལམ་སང་ཞུ་ཐུབ་མི་འདུག་ལ། ག་རེ་ཟེར་ན་སྨན་རྒྱུ་ཡིན་ནའི་སྨན་གོ་ཁག་གཉིས་གསུམ་འདི་འདྲ་ཡིན་དུས་བ་ལ་ཁྱེད་རང་འདི་མ་རེད་ཟེར་དུས་ངས་དེ་ཡོད་པ་ད་ལྟ་བར་དུ་བཏང་ནས་ཕན་ཐག་ཆོད་འདུག་ཟེར་དུས་ད་ལབ་ཡས་མི་འདུག་ལ། ཨ་འདྲས་དེ་བྱེད་དུས་ལའང་ད་གཅིག་ག་རེ་ཟེར་རེད། རུ་ནུས་ཞུ་བྱེད་ཅིག་ཡོད་རེད་བ། ད་ཆོག་དང་མ་ཆོག་དེ་ད་གསལ་པོ་ཞུ་ཡས་མེད། ཅི་ད་འདི་འདྲས་བགྲེས་པ་ཚོས་འདི་འདྲ་གསུང་གི་འདུག་དང་པོ་དེ་ལས་ཞུ། ད་ངའི་དྲི་བ་དེ་རྒན་རྡོ་རམ་ལགས་ལ། ད་རྒན་རྡོ་རམ་ལགས་དེ་གིས་འདི་གཅིག་གསུངས་སོང་། ད་འདི་NCM་སྐོར་དེ་གཅིག་གསུང་རོགས་ཞེས་ཞུས། ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་དེ་ཞུ་གི་ད་དུས་ཚོད་མ་འདང་བྱས་ནས་ཨ་ནི་ངས་དེ་ཚིག་ཁ་ཤས་ཅིག་ཁ་སང་ཕ་གི་ལ་ཞུས་ཡིན། ཨ་ནི་ཡང་དེ་འདྲ་ཅིག་ཞུས་ན་བསམ་སོང་། ད་ལྟ་NCI་ད་དེང་སང་ང་ཚོ་སློབ་གྲྭ་ཚང་མ་ཨེམ་ཆི་ཚང་མ་ད་NCI་གསུམ་ག་འོག་ལ་འགྲོ་དགོས་ད། བྱས་ཙང་འདིའི་སྐོར་དེ་ང་ཞུ་གི་ཅུག་སེ་ཞུ་བསམ་སོང་། དེ་དུས་ཚོད་མ་འདང་བྱས། ད་འདི་ག་འདྲ་རེད་ལབ་ན། འདི་འདྲ་རེད་ཤག NCISM་ལབ་ཡ་དེ་National Commission of Indian System of Medicine་ཟེར་བྱས་ཁོ་ཚོགས་པ་སྡེ་ཚན་ཚོགས་པ་ཁོ་རང་ད་སྒེར་ཚན་པ་ཅིག་རེད། NCISM་ཟེར་དེ་སྔོན་མ་ཡོད་མ་རེད། ག་དུས་བྱུང་རེད་ལབ་ན་2020ལ་21ལ་བྱུང་རེད། 2020ལ་ཁོ་ཚོས་རྒྱ་གར་གཞུང་གི་གྲོས་ཚོགས་གོང་ནས་དེ་Act་དེ་NCISM Act་ཟེར་དེ་བཟོས། Act་དེ་ད་ཁྲིམས་དེ། ཁྲིམས་འདི་བཟོས་ནས་ཨ་ནི་དངོས་གཞིའི་ཚོགས་པ་འདི་ད་ག་ས་ད་སྡེ་ཚན་འདི་བཙུགས་ནས་ལས་ཀ་འགོ་བཙུགས་ཡ་དེ་2021ལ་འགོ་བཙུགས་པ་རེད། ད་དེ་ནས་བཟུང་སྟེ་ཨ་ནི་ང་ཚོ་སློབ་གྲྭ་ཚང་མ་ཨེམ་ཆི་ཚང་མ་ད་འདི་འོག་ལ་འགྲོ་དགོས་པ་རེད། ད་ཁྲིམས་མང་པོ་གཏན་འབེབས་བྱས་ཡོང་འདི་འོག་ལ་འགྲོ་དགོས་ད། ད་འདི་འདྲའི་གི་NCISM་འདི་སྔོན་ལ་ག་རེ་ཡོད་རེད་ལབ་ན། 2020་བར་དུ་ག་རེ་ཡོད་རེད་ལབ་ན། ཨ་ནི་ཁོང་ཚོས་འདི་སྔོན་ལ་དང་པོ་ཨ་ནི་འདི་རེད། CCIM་ལབ། CCIM་ལབ། CCIM་ལབ་དེ་Central Council of Indian Medicine་ཟེར། འོ་དེ་རེད། Central Council of Indian Medicine་ཟེར་དེ། སྤྱིར་བཏང་དེ་བ་རྒྱ་གར་ལ་སྲོལ་རྒྱུན་སྨན་གྱི་ཆེད་དུ་ཨ་ནི་ཚོགས་པ་འདྲ་མི་འདྲ་བཙུགས་ཡོད་རེད། ཡིན་ན་ཡང་ད་ལྟ་ད་ཚོགས་པ་གཙོ་བོ་དེ་CCIM་རེད་བ། འདི་དེ་1970་ལ་རྒྱ་གར་གཞུང་གི་ཨ་ནི་གྲོས་ཚོགས་ནས་ཁྲིམས་ཀྱི་གཏན་འབེབས་བྱས་རེད། Indian Medicine Central Council Act་ཟེར། འོ་འདི་Act་འདི་ནི་1970་ལ་ཁོ་ཚོ་གི་འདི་ཁྲིམས་འདི་བཞག་ནས་1971་ལ་ཨ་ནི་ཁ་ས་ད་ལྟ་འདི་Central Council of Indian Medicine་ཟེར་དེ་CCIM་ཟེར་དེ་ཚུགས་རེད། ད་འདི་ནས་བྱས་ནས་ད་ལྟ་2020་བར་དུ་CCIM་འདི་འགྲོ་རེད། འདིའི་གཞུག་དེ་ལ་CCIM་འདི་ནང་ལ་ཀོ་རབ་ཤན་འདྲ་བོ་དེ་འདྲ་བྱུང་། ཨ་ནི་ད་ཤེས་ཡོན་ཡར་རྒྱས་བཏང་ཡ་འདྲ་དེ་སྐབས་ན་འདྲ་ད་ཏག་ཏག་འགྲིག་མེད་ན་རྒྱ་གར་གཞུང་གིས་ཌི་སོལ་བྱས་མེད་པ་བཟོས་རེད་CCIM་འདི། ཨ་ནི་CCIM་དེ་མེད་པ་བཟོས་ནས་འདིའི་ཚབ་ལ་NCISM་ཟེར་ཏེ་ཨ་ནི་2021་ནས་22། 20་ལ་ཁྲིམས་འདི་བཟོ། 21་ནས་འགོ་འཛུགས་བྱས་ནས་ད་ད་ལྟ་འདིའི་འོག་ལ་འགྲོ་དགོས་ར། འདིའི་སྔོན་ལ་ཡང་ར། 1995་ལ། 1995་ལ་ཡང་NCIM་འདིའི་འོག་ལ་མ་NCIM་མ་ད་CCIM་ཌི་པར་མེན་ཊི་བྱས་པ་རེད། ཌི་པར་མེན་ཊི་འདི་ལ་ISM&H་ཟེར། ISM་ཟེར་Indian System of Medicine་ཟེར་འདི་དང་ཨ་ནི་ཧོ་མོ་པ་ཐི་ཟེར། འདི་འདྲའི་གི་ཌི་པར་མེན་ཊི་བཙུགས་ནས་རྒྱུན་རིང་པོ་ལ། འདིའི་གཞུག་དེ་ལ་ཨ་ནི་2003་ལ་རེད་བ། 2003་ལ་ཨ་ཡུཤ་ཟེར་ཚུགས་རེད། 2003་ནས་ཨ་ནི་2014་ལ་མོ་དི་གཞུང་གི་སླེབས་ནས་ཨ་ནི་ཨ་ཡུཤ་དེ་མི་ནི་སི་ཊི་བཟོས་རེད། ཁོ་རང་དཔེ་ལྷན་ཁང་དེ་བཟོས་རེད། ད་ལྷན་ཁང་འདི་གི་འོག་ལ་ཨ་ནི་NCISM་འདི་ཡོད་རེད། NCISM་ཁོ་རང་གི་འོག་ལ་དང་པོ་ཅེར་མེན་ཅིག་ཡོད་རེད། ཅེར་མེན་འདི་གི་འོག་ལ་བོར་ཌི་བཞི་ཡོད་རེད། བོར་ཌི་བཞི་དེ་ནང་ལ་གཅིག་དེ་ཨ་ཡུར་ཝེ་ད་གི་བོར་ཌི་ཅིག་ཡོད་རེད། BOA་ལབ་ཅིག Board of Ayurveda་ལབ་ཅིག་བོར་ཌི་གཅིག་དེ་BUSS་ལབ་ཅིག་BUSS་ཟེར། འདི་དེ་Board of Unani, Siddha and Sowa Rigpa་ལབ་ཅིག་རེད། ཨ་ནི་གཅིག་དེ་MARPISM་ལབ་ཅིག་རེད། ད་BUSS་ཟེར་དེ་ང་ཚོ་གསོ་བ་རིག་པ་དང་སི་དྷ་དང་ཨ་ནི་ཡུ་ན་ནི་ལ་བཏང་ཡོད་དེ་རེད། གཅིག་དེ་ཨ་ཡུར་ཝེ་ད་བཏང་ཡོད་དེ་བྱས། ད་ང་ཚོ་འདིའི་འོག་འགྲོ་དགོས་རེད། ཨ་ནི་འདིའི་གཞུག་དེ་ལ་MARPISM་ལབ་ཅིག་རེད། ཁ་ས་དེ་Medical Assessment and Rating Board་ཟེར། ད་དེ་ང་ཚོ་ཞིབ་འཇུག་བྱེད། སློབ་གྲྭ་ཞིབ་འཇུག་བྱེད་འདྲ་མི་འདྲ་ཚང་མ་བྱེད་ཀྱི་འདུག་འོ་དེ་དེ་རེད། ཨ་ནི་RADISM་ལབ་ཡ་ཅིག་རེད། ད་དེ་ང་ཚོ་རེ་ཇི་སི་ཊ੍ރེ་ཤན་ཨེམ་ཆི་ཡིན་ན་རེད། ཨ་ནི་སློབ་གྲྭ་ཡིན་ན་རེད། རེ་ཇི་སི་ཊ੍ރེ་ཤན་བྱེད་དེ་བྱེད་མང་པོ་ཞིག་འདུག་འོ་དེ་ཚང་མ་འདི་འོག་འགྲོ་དགོས་རེད། བྱས་ཙང་ཁོ་ཚོ་ལ་མེམ་པར་29་ཡོད་རེད། ཨ་ནི་NCISM་ཅེར་མེན་གཅིག་ཡོད་རེད། བོར་ཌི་བཞི་ལ་པི་རེ་སི་ཌེན་ཊི་བཞི་ཡོད་རེད། མེམ་པར་ད་བརྒྱད་བརྒྱད་ཁ་ཤས་ལ་དྲུག་བཞི་དེ་འདྲས་བྱས་ནས་29་ཡོད་རེད། འོ་ད་འདིའི་འོག་ལ་ད་ལྟ་ང་ཚོ་ཨེམ་ཆི་ལ་ད་ལྟ་སློབ་སྤྱི་དང་ཁོང་ཚོ་ཧ་གོ་ར། ད་ང་ཚོ་ཚང་མ་འདིའི་འོག་ལ་འགྲོ་དགོས་འགྲོ། འོ་དེ་འདྲ་བྱས་བྱས་ད་མདོར་བསྡུས་ཤིག་འདི་འདྲ་བྱས། ཨ་ནི་ཚང་མ་ད་ཁྱེད་རང་ཚོ་ཁོ་གི་ནང་ལ་ཝེབ་སའིཊ་དང་འདི་ནང་ལྟ་ན་ཨ་ནི་ཁོང་ཚོ་གི་ཁྲིམས་མང་པོ་ཞིག་ཡོད་ར། གེ་ཛེཊ་ནོ་ཊི་ཕི་ཀེ་ཤན་མང་པོ་བཏང་དགོས་རེད། ཨ་ནི་སློབ་སྦྱོང་བྱེད་སྟངས་འདི་ཡིན། ཨ་ནི་ཁྲིམས་འདི་ཡིན། རེ་ཇི་སི་ཊ੍ރེ་ཤན་བྱེད་སྟངས་འདི་ཡིན། མང་པོ་ཡོད་རེད། ཨ་ནི་འདི་ཚོ་གཟིགས་གཟིགས་བྱས་ན་མཁྱེན་འགྲོ་གི་རེད་བསམ་གྱི་འདུག་ཨ་ནི་ད་དུས་ཚོད་ཏོག་ཙམ་མང་པོ་ཟ་སོང་དགོངས་དག་ཚང་མ་ལ་སྐུ་ཁམས་བཟང་། ང་དེ་དྲི་བ་གཉིས་ཞུ། དང་པོ་དེ་སྐུ་བཅར་སྨན་པ་པད་མ་ལགས་ལ་ཡིན། ད་ལྟ་ང་ཚོ་ཙུ་རུ་བཟོས་གནང་གི་ཡོད་རེད་བ། གསོ་ཐལ། གསོ་ཐལ་བཟོས་གནང་ཡས་དེ་དང་པོ་ང་ཚོ་དངུལ་ཆུ་བྱས། དེ་ནས་ལག་ལེན་དེ་གནང་ཚར་བའི་གཞུག་ལ་གསོ་ཐལ་ཟེར་མིང་ཐུག་ཅེས་གསར་པ་ཞིག་སླེབས་འདུག་ད་དེ་ཡིན་དུས་ཨ་ནི་བཙོ་སྦྱང་དེ་གའི་གནང་ཚར་བའི་རྗེས་ལ་ཨ་ནི་དེའི་ནང་ལ་དངུལ་ཆུ་དེ་བསྡད་ཀྱི་ཡོད་ན་མེད་ན་ཟེར་དེ་ཞིག་བཀའ་འདྲི་ཞུ་གི་ཡིན། དངུལ་ཆུ་དེ་བསྡད་ཀྱི་ཡོད་ན་མེད་ན་ཞུ་ཡ་བྱས། ཨ་ནི་དེ་ནས་གཉིས་པ་དེ་ད་ང་ཚོ་མུ་མཐུད་བྱས་དེ་བཙོ་ཐལ་ལག་ལེན་དེ་རྒྱུན་ལས་སུ་བྱས་པ་ཡིན་ན་མ་འོངས་པ་ལ་དེ་མུ་མཐུད་བྱས་རྒྱུན་འཁྱོངས་བྱས་བྱེད་ཐུབ་ཡ་ཅིག་ཆགས་ཀྱི་ཡོད་ན། ཁྲིམས་ཐོག་དེ་དེ་འདྲའི་སྒང་ནས་དཀའ་ངལ་དང་དེ་འདྲ་གཟིགས་ཀྱི་ཡོད་ན་ཞེས་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་རྒན་ར་ཏོ་ལགས་ལ་ཡིན། ད་ནི་ང་ཚོ་མདངས་ཟེར་ཞིག་དང་ལུས་ཟུངས་ཁུ་བའི་ཐད་ཀྱི་མདངས་བཅོས་དེ་ཟེར་ཞིག་མདངས་འདི་དང་གླ་འདི་གཉིས་འདི་དོན་གཅིག་རེད། ཨ་ནི་ལོགས་ཀ་རེད། ཡང་ན་དོན་གཅིག་མིང་གི་རྣམ་གྲངས་རེད་ཟེར་བ་དེ་ཞུ་ཡ་ཡིན། དྲི་བ་དང་པོ་དེ་འདི་རེད་བ་ལ། བཙོ་སྦྱང་བྱས་པའི་རྗེས་ལ་དངུལ་ཆུ་དེ་བསྡད་ཀྱི་ཡོད་མེད་གསུངས་ཡོད། འདི་སྤྱིར་བཏང་ལ་རེད། ད་དངུལ་ཆུ་བསྡད་ཀྱི་ཡོད་མེད་ཟེར་རྒྱུ་ར། དངུལ་ཆུ་ད་ལྟ་དེ་དུག་དང་ལྡན་པའི་དངུལ་ཆུ་བརྗོད་ར། གཅིག་ད་ལྟ་དཔེར་ན་ཕྱི་ལུགས་ཀྱི་ཁོ་ཉེན་ཁ་ཚ་པོ་བརྩིས་པའི་གཅིག་ཟུར་པོ་མང་པོ་ཡོད་རྒྱུ། ཨོ་དེ་འདི་ད་མེད་པ་དེ་ཁོ་གསལ་པོ་རེད་བ་ལ། དེ་འདྲའི་གི་དངུལ་ཆུ་ངོ་བོ་བརྗོད་ར། ད་ངོ་བོ་དེ་འགྱུར་ཚར་བ། ད་ཡིན་ནའི་གཅིག་ག་རེ་དངུལ་ཆུ་ཡོད་མེད་ཟེར་རྒྱུ་ར། ད་འདི་ཕ་གི་ལ་དཔེར་ན་ང་ཚོའི་ད་ལྟ་རིན་ཆེན་རིལ་བུ། ནང་ལོགས་ལ་ཡིན་པ་ཡིན་ན་རེད་བ་ལ། ད་དེ་བཙོ་སྦྱང་བྱས་པའི་བཙོ་ཐལ་རྒྱག་དགོས་རེད་བ་ལ། ད་དེ་བྱེད་དུས་ད་ལྟ་ཕ་གི་ལ་མཚམས་དངུལ་ཆུ་གི་རྙོག་དྲའི་སྐབས་ད་སྤྲད་མང་པོ་གནང་སོང་བ་ལ། འདི་ཕྱི་ཡོང་དུས་ཁོ་དངུལ་ཆུ་གི་ཚད་གཞི་དེ་ཏག་ཏག་བསྡད་བསྡད་ཀྱི་འདུག་བ་ལ། ཅིག་ཁོ་ཕ་གི་དངུལ་ཆུ་རང་ཐོན་གྱི་འདུག་བ་ལ། ད་ཡིན་ནའི་རེད་བ་ལ། ང་ཚོས་བྱས་པ་ཡིན་ན་རེད་བ་ལ། ད་དངུལ་ཆུ་བཙོ་ཐལ་དེ་དཔེ་དེ་དུག་ཆ་ཚང་ཕྲལ་ནས་དཔེ་དེ་ད་ཅིག་གི་སྨན་གྱི་ནང་ནས་རྒྱལ་པོ་ཡིན། འོ་དེ་ད་དེ་ཡོངས་གྲགས་རེད་བ་ལ། ད་ཡིན་ནའི་ཅིག་ག་རེ་ཟེར། ཚན་རིག་པ་ལ་ཡང་དེ་ཁོ་ང་ཚོའི་བཙོ་སྦྱང་དང་ཅིག་གི་དུག་བཏོན་ཡིན་ཟེར་གྱི་རེད་བ་ལ། ད་དེ་ཅིག་ཁོ་ཚོས་ད་ཡང་ཁོ་ཚོ་ལ་ག་རེ་ཟེར། ཅིག་ངས་ཀྱི་ནད་པ་ལ་སྤྲད་ནས་ག་རེ་ཟེར་རེད། ཤི་མ་སོང་ཟེར་ཡ་འདྲ་བོ། ཕོག་མ་ཟེར་གྱི་རེད། འདི་ཁོ་ཚོས་ལམ་སང་ཁས་ལེན་མི་འདུག་ལ། ཚན་རིག་པ་ཁོ་འགྲོ་སྟངས་ར་ལོགས་ར་རེ་རེ་བྱས་ནས་ཁོ་རྫས་ཀྱི་ངོ་བོའི་ཐོག་ནས་ར་སྤྲོད་བཏང་རོགས། དེ་འདྲའི་དེ་ཡིན་དུས་ད་འདི་ཁོ་ཚོ་ལ་ཁོ་ཚོས་ཁས་ལེན་མི་འདུག་ལ། དུག་ཅིག་ཡོད། ད་ང་ཚོས་དཔེར་ན་རྙོག་དྲ་འདྲ་བོ་ཆགས་ཡོང་དུས་དེ་རང་རེད་བ་ལ། དངུལ་ཆུའི་ཚད་གཞི་དེ་ཅིག་ག་རེ་ཟེར་རེད། ཁོ་ཐོན་ཡོང་དུས་དེའི་ནང་ལ་ཅིག་འདི་འདུག་ཟེར་གྱི་རེད། དངུལ་ཆུ་འདུག་ཟེར་ལབ། ད་ནི་མདངས་འདི་དང་བླ་འདི་གཉིས་གཅིག་པ་རེད་པས་ཟེར་ནས་འདི་འདྲ་ཅིག་གསུངས་འདུག་ར། ང་རང་གིས་རྒྱུན་དུ་ཡིན་ན་བླ་དང་མདངས་གཉིས་འདི་ལ་འབྲེལ་བ་ཡོད་རེད་བསམ་གྱི་འདུག་ར། གང་ཡིན་ཟེར་ན་ཁོ་ང་ཚོ་བླ་འདི་ཉམས་འགྲོ་དུས་མདངས་འདི་ཉམས་འགྲོ་ར། དཔེ་ད་གལ་སྲིད་བླ་ཉམས་ཚེ་ཉམས་འདི་འདྲ་བྱུང་བ་ན་མི་དེ་མདོག་འགྱུར་བྱས་ནས་དཔེ་ཐ་ལ་པུ་པུ་ཐ་ལ་ཚུ་ཚུ་རེ་བ་ཅིག་ཆགས་འགྲོ་ཡ་རེ་བ་འདི་འདྲའི་རེ་བ་ཅིག་ཁོ་རང་འདི་འདྲ་ཅིག་ཡོད་རེད་བསམ་གྱི་འདུག་འདི་སོང་ཙང་ཨ་ནི་མདངས་འདི་བླ་དང་ཏན་ཏན་འབྲེལ་བ་ཡོད་རེད། ད་ཏན་ཏན་བསྟན་པ་ནང་བཞིན་འབྲེལ་བ་ཡོད་རེད། འབྲེལ་བ་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་འདི་བླ་འདི་ལ་ཨ་ནི་ཡང་བླ་ཉམས་ཡག་དང་ཅིག་བླ་ཅིག་ད་གང་བཟུང་ཟེར་ཡ་ལ་ཨ་ནི་རྐྱེན་མང་པོ་ཡོད་ར། རྐྱེན་མང་པོ་ཡོད་སོང་ཙང་ཨ་ནི་ཁ་ཤས་ཀྱིས་ཅིག་ཟས་བཅུད་མ་འདང་བ་ལ་སོགས་པ་དང་ད་ཅིག་ག་ཅིག་འདི་འདྲའི་གི་ཐོག་ནས་མདངས་ཉམས་ཡག་འདི་འདྲ་ཡོད་ར། ཁ་ཤས་ཀྱིས་ཡང་རྒྱ་དང་ཁ་ཚིག་ཀུན་གཞན་དབང་དོན་ཁ་ཚ་གཞན་དབང་མངོན་གྱུར་ཁ་ཚ་དེ་དོན་གྱི་ཀུན་ད་དོན་ནི་ཟེར། དེ་འདྲའི་གི་ཐོག་ནས་ཡང་གནོད་པའི་གི་གྲོགས་བྱས་ནས་གནོད་པའི་གི་ཡང་ཅིག་དེ་འགུལ་སྐྱོད་དུ་བཏང་སྟེ་འདི་འདྲའི་གི་རྐྱེན་བྱས་ནས་ཡང་ཉམས་པ་ཡང་ཡོང་སྲིད་ར། དེ་དང་པོ་རྐྱེན་འདྲ་མི་འདྲ་ཡོང་གི་རེད། བླ་ཉམས་ཡག་དང་བླ་ཉམས་ཚེ་ཉམས་ཡོང་ཡག་ལ་ཨ་ནི་རྐྱེན་མ་འདྲ་ཡོང་གི་རེད། འདི་ཉམས་པའི་ཆེད་ལ་ཚུར་ལོག་བྱས་ད་དེ་འདྲ་ཡང་མང་པོ་ཅིག་ཡོད་རེད་བ། ཡིན་ན་ཡང་ཁོ་གཉིས་ཏན་དཔེ་ཆ་ད་ཏན་ཏན་བསྟན་པ་ཏན་ཏན་ཁོ་རང་ད་མདངས་འདི་བླ་ཡི་གི་ད་རང་བཞིན་ཟེར་དགོས་རེད། བླ་ཡི་གི་ད་ཁོངས་གཏོགས་ཟེར་དགོས་རེད། གཅིག་ངས་ང་རང་ངོས་ནས་ན་དེ་འདྲ་རེད་བསམ་གྱི་ཡོད་ར། མང་པོ་ཅིག་གིས་དེ་འདྲ་ཟེར་གྱི་འདུག་བ། བྱས་ཙང་འདི་བླ་དང་ཕལ་ཆེར་ད་འདི་དང་འབྲེལ་བ་ཡོད་རེད། འདི་དང་ཕལ་ཆེར་ད་ང་ཚོ་ལུས་ཀྱི་ཆ་ནས་ཏན་ཏན་བསྟན་པ་རེད་བསམ་གྱི་འདུག་ངས་དེ་འདྲ་ཅིག་ཚོར་གྱི་ཡོད། ང་རང་གི་ངོས་ནས་ད་འོ་དེ་འདྲ་ཞིག་ཞུ་གི་ཡོད་ཞུ་ཡ་ཡིན། དྲི་བ་ལན་གཅིག་ལན་ཡིན་ས་རེད། གཉིས་པ་ཞིག་འདུག་བ་ལ། ད་གཙོ་འདི་དངུལ་ཆུ་མ་འོངས་གཅིག་ག་ཚོད་རེད། བེད་སྤྱོད་གནང་ཐུབ་ཀྱི་རེད་མ་རེད་གསུངས་ཞིག་འདུག་བ་ལ། ད་འདི་ག་ཚོད་རེད། མ་འོངས་པ་ནི་གཅིག་ད་ག་ཡིན་ཟེར་ན་དངུལ་ཆུ་དཀའ་ངལ་མང་པོ་ཞིག་འཕྲད་དགོས་རེད་བ་ལ། འོ་དེ་གཅིག་གཙོ་དེ་འདྲ་བ་ཡིན་པ་ཡིན་ན་རེད་བ་ལ། འོ་དེ་ནི་ད་ཡིན་ནའི་ད་ལྟ་དེ་གཅིག་ག་ཚོད་རེད། ཕྱི་རྒྱལ་ཁག་ལ་སྨན་འདི་བཟོས་ཡོང་དུས་རེད་བ་ལ། དངུལ་ཆུ་དཔེར་ན་ང་འདྲ་བ་ཡིན་ན་རེད་བ་ལ། དངུལ་ཆུའི་རིགས་འདི་བེད་སྤྱོད་གཏང་དགོས་རེད་མེད། གལ་སྲིད་འདི་བཏང་བ་ཡིན་ན་རེད་བ་ལ། སྤྱིར་བཏང་ང་རང་ཚོའི་ངོས་ནས་ད་གདེང་ཚོད་ཁོ་རྒྱ་སྐྱེད་བཏང་བ་ཡོད་རེད་བ། ད་ཡིན་ནའི་ཕ་གིའི་ཁྲིམས་དང་འདི་བྱེད་དུས་ཡང་དགོས་པ་དང་དགག་བྱ་ཚང་མ་བལྟ་ནས་ཁོ་ཕ་གིའི་སྨན་ཁང་ནང་ལོགས་ལ་འདི་བྱས་པ་ཡིན་ན་རེད་བ། དངུལ་ཆུ་དོན་གཅིག་སྨན་ཁང་སྒོ་རྒྱག་དགོས་ཡ་གི་གནས་ཚུལ་དང་དེ་འདྲའི་བྱུང་བ་ཡིན་ན་རེད་བ། ད་འདི་བྱེད་དུས་དེ་དངུལ་ཆུ་ད་བླུགས་པ་ལས་མ་བླུགས་ཡོང་བ་དང་། ད་ཡིན་ནའི་ང་རང་ཚོ་ནང་ལོགས་ཀྱི་བསམ་ཚུལ་དེ་བྱས་པ་ཡིན་ན་རེད་བ། དངུལ་ཆུ་བཙོ་ཐལ་ཡོད་རེད། ཚ་རྡུལ་ཡོད་རེད། གྲང་རྡུལ་ཡོད་རེད། འདི་ད་ལྟ་བར་དུ་ལོ་བརྒྱ་ཕྲག་མང་པོ་བེད་སྤྱོད་བཏང་ཡོད་རེད། གནོད་ཀྱི་མེད་པ་དེ་དཔེ་དེ་100%ཐམ་པ་ང་རང་ཚོ་གདེང་ཚོད་ཡོད་རེད། ད་སྨན་གྱི་ནང་ནས་ད་དངུལ་ཆུ་བཙོ་ཐལ་འགྲོ་ཡིན་ན་ནི་ད་འདི་རེད་བ། ཁ་སང་སྨན་གྱི་ནང་རྒྱལ་པོ་ད་ཅིག་ང་ཚོ་ད་ཅིག་ཁ་ད་ལྟ་བར་དུ་འབད་བརྩོན་མང་པོ་ཞེ་པོ་གནང་བ་ལ་ཅིག་དངུལ་ཆུ་བཙོ་ཐལ་དེ་ཚོ་གནོད་ཀྱི་མེད་པ་ད་དེ་གས་ཅིག་གི་ག་ལ་གང་འཚམ་གྲུབ་འབྲས་ཐོན་ཡོད་རེད། མ་འོངས་པ་ནས་ཅིག་གཞོན་སྐྱེས་ཚོ་ཅིག་འདི་རེད་བ་ལ། སྐད་ཡིག་ཡག་པོ་ཡོད་རེད། ཚན་རིག་མཁྱེན་གྱི་ཡོད་རེད། འདི་བྱེད་དུས་མུ་མཐུད་ནས་ཤུགས་བརྒྱབ་ནས་རེད་བ། ང་ཚོའི་ཅིག་ཚན་རིག་དེང་དུས་ལ་རེད་བ། ང་ཚོའི་གི་ཅིག་གང་ཅི་དངུལ་ཆུ་འདི་ཅིག་གི་དངུལ་ཆུ་གཞན་པ་དང་མ་འདྲ་བ་ཡིན་པ་འདི་ཚོ་སྟོན་ནས་ཅིག་མ་འདྲ་བ་ཆགས་ཀྱི་ཡོད་པ་ད་ཅིག་ཡོད་རེད་བ་ལ། དེ་གའི་ཆ་ཚང་ཁུངས་སྐྱེལ་ནས་ཅིག་ང་ཚོས་དེ་མུ་མཐུད་བེད་སྤྱོད་བཏང་གནང་གི་ཐུབ་པ་བཟོས་ཏེ་ད་དེ་ཅིག་གཞོན་སྐྱེས་ཚོའི་ལས་འགན་དང་ང་ཚོའི་ཅིག་གསོ་རིག་པའི་བསྟན་པའི་ཞབས་འདེགས་བྱ་དགོས་པ་འོ་དེ་འདྲ་བསམ་གྱི་འདུག་ད་ལྟ་བླ་སྐོར་བླའི་སྐོར་གསུངས་སོང་བྱས་ཙང་། བླའི་སྐོར་དེ་ང་ཚོ་ཁི་ལི་ནི་ཀལ་ནད་ཐོག་རིག་པའི་སྒང་ལ་གལ་ཆེན་པོ་ཞེ་པོ་ཅིག་མཐོང་འདུག་བསམ་འདུག་ངའི་བསམ་པར། ད་ཚེ་བླ་སྲོག་གསུམ་གང་ཅིག་མིང་གི་ རྣམ་གྲངས་གསུངས་འདུག་དེ་ཚ་ལ་སོ་སོ་བྱས་ཙང་ན་ཚ་མ་ཨ་རི་དེ་ང་ཚོ་ཀེན་སར་ནད་པ་མང་པོ་ལྟ་གི་རེད། དེ་ཚོ་དེ་བོད་པའི་ཨེམ་ཆི་ཚོ་དངོས་གནས་དྲང་བོད་པའི་ཨེམ་ཆི་ལ་ཁ་ཆེ་ཧོབ་ཅིག་འདུག་བ། རེ་བ་རྒྱབ་བྱས་འདུག་ཡོང་ད། ཁོ་ཚོའི་རེ་བ་དེ་འགྲུབ་པའི་ཆེད་ཁོ་ཚོ་སེམས་ཀྱི་སྟོབས་ཤུགས་དེ་དགོས་ད། ངས་ཟེར་བའི་སྟོབས་ཤུགས་དེ་ད་ཨི་མིའུན་སི་སི་ཊེམ་གྱི་རྩ་ཁྲིད་དེ་རེད་ཤག་ཟེར་ལབ་ཀྱི་ཡོད། བྱས་ཙང་དེ་ཁོ་ཚོ་གི་བླ་དེ་ངས་ཟེར་བ་བླ་དང་སྲོག་གཉིས་ཚང་མ་མཉམ་དུ་འདྲེས་མེད་འགྲོ་བསམ་གྱི། བྱས་ཙང་ད་ལྟ་ན་ཚ་རྙིང་པ་རེད། ད་ནང་བཞིན་འབྲས་ནད་ན་ཚ་མང་པོ་ཞིག་དེ་རེ་བ་འདུག་ད། རེ་བ་འདྲ་ཅིག་ངས་དེ་བྱས་ཙང་དེ་ཕལ་ཆེར་བསོད་ནམས་ཀྱི་ཚོགས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་གྱི། དེ་ཨི་མིའུན་སི་སི་ཊེམ་གྱི་ཆེ་ཤོས་ཤུགས་ཆེ་ཤོས་དེ་མེད་འགྲོ་བསམ་གྱི་འདུག་ཡང་མ་ཟེར། ང་ད་ལྟ་འདི་དངུལ་ཆུའི་སྐོར་དེ་ལ་ཚིག་གཅིག་གཉིས་ཟེར་ར། ད་ལྟ་སྤེན་པ་ལ་མང་ཆེ་རྒྱས་པ་གསུངས་སོང་ར། ཨ་ནི་ད་ལྟ་འདི་དངུལ་ཆུའི་ལག་ལེན་ཤུགས་ཆེ་ཤོས་བསྟར་མཁན་དེ་ཕལ་ཆེར་རྒྱ་གར་གྱི་ཚད་ཀྱི་བྱས་པའི་འགྲོ་ར། ང་ཚོ་ད་ལྟ་ཆུང་ཆུང་ཞིག་ཡིན་པ་འདྲ་བོ་འདུག་ར། ཁོ་རང་ཚོས་ཅིག་ག་རེ་ཟེར་དངུལ་ཆུ་གི་ལག་ལེན་ཁོ་རང་མ་འདྲ་དེ་ལས་18་ཙམ་ཅིག་ཤེས་ཀྱི་འདུག་ཨ། ད་འདྲ་མི་འདྲ་ཞིག་དེའི་ནང་ན་ང་ཚོའི་དེ་སྡེ་ཚན་གཅིག་ཡོད་རེད་བ། ད་དེའི་ནང་ན་ཡོད་རེད་བ། ཡིན་ན་ཡང་ཁོ་ཚོས་གི་དངུལ་ཆུའི་ལག་ལེན་བྱེད་དུས་ག་ལ་ཡང་སྒྲིག་འཛུགས་རིགས་དེ་ཚོ་ཅིག་ག་རེ་ཟེར་ད་ཞེད་སྣང་དང་དངུལ་ཆུ་དེ་ཞེ་པོ་བྱེད་ཀྱི་རེད་ཟེར་དེ་ཤེས་ཀྱི་མི་འདུག་ད་ནི་སྤེན་པ་ལ་གསུངས་པ་ནང་བཞིན་རེད། གྲུབ་དོན་ཡག་པོ་བྱུང་བ་ཡིན་ན་ཨ་ནི་འདི་ལ་ཉེན་ཁ་བརྩི་གི་ཡོད་ས་མ་རེད། དཔེ་མི་སྲིད་ཕན་ཆེན་པོ་བརྩི་བ་མ་གཏོགས་ཅིག་གིས་འདི་ལ་གནོད་ཆེན་པོ་བརྩི་གི་ཡོད་ས་མ་རེད། འདི་མ་ཚད་ཁོ་ཚོ་དངུལ་ཆུ་བཟོ་དུས་ག་ལ་ཡང་ང་ཚོ་ནང་བཞིན་ཞེད་སྣང་བྱེད་ཀྱི་མི་འདུག་དཔེར་ན་ང་ཚོ་དངུལ་ཆུ་བཟོ་དུས་ག་ལ་ཁ་ལག་ཡག་པོ་ཟ་དགོས་རེད། ཆང་ཤ་འཐུང་དགོས་རེད། ཨ་ནི་ཅིག་དཔེ་ཞེ་པོ་དཔེ་ད་བཟོ་མཁན་དེ་ཞེ་པོ་ཅིག་དཔེ་ཁ་ཁ་ནུ་ད་ཞེ་པོ་ཅིག་རྐང་པ་མ་ཡོང་བ་ཞེ་པོ་ཅིག་ཡོད་རེད། ཁོ་ཚོ་ལ་འདི་ཡང་བྱེད་ཀྱི་མི་འདུག་བེད་ཨོ་པན་ནང་ལ་བྱེད་ཀྱི་འདུག་འདི་མ་ཚད་རེད། ང་ཚོ་ཡིན་ན་ད་ཅིག་བུ་མོ་དང་ཅིག་ཡང་ཅིག་འདུག་ག་ཅིག་ཁྱི་ཟེར་རོ་ཅིག་ད་དེ་ཡང་མིན་ཟེར་ང་ཚོ་ཅིག་ལབ་འདུག་འདི་ཡང་ཅིག་ནང་དོན་ད་ང་རང་ཚོ་ཅིག་འདི་ལ་རྣམ་རྟོག་འདྲ་བོ་ཅིག་ཞུགས་ནས་འདི་འདྲ་བྱུང་མི་འདུག་མ་གཏོགས་ཅིག་ཁོ་ཚོ་འདི་ཡང་རེད་མི་འདུག་ཕོ་མོ་ལ་ཁྱད་པར་མི་འདུག་ཨ་ནི་ག་རེ་ཟེར་ཅིག་ཞེད་སྣང་བྱས་ནས་བྱས་དེ་མི་འདུག་ཨ་ནི་ད་དངུལ་ཆུ་བཟོ་མཁན་འདི་ཚོ་ཡང་ག་ཚོད་བཟོས་ནས་ཁོ་ཚོ་བཟོ་ཕོད་ཀྱི་མི་འདུག་འདི་ནས་ཡང་བྱེད་ཀྱི་མི་འདུག་བྱས་ཙང་འདི་ཚོ་ང་ཚོ་ཁ་ཤས་ཁ་ཤས་ང་རང་ཚོ་གི་རིག་གཞུང་ག་རེ་ཟེར་ད་རྣམ་རྟོག་དང་ཅིག་ད་འདི་མང་པོ་ཞིག་ཡོད་རེད། འདི་འདྲའི་ནང་ནས་ག་ཚོད་ལྷད་ཞུགས་རྒྱུ་དེ་འདྲ་ཡང་མང་པོ་ཡོད་རེད་བསམ། ང་འདི་འདྲ་གསུངས་འདུག་གཞན་དག་དངུལ་ཆུ་དངོས་གནས་དྲང་གནས་དུག་ཐིག་ཐོན་པ་ཡིན་ན་ད་ནི་དཔེར་ན་གསུངས་པ་ནང་བཞིན་ཕན་གྱི་རེད་མ་གཏོགས་གནོད་པ་ཡོང་གི་མ་རེད་གསུངས། ཡང་ཡག་པོ་བྱུང་མ་བྱུང་འདི་འདྲ་བྱུང་ན་ནི་ཨེ་ནི་སྲིད་ར། ཡིན་ན་ཡང་དེ་རིང་འཛམ་བུ་སེམས་དེ་རིང་སང་འཛམ་བུ་གླིང་འདི་བས་ཁོ་ར་འགྲོ་ཆོག་ཆོག་འགྲོ་ཆོག་ར། ཡིན་ན་ང་རང་ཚོ་ངོས་ནས་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཡོད་རེད། ཨོ་དེ་འདྲ་ཞིག་ཡིན་བསམ་གི། ངའི་དྲི་བ་དེ་ཨ་ནི་རྒན་བློ་བཟང་ལགས་ཡིན། ད་འདི་ང་རང་ནད་པ་བཞི་ཙམ་ན་སུ་ཡོད། འདི་གནད་འགག་འདྲ་ཞིག་ཆགས་བསྡད་ཤག་ར། ང་རང་ད་འདི་མ་འཇོན་པའི་དབང་གིས་ཕལ་ཆེར་ཆགས་བསྡད་ཀྱི་འདུག་ད་འདི་ག་འདྲ་རེད་འདུག་ལབ་ན། ད་རྒན་ལགས་གཞན་གཉིས་དེ་ཡིན་དུས་ཙམ་པ་འདི་དྲི་བ་དེ་དཔེ་ང་ལན་ཏག་ཏག་རག་གི་རེད་བསམ་གྱི་འདུག་ར། འདི་ག་རེ་ཡིན་ལབ་ན་ང་ཚོ་ལི་ཝར་ཀེན་སར་ཡོད་ར། མཆིན་པའི་གི་འབྲས་ནད་འདི་གི་རྐྱེན་བྱས་བྱས་ད་ལྟ་འདི་ཡོང་གི་འདུག་ཡུན་རིང་པོ་ཕྱིན་བྱས་རྗེས་ལ་ཆུ་ཞེ་པོ་བསགས་ཀྱི་འདུག་གྲོད་ཁོག་ཨ་ནི་གྲོད་ཁོག་དེ་ཚོ་དཔེ་སྐྲངས་པོ་ཆེན་པོ་དེ་འདྲ་ཆུ་ཞེ་པོ་བསགས་ཀྱི་འདུག་ར། ཕྱི་ལུགས་སྨན་ནི་ཁོང་ཚོས་ཀྱི་ཊེ་པིང་ཞེ་པོ་བྱེད་ཀྱི་འདུག་ར། ཆུ་ཞེ་པོ་བཏོན་གྱི་འདུག་ར། ཆུ་ཞེ་པོ་བཏོན་དུས་ཙམ་པ་དེའི་གི་རྐྱེན་པས་ཨ་ནི་ནད་པ་ཡང་ཚེ་སྲོག་ལ་དཀའ་ངལ་ཞེ་པོ་ཅིག་ཡོང་གི་འདུག་ཨ་ནི། དེའི་སྒང་ལ་ཨ་ནི་ང་ཚོ་སྨན་ད་གང་ཡོང་ཅི་ཡོང་བཏང་དགོས་པ་རེད་དེ། ཡིན་ན་ཡང་ཅིག་སོ་སོའི་གི་མ་འཇོན་པའི་རྐྱེན་གྱིས་ཡང་སྨན་ག་འདྲ་བཏང་དགོས་ཡོད་མེད་ཅིག་འདི་དྲི་བ་བྱེད་ཀྱི། གཉིས་པ་དེ་ད་ལྟ་MS་གི་རྐྱེན་པས་ད་ལྟ་ཀླད་པ་ལ་ལི་ཤན་ཡང་མིན་ན་ལེ་ཤན་ཅིག་ཆགས་ཀྱི་འདུག་འོ་དེ་ག་འདྲ་ཆགས་དགོས་རེད་ལབ་སོ། འདི་དྲི་བ་ཧའོ་ལབ་དེ་ཡང་གལ་ཆེ་ཆགས་ཀྱི་འདུག་ལ་འདི་བྱས་ནས། མཆིན་པའི་གི་འབྲས་ནད་ཀྱི་ཟགས་ཆུ། གཅོང་ནད་ཚང་མ་གི་ཟགས་ཆུ་སྐྱེ་གི་རེད་བ། མང་ཆེ་བ་གཅོང་ནད་ཟགས་ཆུ། དྭངས་མ་སྨིན་མ་འདོད་ཅེས་ཟགས་ཆུ་ཟེར་བ། ད་དེ་གར་ངས་དེ་གའི་འཛམ་གླིང་ཚ་དུ་སྨན་ཤུགས་ཆེན་པོ་དེ་བཏང་ཡ་དེ་ང་དེ་ཞེ་དྲག་བྱེད་མེད། ང་ད་ང་རང་ཉམས་མྱོང་བཤད་ཡོད་ར། ཨེམ་ཆི་ལགས་ཚོ་ད་ལག་ལེན་ཡག་པོ་ཡོད་ཙང་དེ་འདྲ་ང་ཕྱི་རྒྱལ་དེ་གི་མི་ཅིག་རེད། ཡང་གཟབ་གཟབ་བྱེད་ཀྱི་ཡོད། དེ་ངས་དེ་འདྲའི་རིགས་ཡོང་གི་རེད་ཟེར་ཡ་དེ་སྔོན་འགྲོ་གི་ཨེམ་ཆི་ཅིག་གི་ཚོད་དཔག་ཅིག་དགོས་ར། ང་ཚོ་ཨེམ་ཆི་ཅིག་ཡིན་པའི་ཆ་ནས། དེ་རིགས་འབྲས་ནད་ཡོང་གི་རེད། གལ་སྲིད་དེའི་གི་མཚམས་སླེབས་པས་ན་ངས་ཁོང་ཚོ་གི་ཆུ་སྨན་མ་བཏང་པས་ན་ངས་བོད་སྨན་གྱི་ཀྱང་ཡག་ཤོས་དེ་ཡུང་བ་ཞེ་དྲག་དང་དེ་ནས་དེ་གུར་གུམ་13་ལ་སོགས་པ་སྨན་འཇམ་པོ་དེ་འདྲ་བཏང་གི་ཡོད། དེ་གཅིག་བྱས་ན་ག་རེ། དེ་ཟགས་ཆུ་དེའི་རིགས་དེ་ང་ཚོ་བོད་པའི་སྨན་གྱི་ཆུ་ཕབ་ཡག་དེ་གི་ཞེ་དྲག་ལེགས་ཆེན་མ་རེད། གཙོ་བོ་དེ་དྭངས་མ་དང་ཆུ་པོ་རོ་སེ་སི་བྱས་ཅིག་དང་རྒྱུན་དེ་ཡར་བཏང་ཡག་ཅིག་ཟགས་ཆུ་དེ་ཡར་བཏང་ཡག་མ་གཏོགས་ཆུ་མར་ཕབ་ཡག་དེ་ཞེ་དྲག་བཏང་གི་ཡོད་མ་རེད། ཁོང་ཚོས་ཆུ་བཙགས་ཚར་ནས་ཡང་བསྐྱར་ཆུ་དེ་ཟགས་ཆུ་དེ་ལམ་སང་ཡང་བསགས་འོང་དུས་ལུས་སེམས་ཀྱི་དེ་ལས་སྡུག་སྡུག་འགྲོ་མ་རེད། ང་དེ་ལས་དཔེ་དེ་མཐར་ཕྱིན་པའི་བཅོས་དེ་འདྲ་ག་གེ་མེད་དེ་ཞུ་ཡ་ཡིན། དེ་MS་ལི་ཤན་ཟེར་དེ་ད་ལྟ་ འཛམ་གླིང་ཁོ་རང་ལ་ནི་མགོ་ཚོས་པ་མ་རེད། དེ་ག་རེ་ཟེར། དེ་ད་ལྟ་ན་ཚ་ཁ་ཤས་དེ་ནས་ད་དེང་སང་བྷའི་ར་སི་དེ་ནས་ཨེབ་སི་ཊིན་བྷའི་ར་སི་ཡོད་རེད། ཁ་ཤས་ཀྱི་ཟས་སྤྱོད་ནས་བྱུང་གི་རེད་ཟེར། ད་ཉམས་ཞིབ་མང་པོ་ཞེ་པོ་བྱས་རེད། ང་ཨ་རི་ནས་དང་པོ་སླེབས་དུས་ཕལ་ཆེར་Stanford University ད་ད་ལྟ་ང་ཚོ་ཆུང་ཆ་ཡོད་རེད་ཟེར། དཔེ་དེ་སྐད་གྲགས་ཞེ་པོ་ཆགས། ཧྥན་རེ་ཟེར། ད་ལོ་20་30་ཞིག་ཕལ་ཆེར་ན་ཚ་བཅོས་ཐུབ་ཡོད་མ་རེད། ད་ལྟ་MS ད་ལྟ་འཛམ་གླིང་ན་ད་སྡུག་འགྲོ་ར། ཡིན་ན་དེ་autoimmune disease དེ་ད་ལྟ་ཀླད་པའི་ནང་དུ་མ་རེད། དེ་immune system attack དེ་རྒོལ་རྡུང་བྱེད་པའི་སོ་སོ་གི་སྐྱི་པགས་ལ། ད་དཔེར་ན་ཆ་བཞག་ན་rheumatoid arthritis གྲུམ་གསར་ན་ཚ་རེད། བམ་པ་གི་overactive thyroid or Graves' disease ད་བམ་པ་ནི་དེ་གའི་རེད། དེ་གའི་lupus སྐྱི་པགས་ན་ཚ་རེད། དེ་བཞིན་diabetes དེ་འདྲ་མང་པོ་ཅིག་སོ་སོའི་གཟུགས་པོ་གི་འོད་ཟེར་གྱི་སོ་སོ་གི་དེ་ཕྱི་ལོགས་ལ་ཡོང་བའི་ངས་དུས་ཚོད་ཞུ་ཡིན་པ། ད་འཛམ་བུ་གླིང་ན་ཁ་ལག་ཟ་ཡ་ད་ཚང་མ་ང་ཚོའི་ལུས་ཟུངས་ཀྱི་ངོ་ཤེས་ཡོད་མ། ད་མདོར་བསྡུས་ན་immune system བྱས་ཏེ་ཕྱི་ལུགས་ཀྱི་immune system བརྒྱ་ཆ་70་དེ་microorganism རྒྱུ་མེད་ཀྱི་ང་ཚོའི་ལྷན་སྐྱེས་ཀྱི་སྲིན་འབུ། བརྒྱ་ཆ་70་དེ་immune system གྲུབ་པ་རང་རེད། ཕྱི་ལུགས་བརྩིས་པ་ཡིན་ན་rest of everything དེ་ཡོད་རེད། ད་defense repair ཟེར་ན་ང་ཚོ་གི་ཚ་རེག་རིགས་ན་མཁྲིས་པ་གི་ནད་མེད་ཀྱི་མཁྲིས་པ་ཅིག་ཡོད་པ་འོ་དེ་རེད། ཁོ་ཚོ་གི་དེ་ག་རེ་ཟེར་ན་དེ་གས་ཀྱི་ནད་འབུ་དེ་ལ་ཡ་ན་ཁ་གདངས་ཅིག་བསྡད་ཡོད་རེད། ཕྱི་ལོགས་ནས་དངོས་པོ་ག་རེ་འཛུལ་ན་དེ་དངོས་པོ་ཁ་ཤས་ངོ་ཤེས་མ་རེད། ད་ད་ལྟ་stress hormone དཔེ་ཆ་ནི་དེ་གི་auto ང་ཚོ་ཚང་མ་ལ་ཡོད། autoimmune component ཡོད་རེད། མི་ཚང་མ་ལ་ཡོད་རེད། ལམ་ཆོད་ཆོད་ཅིག་བསྡད་ཡོད་རེད། ད་ཁ་ཤས་on and off དེ་ཚོ་མེ་འབར་བ་དེ་ཤི་བ་འབར་བ་དེ་ཤི་བ་ཟེར་བསྡད་ཡོད། ཁ་ཤས་འབར་ཆག་ཅིག་འབར་ཆག་ད་དེ་གཟུགས་པོ་ཆ་ཤས་གང་ལ་ཡང་དེ་བྱས་པས་ན་ཨ་ནི་attack ཅིག་དང་དཔེར་ན་ཀླད་པའི་གི་ད་ལྟ་དེ་ངས་གོང་དུ་ཞུས་པ་myelin sheath ཟེར་ན་ཀླད་པའི་གི་ད་ལྟ་ཀླད་པ་དང་རྒྱུ་མའི་གི་ཕྱི་ཤུན་གྱི་ད་ལྟ་ཚིལ་དུམ་བྱས་རེད་བ། དེ་གི་གཉན་ཁ་ཞིག་འགྲོ་བ་རེད། ཞིག་པའི་ན་ཚ་རེད། དེར་བརྟེན་ཅིག་ན་ཚ་དེ་འབྱུང་ས་དེ་immune system རེད། དེ་བྱས་ཙང་དེ་ད་ངས་ཟས་སྤྱོད་བཞི་ཟས་སྤྱོད་ལྔ་ཞིག་ཚང་མ་རེད། ང་ཨ་རི་སླེབས་བྱས་པ་དེ་ཟས་སྤྱོད་ཚང་མ་དེའི་ནང་ཡོད། དེའི་ནང་ཟས་སྤྱོད་ག་རེ་ག་རེ་ག་རེ་ད་ལྟ་MS ཁོ་རང་ལ་ཡང་རིམ་པ་བཞི་ཞུས་ཡིན་པ། ད་གིན་ཐོག་མར་initial diagnosis བྱེད་དུས་ད་ཚ་བའི་རྒྱུ་རེད། དེ་ནས་མར་relapsing remitting ཟེར་ཞུ་བ་ད་གིན་ཞུ་ཡ་དེ་གཅིག་རེད། ང་ཚོ་གི་དུས་སོགས་གསུམ་དང་བཞི་གསུམ་ཟེར་དྭངས་པའི་དུས་སུ་དེ་MS ན་ཚ་དེ་སྔོན་བརྡ་དེ་ཡོད་ལམ་སང་འོ་རེད། དེ་གའི་བོད་པའི་ཨེམ་ཆི་ལགས་ཚོས་ཕལ་ཆེར་ངོས་འཛིན་བྱེད་ཐུབ་ར་ང་ཚོ་བཅོས་ཐུབ་རེད། ཡིན་ན་དེ་གཞི་བྱས་remitting ཟེར་ལོ་ཁ་ཤས་འགྲོ་བསྡད་ཡོད་རེད། ང་ཚོ་བོད་པའི་ཨེམ་ཆི་ལགས་ཚོས་ང་ཚོས་བཅོས་ཡོད་བསམ་གྱི་རེད། ཡིན་ན་དེ་ག་ལེ་ག་ལེ་ཕྱིན་ནས་relapsing ཟེར་རེད། དེའི་དུས་ཚོད་དེ་ནི་ལོ་ལྔ་དྲུག་བཅུ་ཞིག་ཡང་བསྐྱར་བཏང་དུས་ན་ཚ་སྡུག་ཕྱིན་ཡོད་རེད། ཚ་བ་དེ་གབ་བྱས་བསྡད་བྱས། དེ་ནས་དེ་མཇུག་ལ་secondary progress ཡང་ཁ་ཤས་ཀྱི་ལོ་ཁ་ཤས་ཤིག་སྡུག་ཕྱིན་ཞིང་དེ་ནས་ག་ལེ་ག་ལེ་degenerative ཉམས་འགྲོ་གི་རེད་MS། དེ་འདྲ་ཞིག་མེད་རོ། ད་དེ་ལས་ད་ལྟ་བར་དུ་རྒྱུད་དེ་ན་ཚ་དེ་ག་བ་ཡོད་པ་གནས་དེ་ཧ་གོ་རེད། ན་ཚ་དེ་immune system སོ་སོ་ཕུང་པོ་སོ་སོ་tissue སོ་སོ་attack བྱེད་ཡོད་པ་ཧ་གོ་རེད། ཡིན་ན་ན་ཚ་རྒྱུད་དེ་ད་ལྟ་བར་དུ་རྩད་ཆོད་ཡོད་མ་རེད་ཞུ་ཡ་ཡིན། ལན་ཁྱོད་རྣམ་པ་ན། ཚང་མ་ལ་ཡང་ཉིན་གུང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ང་ལ་ཡང་དྲི་བ་ཐུང་ཐུང་གསུམ་བྱས་ནས་ཕལ་ཆེར་ལན་རིང་པོ་ཆགས་བསམ་གྱི་འདུག་དགོངས་པ་ཁྱོན་ནས་མ་ཚོམ་རོགས་གནང་། དྲི་བ་དང་པོ་དེ་ད་ལྟ་སྨན་པ་བློ་བཟང་དོན་གྲུབ་ལགས་ཡིན། ཨ་ནི་དུས་རྒྱུན་དུ་སྤྱིར་བཏང་ང་ཚོ་ད་སྤྱིར་བཏང་སྐར་རྩིས་པ་ཡིན། དེ་ནས་ང་ཚོའི་གི་ལག་ལེན་ནང་ལོགས་ལ་ཡང་མང་ཆེ་ད་ང་ཚོ་གཟའ་དང་སྐར་མ་ལ་ཡང་འབྲེལ་བ་མང་ང་ཡོད་པ་སོང་ཙང་དུས་རྒྱུན་དུ་ནས་ང་ཚོ་རྩ་དཀར་གྱི་ནད་ཡིན་པ་ཡིན་ན། ཨ་ནི་ལྷག་པར་དུ་ད་སྨན་གཞུང་ནང་ལ་ཡང་ཕལ་ཆེར་དེ་འདྲས་ཤིག་བཀོད་ཡོད་བསམ་གྱི་འདུག་ར། གལ་སྲིད་ངེད་ཀྱི་གོ་སྟངས་ནོར་མེད་པ་ཡིན་ན། ཨ་ནི་ཚེས་10། ཚེས་15་དང་ནང་བཞིན་གྱི་22་གནམ་གང་དེ་ཚོ་ལ་ཡང་རྩ་དཀར་གྱི་ནད་ཡོད་པ་ཡིན་ན། ལྷག་པར་དུ་ང་ཚོ་ཉི་ཟླ་གཟའ་འཛིན་གཉིས་ཀྱི་སྐབས་སུ་lunar eclipse སྐབས་སུ་ཨ་ནི་གང་ཟག་ནད་པ་དེ་ལ་ཡང་དམིགས་བསལ་གྱི་ཨ་ནི་ད་ག་ཟེར་རེད། དེ་ལ་ཡང་སྐྱོན་ཤུགས་ཆེ་ཡ་ཡོང་ཡ་ཅིག་ཡོད་རེད་བ། དེ་འདྲས་འདུག་ཅིག་དེའི་ཐོག་ལ་ཡང་ཨ་ནི་སྨན་པ་ལགས་ཀྱིས་ཨ་ནི་ནད་བཅོས་ཀྱི་བརྒྱུད་རིམ་ནང་ལོགས་ལ་ཡང་ཨ་ནི་ཉམས་མྱོང་ཡོད་ན་ཟེར་བཀའ་འདྲི་ཞུ་ཡ་ཡིན། ཨ་ནི་དེ་ནས་གཅིག་དེ་ད་ལྟ་ང་ཚོ་རྩིས་རམས་པ་ཚེ་རིང་ཆོས་འཛོམས་ལགས་ལ་ཡང་ཞུ་ཡ་ཡིན། དུས་རྒྱུན་དུ་ནས་སྤྱིར་བཏང་ང་ཚོ་ན་ཚ་རིགས་མང་ཆེ་བ་ཅིག་ཟས་དང་སྤྱོད་ལམ་གཉིས་ཀྱི་འཁྲུག་པའི་རྒྱུ་མཚན་གྱིས་ཡོང་བསྡད་ཡོད་རེད། དེ་ནས་ཡང་སྐབས་རེ་ང་ཚོ་ད་ལྟ་ལུས་ཁམས་སྤར་སྨེ་གསུམ་གྱི་རྒྱུད་བྱེད་རོགས། ཡང་སྐབས་རེ་ནང་མི་ནང་ལོགས་ལ་ཡང་ཨ་ནི་པཱ་ལགས་ན། ཡང་དེའི་རྗེས་ལ་ཡང་པཱ་ལགས་དྲག་སོང་ན་ཡང་ཨ་མ་ལགས་ན། ཨ་མ་ལགས་ན་སོང་ཨ་མ་ལགས་དྲག་སོང་ན་ཡང་ཕྲུ་གུ་ན་ཟེར་ཡོད་རོགས། ད་རྡོག་རྡོག་ང་ཚོ་འདི་རྩིས་ཀྱི་ཐ་སྙད་ནང་ལོགས་ལ་ཡང་སྤར་ཁ་དཔུང་འཛོམས་ཟེར་ཡོད་རེད། འདིའི་ཐོག་ལ་ཡང་ཨ་ནི་རྒན་ལགས་མཆོག་ནས་ལམ་སྟོན་བཀའ་སློབ་ག་རེ་ཡོད་ན་ཞེས་གསུངས་པ་ཡིན། འདིའི་རྗེས་ནས་ཨ་ནི་སྨན་དགེ་རྡོ་རྗེ་དགྲ་འདུལ་ལགས་ལ་ཡང་ད་ལྟ་ཨ་ནི་གསོ་བ་རིག་པ་འདི་བཀའ་བསྟན་གཉིས་ཀྱི་ནང་ལོགས་ནས་ཨ་ནི་འགྲེལ་བཤད་ཞིག་གནང་རོགས་གནང་ཞེས་ཞུ། ང་རྩིས་ཞེ་དྲག་སྦྱང་གི་མེད། ང་རྩིས་ཏོག་ཙམ་མ་སྦྱང་གི་མེད། དེ་རྩིས་ག་རེ་ཞེ་དྲག་ཞུ་ཡ་མེད། ཡིན་ནའང་ད་རྩ་བ་དང་མཁྲིས་ཟེར་ང་ཚོ་དབྱེ་བ་ཡག་པོ་ཕྱེ་དགོས་འདུག་བསམ་གྱི་འདུག་མཁྲིས་ན་ཚ་ཡོད་མི་འདུག་ཟ་བསྡད་ཀྱི་འདི་འདྲ་ལབ་ཞིག་རྒྱག་གི་ཡོད། མཁྲིས་ཟེར་ཡ་དེ་དང་རྩ་དཀར་ཁོ་གཉིས་ལོགས་ཀ་རེད། གལ་སྲིད་མཁྲིས་ན་ཚ་ཡིན་མིན་ནི་རྩ་དཀར་ཁྱབ་ཀྱི་རེད། ག་རེ་མཁྲིས་ཟེར་ན་ཁྲག་ཤོར་བ་དང་ཡང་ན་ཁྲག་ཆེ་རབས་བྱས་ཏེ་ཀླད་པའི་གི་ཕུང་པོ་རྩ་ལ་དེ་བྱས་རྗེས་གང་ཡང་ཅིག་ལ་ཡན་ལག་སྐྱོན་ཡོང་བསྡད་དགོས་ད། དེའི་ཐད་ཀྱི་ག་རེ་མཁྲིས་ཡིན་ན་རྩ་དཀར་ཡོད། རྩ་དཀར་ཡིན་ན་མཁྲིས་མ་རེད། མཁྲིས་ན་ཚ་མང་ཆེ་བ་ང་ཚོ་བོད་ཀྱི་ཟ་འདི་ལ་རིགས་གཉིས་ཡོད་རེད། ཁྲག་མཁྲིས་དང་རླུང་མཁྲིས་བྱས་རྗེས་འདུག་བྱས་རྗེས་ཟ་ད་གི་རིགས་ངས་བསླབ་བྱ་རྒྱག་དེ་ད་ག་རང་རྒྱག་ཡོད། ཚིག་ཟ་ཚིག་རེད། ད་ང་ཚོ་བཞི་དགུ་དྲུག་ག་རེ་ཡིན་ཐོག་དེ་ལ་ཟ་ཐུབ་ཡིན་ཟེར་དུས་ཚོད་དེ་འདྲ་ཡོད་པ་དེ་རེད་མ་གཏོགས་རྩ་དཀར་ན་ཚ་རང་ལ་དམིགས་བསལ་ང་དེ་ཡི་ཟ་ད་ཡ་ད་དམིགས་བསལ་གྱི་ཚིག་གྲངས་དེ་ཚང་ནི་དེ་རིགས་དེ་ག་གེ་མེད་ཞུ་ཡ་ཡིན། ད་ཡིན། སྤྱིར་བཏང་ད་ལྟ་རྩིས་ཞོར་བ། རྩ་བའི་ཆ་ནས་ཁྱིམ་ཚང་ནང་ལ་ཡ་གཅིག་གི་ནད་ན་ཚ་ལ་སོགས་པ་གཅིག་དཀའ་ངལ་དེ་གི་མུ་མཐུད་བྱས་ནས་ཡོང་མཁན་དེ་རྩ་བའི་ཆ་ནས་སྐབས་ཁ་ཤས་ལ་ཡ་ཡོང་མཁན་བཟོ་འདྲ་གཅིག་གནས་སྟངས་དེ་འདྲ་ཞིག་རེད། ད་སྤྱིར་བཏང་ད་ལྟ་མང་པོ་གཅིག་གིས་འདི་བྱེད་ཀྱི་འདུག་ཕྱི་ནས་ལམ་སྟོན་ག་འདྲས་ཕེབས་ཀྱི་ཡིན་ན་འདི་བྱས་བྱས་ནས་ནི་ང་ཚོ་སྤར་ཁ་འཛིང་བཞག་ཟེར་གྱི་འདུག་ཁྱིམ་ཚང་གཅིག་ནང་གཅིག་བྱས་བཞག་བྱས་བྱས་ནས་དེ་འདྲའི་གི་གནད་དོན་ཐོག་ནས་ཡོང་བསྡད་པ་ཡོང་གི་འདུག་ཡིན་ནའི་ད་ང་རའི་ངོས་ནས་དམིགས་བསལ་གྱི་འདིའི་ཐོག་ལ་ཡ་ག་རེ་ག་རེ་འདི་བྱེད་ཀྱི་ཡོད་ཟེར་ན་གཅིག་གི་སྤར་ཁ་ཚང་མ་ཚོགས་མ་ཚོགས་ཀྱི་གནས་སྟངས་ཡང་སྐབས་འགའ་ལ་ཡ་ཡང་ག་ཚ་དེ་ཡོད་པ་དང་མེད་པ་སྣ་ཚོགས་ཡོང་གི་འདུག་དེ་བྱེད་དུས་ཡང་ཁྱིམ་ཚང་གཅིག་ནང་ལ་ཡ་དཀའ་ངལ་མུ་མཐུད་ཡོང་ཡས་དེ་སྐབས་འགའ་ལ་ཡ་ད་ག་ཚད་ཁྱིམ་ཚང་གཅིག་ནང་ལ་ཡ་གཅིག་གི་ལོ་ཟླའི་གནས་སྟངས་ལ་ཡ་ཆ་བཞག་ཡོད་མེད་པ་གཅིག་གི་རྐང་མགོ་ཁེལ་བ་གཅིག་གི་ཀ་ཁེལ་བ་དང་གཅིག་གི་ཡང་ལོ་ཟླ་གཅིག་གཅིག་བདུན་ཟུར་ཁེལ་བ་ཤི་གཤེད་ཁེལ་བ་བྱས་དེ་འདྲའི་མང་པོ་ཅིག་མཉམ་པོ་འཛོམས་པ་དེ་གིས་ཁོ་གང་ཡིན་ཟེར་ན་ལོ་གཅིག་འཕོས་གི་འཕོས་གི་ཕར་ཕྱོགས་དེ་ཤར་གི་ཤར་གི་བྱས་ཙང་ཁྱིམ་ཚང་དེ་ནང་ལ་ཡ་མུ་མཐུད་ནས་དཀའ་ངལ་ཡོང་བ་དེ་འདྲའི་ཡོང་གི་འདུག་དེ་བྱས་པའི་ཁ་ཐུག་ལ་ཡ་ད་ང་ཚོ་གི་སྤྱིར་བཏང་གི་དེའི་ལྡོག་ཕྱོགས་རིམ་གྲོ་དེ་གས་དེ་བྱེད་ཀྱི་རེད། དེའི་སྒང་ལ་ཡ་གལ་ཆེ་ཤོས་དེ་ལ་ཡ་ཁྱིམ་ཚང་ནང་ལ་ཡིན་པ་ཡིན་ན། བདུན་ཟུར་འཁེལ་གྱི་ཡོད་ནི་རེད། ཤི་གཤེད་འཁེལ་གྱི་ཡོད་ནི་རེད། དེ་གང་ཡིན་ཟེར་ན་རྒྱུན་དུ་ནས་གཅིག་གི་ལོ་ཆ་ཅན་གྱི་ངོ་བོའི་ཐོག་ལ་ཡ་མིན་པ་བྱས་ཁྱིམ་ཚང་ད་གའི་ནང་ལ་ཡ་ནི་ནང་མི་དེ་གའི་ནང་ལ་ཡ་ལོ་ཟླ་གཅིག་གི་མཐུན་མ་མཐུན་དང་དེ་འདྲ་ཡོད་པ་ཡིན་ན་སྔོན་ཚུད་ནས་གཅིག་གི་དཀྲུག་ངན་རིགས་དེ་ཚོ་སྔོན་ཚུད་ནས་ཡོད་པ་ཡིན་ན་རེད་བ། ཨ་ནི་དཀའ་ངལ་དེ་གའི་ཡང་མྱངས་མ་ཡོང་མྱངས་མ་དགོས་ཀྱི་ཁྱད་པར་ཆེན་པོ་འདུག་དེ་བྱེད་དུས་སྔོན་ཚུད་ནས་གནས་ཚུལ་ཤེས་དགོས་ཡ་གཅིག་ཕལ་ཆེར་གལ་ཆེན་པོ་རེད་བསམ་པ་ད། དེ་འདྲའི་གཅིག་གི་ཚོར་བ་ཞིག་འདུག་ད་ལྟ་བཀའ་དང་བསྟན་བཅོས་ཀྱི་སྐོར་ཅིག་ཡོད་རེད་བ། ཨ་ནི་འདི་ནི་སྤྱིར་བཏང་ཨ་ནི་ད་བཀའ་དང་བསྟན་བཅོས་ཀྱི་སྐོར་དེ་སྔོན་མ་མཁས་པ་དེ་ཚོ་དཔེ་མི་སྲིད་རྙོག་དྲ་ཚ་པོ། ཨ་ནི་ཁ་ཤས་ཀྱི་བཀའ་རེད་ཁ་ཤས་ཀྱི་བསྟན་བཅོས་རེད་ཟེར་ནས་དཔེ་མི་སྲིད་རྙོག་དྲ་ཚ་པོ་ཅིག་ཡོད་རེད། ད་ཡིན་ན་ཡང་ད་སྡོམ་ཅིག་བྱས་ན་ཨ་ནི་ད་ཟུར་ལུགས་ཕལ་ཆེར་གྱི་ཨ་ནི་བསྟན་བཅོས་རེད་འདོད་ཀྱི་འདུག་ཨ་ནི་བྱང་ལུགས་ཕལ་ཆེར་གྱི་བཀའ་ལ་ད་འདི་འདྲའི་འདྲ་བོ་ཅིག་ད་སྡོམ་ཅིག་བྱས་ན་འདི་འདྲ་ཞིག་རེད་ཤག་ད་ང་ཡང་འདྲ་པོ་བྱས་ན་ང་མང་ཆེ་ད་དཔྱད་པ་འདྲ་པོ་བྱས་དངོས་གནས་ག་རེ་འདུག་དཔྱད་བསྡུར་འདྲ་པོ་བྱེད་དུས་བསྟན་བཅོས་རེད་བསམ་པ་ཅིག་འདོད་ཀྱི་འདུག་ར། ད་བསྟན་བཅོས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། བཀའ་ཡིན་ན་ད་དེང་སང་ད་བཀའ་ཡིན་ན་རྒྱ་གར་ནས་བྱུང་བ་སངས་རྒྱས་ཀྱིས་གསུངས་པ་ཡིན་པ་ད་ཐག་ཆོད་རེད་བ། འདི་ཡིན་དུས་དངོས་གནས་བྱས་ན་ད་རི་ལི་སི་ཊིག་ད་བརྩི་དགོས་ར། དངོས་གནས་དངོས་ཡོད་གནས་ཚུལ་ངོས་ནས་འདི་བསམ་བཏང་ན་ཡིན་ན་ཡང་བཀའ་ཡིན་པ་གྲུབ་ཐུབ་ཀྱི་ཡོད་མ་རེད། སངས་རྒྱས་ཀྱིས་གསུངས་པ་རེད་ཟེར་ཏེ་གྲུབ་ཐུབ་ཀྱི་ཡོད་མ་རེད། གཉིས་ནས་སོ་སོའི་བདག་དབང་དེ་ཤོར་ཡ་ཉེན་ཁ་ཡོད་རེད། ད་དེ་འདྲའི་མང་པོ་ཅིག་རེད་ཤག་སྤྱིར་བཏང་ངས་དཔྱད་པ་མང་པོ་བྱས་མཐའ་མ་དེ་ལ་བསྟན་བཅོས་རེད་བསམ་ནས་ངས་འདུག་བཞག་གི་ཡོད། སྤྱིར་བཏང་ཨ་ནི་ང་ད་ལྟ་རྒྱུད་བཞི་དེ་བཀའ་རེད་ལབ་མཁན། བསྟན་བཅོས་རེད་ལབ་མཁན། བཀའ་རེད་ན་རྒྱ་གར་ནས་བྱུང་རེད། བསྟན་བཅོས་ཡིན་ན་བོད་ཀྱི་མཁས་པས་མཛད་རེད། དེ་མ་ཡིན་པའི་བོན་པོའི་གཞུང་ནས་ཚུར་བསྒྱུར་ཀྱོག་རེད་ལབ་མཁན། རྒྱ་ནག་ནས་བྱུང་རེད་ལབ་མཁན་དེ་འདྲ་མང་པོ་ཡོད་རེད། ད་བོན་གྱི་གཞུང་ནས་བྱུང་རེད་ལབ་མཁན་དེ་ཚོ་ཨ་ནི་རྒྱུད་བཞིའི་ནང་ལ་དྲང་སྲོང་འདུག་ཟེར་འདྲ་བོ། གཏོ་དང་ཅིག་གཏོ་བཅོས་ལ་སོགས་པ་སྔགས་ལ་སོགས་པ་དེ་འདྲ་མང་པོ་ཅིག་བོན་པོ་རེད་ཤག་ཟེར་འདྲ་བོ། ཨ་ནི་ཅིག་ད་ལྟ་སོ་མ་ར་ཙ་བསྒྱུར་མཁན་གྱི་ཅིག་ཁྱུང་པོ་ཙི་ཙི་དང་ཅིག་མང་པོ་ཞིག་འདུག་ཚང་མ་ཨ་ནི་བོན་པོ་རེད་ཟེར་འདྲ་བོ། ཡང་ད་ག་ནང་བཞིན་གྱི་ང་ཚོ་ཁོག་དབུབ་ཁྱུང་ཆེན་ལྡིང་བ་ནང་ལ་ཅིག་ཁ་ས་དེ་ཆ་ལག་18ཀྱི་ཁོག་དབུབ་ཁྱུང་ཆེན་ལྡིང་བ་ལ་སོགས་པ་འདི་ཚོ་མང་པོ་ཅིག་ཁྱུང་པོ་དང་ཅིག་ཁ་ས་འདི་འདྲའི་མིང་འདོགས་མིང་ཡོད་དེ་གའི་འདི་འདྲའི་རིགས་དེ་ཚོ་མང་ཆེ་ཅིག་བོན་པོ་མཁས་པ་མཛད་པ་རེད་ཟེར་འདྲ་འདི་འདྲའི་རྙོག་དྲ་མང་ཆེ་ཡོད་རེད་ར། རྒྱུད་བཞི་དེ་བོན་པོ་རེད་ཟེར། ཡིན་ན་འདི་ཚོ་ཚང་མ་དྲང་སྲོང་ཟེར་ཡ་དེ་ནི་མུ་སྟེགས་པའི་གི་ང་རང་ཚོའི་རྩ་རྒྱུད་ནང་དྲངས་བཞག་རྒྱུ་འདི་རང་ཆགས་ཀྱི་ཡོད་རེད། ཨ་ནི་ཏན་ཏན་ད་བོན་པོ་གི་ཐ་སྙད་དང་རྣམ་འདི་འདྲ་ད་ཏན་ཏན་ཡོད་རེད། ཨ་ནི་ འདི་ག་ས་འདི་འདྲའི་ཐོག་ནས་ད་རྒྱུད་ག་ས་དེ་འབུམ་བཞི་གི་ཅིག་ལེའུ་གྲངས་དང་འདི་ཚོ་ཚང་ནས་ཕལ་ཆེར་འདྲ་པོ་ཡོད་དེ་ཡིན་ན་མཐའ་གཅིག་ཏུ་གྲུབ་ཐུབ་ཡ་དེ་འདྲ་ཡོད་མ་རེད། ཨ་ནི་རྒྱ་ནག་ནས་བྱུང་ལ་ཐང་ཡིག་ནས་ཨ་ནི་མདོར་བསྡུས་ཅིག་བཙན་པོ་ག་ས་བཙན་པོ་ཤི་ལ་དང་ག་རེ་ཡིན་ན་མ་ན་ཧ་ག་རེ་ཡིན་ན་ཅིག་པཎྜི་ཏ་ཅིག་གིས་ཨ་ནི་རྒྱུད་བཞི་དེ་བོད་སྐད་ལ་བསྒྱུར་རེད་ཟེར་འདི་ཙམ་གྱིས་མ་གཏོགས་ཞུ་ཞུ་ཡོད་མ་རེད། ད་ད་ལྟ་བཀའ་དང་བསྟན་བཅོས་ཀྱི་གནད་འགག་ཐུག་ས་དེ་རྒྱ་གར་ནས་བྱུང་རེད། བོད་ཀྱི་མཁས་པས་མཛད་པ་ཟེར་འདི་གཉིས་རེད། ད་ངས་གི་ག་རེ་གྲུབ་ཀྱི་ཡོད་ལབ་ན་བསྟན་བཅོས་རེད། བསྟན་བཅོས་ག་འདྲ་ཞིག་རེད་ལབ་ན། རྒྱ་གར་གྱི་རྒྱ་གར་ནས་གསུངས་པའི་གི་སངས་རྒྱས་ཀྱི་བཀའ་ཡིན་ན། ཁོ་ཚོས་གི་བཀའ་ཡིན་ཟེར་མཁན་དེ་ཚོས་ག་རེ་གསུང་གི་ཡོད་རེད་ལབ་ན། དང་པོ་དེ་ཨ་ནི་སྨན་གྱི་ནགས་སུ་ལོ་བཞི་སྟེ་ཟེར། ད་ཞལ་གྲངས་བཤད་མཛོད་ཆེན་མོ་ནང་ལ་ཨ་ནི་འདི་གསུངས་ཡོད་རེད། དགུང་ལོ་81གི་ནང་འདི་ནས་འདི་གནང་འདི་ནས་འདི་གནང་ཡོད་ཟེར་ནས་མང་པོ་གསུངས་ནས་མཐའ་མ་དེ་སྨན་གྱི་ནགས་སུ་ལོ་བཞི་གསུངས་བཞུགས་ཡོད་རེད། དེའི་སྐབས་ལ་གསུངས་རེད་ཟེར། ད་ཝཱ་ར་ཎ་སིའི་ཆོས་འཁོར་དང་པོ་བདེན་བཞིའི་ཆོས་འཁོར་བསྐོར་བའི་སྐབས་སུ་འདི་འདྲ་ཅིག་གསུངས་རེད་ཟེར་ནས་གསུངས་ཡོད་རེད། ད་འདི་འདྲ་ཡིན་ན་ཨ་ནི་ད་སངས་རྒྱས་ཀྱི་གསུང་ཡིན། སངས་རྒྱས་ཀྱི་གསུང་ཡིན་ན་ད་ང་ཚོ་ཡང་མིན་ན་ནི་བཀའ་འགྱུར་ནང་ལ་འོང་དགོས་རེད་ར། བཀའ་འགྱུར་ནང་ལ་ད་ཚང་མ་བཀའ་འགྱུར་བཀའ་ཚང་མ་བཀའ་འགྱུར་ནང་འདི་ནས་ཡོད་མ་རེད། ད་བོད་བཀའ་འགྱུར་ནང་ལ་མེད་པ་ཡིན་ན་རྒྱ་གར་གྱི་ཨ་ནི་གཞུང་རྙིང་པ་མང་པོ་ལྷག་ཡོད་རེད། སཾསྐྲྀཏ་ནང་ལ་སངས་རྒྱས་གསུང་ཡོད་རེད། ག་རེ་ཡིན་ན་མང་པོ་ཡོད་རེད་ར། ད་འདི་ཚོ་བཙལ་བ་དེ་ཚོ་རྙེད་ཡ་ཡོད་མ་རེད། རྒྱ་གར་གྱི་ད་དཔེ་བསྟན་བཅོས་ག་ཚོད་ཡོད་པ་ཚང་མ་དཔེ་ད་དཔེ་ལོ་ཚེ་གང་བཙལ་བ་ཡིན་ན་ཡང་རྒྱུད་བཞི་སངས་རྒྱས་ཀྱིས་གསུངས་པ་རྙེད་ཀྱི་ཡོད་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་བཀའ་ཡིན་པ་ད་ཅིག་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་སྒྲུབ་མ་སྒྲུབ་ཟེར་གི་ར། ད་ག་ནང་བཞིན་གྱི་ཆོས་འབྱུང་མཁས་པའི་དགའ་སྐྱེད་ནང་ག་རེ་གསུངས་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞོར་ལ་གསུངས་པ་མ་གཏོགས་དངོས་སུ་གནས་གསུངས་པ་མེད་གསུངས་པ་རེད། བོ་དོང་ཕྱོགས་ལས་རྣམ་རྒྱལ་ག་རེ་གསུངས་པ་ཟེར་ན། ཨ་ནི་སངས་རྒྱས་ཀྱི་གསུང་རེད། སངས་རྒྱས་ཀྱི་གསུང་རེད། བཀའ་རེད་གསུང་མཁན་དེ་ཚོ་རྫུན་མ་རེད་ཟེར་ནས་ཚིག་ཁོ་རང་བེད་སྤྱོད་རྫུན་མ་རེད་བཏང་ཡོད་རེད། ཡིན་ན་ཡང་ཨ་ནི་མཁས་པ་བྱང་ཆུབ་སེམས་དཔའ་ཁ་ཤས་ཀྱིས་ཨ་ནི་སེམས་ཅན་ལ་ཕན་ཐོགས་ཀྱི་ཆེད་དུ་ཨ་ནི་བཀའ་ནང་བཞིན་བཟོས་ཡོད་རེད། འདི་འདྲ་གསུངས་ཡོད་རེད། དེ་ཡིན་པ་སོང་ཙང་སངས་རྒྱས་ཀྱི་བཀའ་ཡིན་པ་དེ་ཕལ་ཆེར་གྲུབ་ཐུབ་དཔེ་ཁག་པོ་ཡོད་རེད་ར། འདི་རེད། ད་གཉིས་པ་དེ་ག་རེ་ལབ་དགོས་རེད་ཟེར་ན། བླ་བརྒྱུད་འདི་ལབ་པ་རེད། ད་དཔེ་སངས་རྒྱས་ནས་བྱས་ནས་རྒྱུད་བཞི་དེ་ད་ལྟ་བར་དུ་བླ་བརྒྱུད་པའི་བསྟར་ཆགས་ཡོད་རེད། མ་ཉམས་པ། དེ་སོང་ཙང་སངས་རྒྱས་བཀའ་རེད་ལབ། ད་བླ་བརྒྱུད་འདི་ནང་ལ་ཚེ་ཆོས་གཞོན་ནུ་དང་ཀླུ་སྒྲུབ་དང་དཔའ་བོ་དང་ཁ་ཆེ་ཟླ་བ་མགོན་དང་མང་པོ་ཡོད་རེད་བ། དེ་ནི་ད་བླ་བརྒྱུད་གྲངས་ཐང་དུ་མང་པོ་ཡོད་རེད། ཡིན་ན་འདིར་མང་པོ་ཡོད། ད་དེང་སང་བསམ་བཏང་ན་རེད་བ། བླ་བརྒྱུད་ནང་ལ་ཡོད་དེ་མཁན་གྱི་སློབ་དཔོན་ཀླུ་སྒྲུབ། ཚེ་ཆོས་གཞོན་ནུ། ད་ག་ནང་བཞིན་དཔའ་བོ་དང་ཁ་ཆེ་པཎ་ཆེན་ཟླ་བ་རྔོག་པ་གི་གཞུང་དེ་ཚོ་ད་ལྟ་བོད་སྐད་ནང་ལ་ཡོད་རེད། རྒྱ་སྐད་ནང་ལ། རྒྱ་གར་སྐད་སཾསྐྲྀཏ་ནང་ཚང་མ་ཡོད་རེད། ཡོད་རེད་དེ་ཡིན་ནའི་རྒྱུད་བཞི་ལབ་ཡག་གི་ཚིག་གཅིག་འདོན་གྱི་ཡོད་མ་རེད་ད། ཚིག་གཅིག་འདོན་གྱི་ཡོད་མ་རེད། གལ་སྲིད་འདི་འདྲའི་གི་བླ་བརྒྱུད་ཡིན་ན་ཨ་ནི་ཁོ་ཚོ་གི་ལུང་དྲངས་སྲིད་ཀྱི་རེད། འདི་བ་ཚིག་ཁ་ཤས་ཁ་ཤས་ནང་ལ་འདི་བ་དོན་སྲིད་ཀྱི་རེད། རྒྱ་གར་གྱི་ག་བ་ཡིན་ན་ཡིན་ད། རྒྱུད་བཞི་འདི་ཨ་ནི་ཁ་ས་ད་བླ་བརྒྱུད་ཁ་ས་འདི་དཔའ་བོ་དང་ཁ་ས་འདི་སློབ་དཔོན་དང་ཁ་ས་ཚེ་ཆོས་གཞོན་ནུ་འདི་རུ་རེད་ཟེར་ཅིག་གྲུབ་ཐུབ་ཀྱི་ཡོད་མ་རེད་ད། ད་ང་རང་ཚོ་གི་ད་འདི་འདྲའི་བྱུང་སྟངས་ལ་ད་བླ་བརྒྱུད་གསུངས་ཡོད་རེད་བ། བླ་བརྒྱུད་ཀྱི་ཁོ་ནས་སངས་རྒྱས་བཀའ་རེད་ཟེར་གཅིག་རེད། གཉིས་པ་དེ་བྱས། གསུམ་པ་དེ་ག་རེ་ལབ་ཟེར་ན་ཕུན་ཚོགས་ལྔ་ལྡན་ཟེར་ཞིག་ལབ་དགོས་ར། ང་ཚོའི་རྩ་རྒྱུད་ནང་ནས་ཕུན་ཚོགས་ལྔ་ལྡན་ལབ་ཞིག་ལབ་དགོས་ར། ད་ཕུན་ཚོགས་ལྔ་ལྡན་དེ་སངས་རྒྱས་ཀྱི་གསུང་ཡིན་པ་ཞིག་རེད། གང་ཡིན་ཟེར་ན་དཔེར་ན་དཔེ་ཆ་བཞག་ན་སྟོན་པ་ཕུན་སུམ་ཚོགས་པ་འདྲ་བོ་བྱས་ན་སྟོན་པ་ཕུན་སུམ་ཚོགས་པ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་འདྲའི་དོན་གཉིས་མཐར་ཕྱིན་པ་ཞིག་དགོས་པ་འདི་སངས་རྒྱས་མ་གཏོགས་ཡོད་མ་རེད། ང་ཚོ་སུ་གཅིག་གིས་སྟོན་པ་མཐར་ཕྱིན་པ་སྟོན་པ་ཕུན་སུམ་ཚོགས་པ་ཡོང་གི་མ་རེད། འདི་སོང་སངས་རྒྱས་ཉག་གཅིག་རེད། སངས་རྒྱས་ཉག་གཅིག་ཡིན་པ་སོང་ཙང་ད་འདི་ཕུན་ཚོགས་ལྔ་ལྡན་འདི་ཡོད་པ་སོང་ཙང་སངས་རྒྱས་ཀྱི་བཀའ་རེད་ཟེར་གསུངས་ཡོད་རེད། ད་མཁས་པ་དེ་ཚོ་གིས་གསུངས་ཡོད་རེད། ང་རང་གི་བསམ་ཚུལ་བྱས་ན་ཡང་འདི་འདྲ་ཞིག་ཡོང་གི་འདུག་ར། ཕུན་ཚོགས་ལྔ་ལྡན་རྩ་རྒྱུད་ནང་ལ་ཡོད་རེད། ཡོད་རེད་དེ་ཡིན་ན་འདི་སངས་རྒྱས་བཀའ་ཡིན་པའི་གྲུབ་ཐུབ་ཀྱི་མི་འདུག། གང་ཡིན་ཟེར་ན། འདི་ག་ཅི་ནས་སངས་རྒྱས་འདི་ག་ས་གཡུ་ཐོག་ཡོན་ཏན་མགོན་པོ་གིས་ཕུན་ཚོགས་ལྔ་ལྡན་སྐོར་ནས་གསུངས་རེད་ལབ་ན། ཨ་ནི་སེམས་ཅན་ལ་འགྲོ་དོན་ཡོང་ཡ་ཆེད་དུ་ར། སེམས་ཅན་གྱི་མོས་པ་ཡོང་ཡ་ཆེད་དུ་ཨ་ནི་སངས་རྒྱས་ཀྱིས་གསུངས་པ་ནང་བཞིན་བྱས་པ་ཡིན་ན་འགྲོ་དོན་ཆེན་པོ་ཡོད་རེད། སྔོན་མ་ཡིན་ན་སངས་རྒྱས་གསུངས་རེད་ལབ་ན་སྐྱབས་སུ་མཆི་ཟེར་ནས་ད་དོན་དག་ག་རེ་ཡིན་ན་མིན་ན་ཞེ་པོ་ཅིག་ད་འགྲོ་དོན་དང་རྩ་ཆེན་པོ་དང་ཞེ་པོ་བརྩི་གི་ཡོད་ར། ཨ་ནི་སེམས་ཅན་ལ་འགྲོ་དོན་དགོས་ཀྱི་རེད། འགྲོ་དོན་དགོས་ཙང་བྱང་ཆུབ་སེམས་དཔའ་དེ་ཚོ་སོ་སོའི་པོ་ཏི་དཔེ་ཆེན་པོ་རྩོམ་པ་ཡིན་ན་འདི་ངས་མཛད་ཟེར་གྱི་མ་རེད། འདི་སངས་རྒྱས་གསུངས་རེད། ག་རེ་ཟེར་ན་སེམས་ཅན་ལ་ཕན་ཐོགས་ཡོད་ར། ངས་རྩོམ་ན་ཕན་ཐོགས་ཡོད་མ་རེད། སངས་རྒྱས་གསུངས་རེད་ལབ་ན་ཕན་ཐོགས་ཀྱི་རེད། ར་དད་པ་དང་མོས་པ་གི་འདིའི་ཆ་ནས་ཨ་ནི་ཕུན་ཚོགས་ལྔ་ལྡན་དེ་གསུངས་རེད་མ་གཏོགས་དངོས་གནས་དེ་ཨ་ནི་མ་རེད་ཟེར་ནས་འདི་གསུངས་པ་རེད། བྱས་ཙང་ང་ཡང་འདི་འདྲ་བོ་ཅིག་མཐོང་གི་འདུག་ར། ཨ་ནི་བཞི་པ་དེ་ལ་རྒྱ་གར་གྱི་སྐད་དུ་གསུངས་ཤག། རྒྱ་གར་སྐད་དུ། རྒྱ་གར་སྐད་དུ་ཨ་ནི་དེ་ལྟར་གསུངས་འདུག། འདི་གསུངས་ཙང་ཁྱེད་ད་བཀའ་རེད་ཤག་ཟེར་ནས་གསུང་གི་ཡོད་རེད། ད་འདི་ཡིན་ན་ཨ་ནི་ད་ང་ཚོ་གི་ད་རྒྱ་གར་ནས་བསྒྱུར་རྒྱུ་བ་ད་རྒྱ་གར་ནས་མ་བསྒྱུར་ཐ་ན་ལེགས་བཤད་ལྗོན་དབང་ཚུན་ཆད་ནས་རྒྱ་གར་སྐད་དུ་ཡོད་ར། བྱས་ཙང་སྔོན་མ་བོད་པའི་མཁས་པ་དེ་ཚོ་གིས་ཨ་ནི་ཁོ་རང་ཚོ་གི་ཕྱག་སྲོལ་འདྲ་བོ་འདི་ལ་ཨ་ནི་རྒྱ་གར་ནས་བསྒྱུར་ཡིན་ན་རེད་མེད་ན་རེད། ཨ་ནི་ག་རེ་ཡིན་ན་མེད་ན་ད་རྒྱ་གར་དེ་རྩ་ཆེན་པོ་ར། ལུང་པ་རྩ་ཆེན་པོ། ཆོས་རྩ་ཆེན་པོ། མི་རྩ་ཆེན་པོ། རྩ་ཆེན་པོ་ཞེ་པོ་བརྩིས། དཔེ་མི་སྲིད་ཀྱི་དད་པ་དེ་ཞེ་པོ་ཅིག་ཡོད་སོང་ཙང་རྒྱ་གར་འཕགས་པའི་ཡུལ་སུ་ཨ་ནི་དཔེ་ཁོ་རང་ག་རེ་ཟེར་ད་ང་ཚོ་ རྒྱ་གར་གྱི་སྐད་དེ་མར་གསུངས་བཞག་ན་ཨ་ནི་བྱིན་རླབས་དང་དཔེ་ཞེ་པོ་ཅིག་ང་ཚོ་ཟས་སྦྱོར་བ་མང་པོ་བཏང་ང་རེ་རེ་བཞིན་དུ་དྲན་གྱི་མི་འདུག་དེ་རེད་སོང་ཙང་འདིའི་ཆེད་དུ་ཨ་ནི་རྒྱ་གར་སྐད་ཚང་མ་ལ་བྲིས་གནང་གི་འདུག་འདི་མ་ཚད་པའི་སོ་སོའི་མིང་ཡང་རྒྱ་གར་སྐད་ལ་སོ་སོ་སཾ་སྐྲྀཏ་ཤེས་ཀྱི་ཡོད་ན་སོ་སོ་ཤེས་ཀྱི་ཡོད་ན་མེད་ན་རྒྱ་གར་གྱི་མིང་ཚིག་རེ་རེ་བྲིས། དཀྱིལ་དེ་བ་ལ་སཾ་སྐྲྀཏ་ཚིག་རེ་གཉིས་སུ་བླུགས། ཨ་ནི་དཔེ་ཞེ་པོ་རྩ་ཆེན་པོ་བརྩི་གི་འདུག་བྱས་ཙང་འདི་ཁོ་རང་བོད་པའི་མཁས་པ་ཚོའི་ལུགས་སྲོལ་ཡིན་པ་སོང་ཙང་རྒྱ་གར་སྐད་ཡོད་པ་ཙམ་གྱིས་མཚོན་གྱི་མ་རེད་ཟེར་ན་རེད། འདི་མ་ཚད་པའི་སྔས་མ་ང་ད་ལྟ་རྒྱ་གར་མཁས་པ་ཁ་ཤས་སྐད་ཆ་དྲིས་མྱོང་། ངས་སྐད་ཆ་ག་རེ་དྲིས་ཟེར་ན། འདི་རྒྱ་གར་སྐད་དུ་ཨ་མི་ཏ་སྟེ་ཨ་ཀ་ཏི་ལི་ན་ཏི་ལི་ན་མ་ཟེར་འདི་ཚིག་འདི་ཁྱེར་བྱས་ནས། ཨ་ནི་ང་ཚོ་བོད་ཀྱི་རྒྱ་གར་གྱི་མཁས་པ་ཆེན་པོ་དེ་ཡོད་རེད། ད་ལྟ་རཱ་མ་ཤང་ཀར་ཏྲི་པ་ཏི་ཟེར་ཡོད་རེད། ཁོང་ཅིག་ལ་ང་འགྲོ་མྱོང་། འདི་ཁྲིད་ཁྱེར་ནས། ང་ཚོ་གི་འདི་མིང་ཅིག་ར་མཚན་ཅིག་དུས་ཚོད་ཡོང་རྒྱུ་སོང་ན་རྒྱ་གར་སྐད་ཅིག་ཡོད་ར། འདི་ཁྱེར་རྒྱ་གར་ནང་གི་ངས་འདི་འདྲའི་ལོ་དཀྱིལ་ལ་དོན་དག་འདི་ཅིག་ག་འདྲ་འདུག་ག་རེ་ཟེར་འདུག་ཁོང་གིས་འདི་ཚིག་འདི་དོན་དག་ཁོ་ལ་དེ་མི་འདྲ་ལོག་ནས་གསུངས་ཤག་ཟེར་ནས་འདི་གསུངས་འདུག་འདི་ཁོ་ཚིག་ཁོ་རང་ད་འགྲིག་ཁོ་འགྲིག་མི་འདུག་ཟེར་འདུག་ཚིག་ཁོ་རང་། དཔེར་ན་ང་རང་ཚོ་གི་ལྟ་ན་ར། ང་རང་ཚོ་ལྟ་ན་ཡང་ང་ཚོ་ད་ལྟ་ཡན་ལག་བརྒྱད་པ་དེ་རྒྱ་གར་ནང་ཡོད་རེད་བ། ད་ལྟ་ཡོད་རེད་ཡོངས་གྲགས། རྒྱ་གར་ནང་ལ་ཡན་ལག་བརྒྱད་པ་ལ་ཨ་ཤ་ཊ་ཧྲྀ་དཡ་ལབ་རེད། ཡན་ལག་བརྒྱད་པ་ལ་ཨ་ཤ་ཊ་ཧྲྀ་དཡ་ལབ་རེད། ད་ང་ཚོ་བོད་ལ་ཧྲྀ་དཡ་ཨ་ཤ་ཊ་ག་ཅིག་འདུག་ཨ་མི་ཏ་ཧྲྀ་དཡ་ཨང་ཧྲྀ་དཡ་ཨང་ག་ཨ་ཤ་འདུག་སུ་གུ་རུ་ཟུང་འཇུག་ལ་ལབ་ཡོད་ཨ། དེ་ཙང་འདི་རྒྱ་གར་གྱི་སྐད་ཀྱི་ཚིག་ཁོ་རང་མ་རེད་ཤག་བོད་སྐད་ལ་ཚར་ཞིག་བྱ་རྒྱུ་རེད་ཤག་འདི་གསུངས་འདུག་བྱས་ཙང་ང་ཡི་བསམ་པ་ལ་ད་གཡུ་ཐོག་ཡོན་ཏན་མགོན་པོ་ད་མིའི་སངས་རྒྱས་ཚེ་མ་རེད་ཞེ་པོ་མཁྱེན་མཁན་འདི་རེད་རེད་ནོར་བསྡད་པ་དེ་འདྲ་ད་མ་རེད་གསུངས་འདུག་ཡིན་ན་ཡང་ང་ཚོ་གདུལ་བྱ་ལ་ར་ཨེ་ནི་འདུག་སེ་མ་འགྲིག་བྱས་ནས་ཁ་ཐུག་པའི་དགོས་ཡ་བོད་སྐད་ཚུར་ཆ་རྐྱང་བསྒྱུར་ནས་འདི་འདྲ་ཡོད་རྒྱུ་རེད་ཅིག་རྩོམ་མི་རྒྱུ་རེད། འདི་མ་གཏོགས་རྒྱ་གར་སྐད་ཡོད་པ་ཙམ་གྱིས་ཨེ་ནི་རྒྱལ་བའི་བཀའ་ཡིན་པ་མཚོན་གྱི་མི་འདུག་འོ་འདི་ལ་ཡ་ཟེར། དེ་ལྟར་མཐའ་མ་ནི་མཐའ་མ་དེ་ག་རེ་ཟེར་ན། མཁས་པ་ཁ་ཤས་ག་རེ་གསུངས་ན་ཁ་ཆེ་པཎ་ཆེན་ཟླ་བ་མངོན་དགའ་དང་ཨ་ནི་བཻ་རོ་ཙ་ན་གཉིས་ཀྱིས་ཨ་ནི་བསམ་ཡས་ལ་མར་བསྒྱུར་ག་རེ་ནས་ཅིག་བལྟས་ལ་དཔེ་བསྒྱུར་ལྟ་མང་པོ་ཞིག་ལ་ཡ་བསྒྱུར་རེད་ཟེར། འོང་འདི་ཁ་ཆེ་པཎ་ཆེན་ཟླ་བ་མངོན་དགའ་དང་བཻ་རོ་ཙ་ན་གཉིས་ཀྱིས་བསྒྱུར་རེད། རྒྱ་སྐད་ནས་བོད་སྐད་ལ་བསྒྱུར་རེད། ད་ངའི་བསམ་པ་ལ་འདི་རེད་མི་འདུག་བསམ་འདུག་ངས་ཏོག་ཙམ་བལྟས་ཡིན་ན་རེད་བ་མ་རེད་ཤག་བསམ་གྱི་འདུག་འདི་ཚོ་ག་རེ་བསྒྱུར་གྱི་ཡོད་ན་མེད་ན་གཅིག་བྱས་ན་གཡུ་ཐོག་ཡོན་ཏན་མགོན་པོ་རྙིང་མ་གི་ཅིག་ཕྱོགས་སྒྲིག་བྱས་ནས་ཅིག་མ་རྩ་ཅིག་ཡོད་རྒྱུ་རེད་བ་སྔ་མ། ཡང་མིན་ན་ཨ་ནི་འདི་ཁ་ཚ་བསྒྱུར་གཞི་རེད་མི་འདུག་ཡང་ན་བསྒྱུར་གཞི་རེད་མི་འདུག་ག་རེ་འདུག་ཟེར་ན་འདི་ད་ལྟ་རྒྱ་གར་གྱི་ཨ་ཤ་ཊ་ཧྲྀ་དཡ་ལབ་ཀྱི་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་ལབ་ཞུ་བ། ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་འདི་ཁ་ཆེ་པཎ་ཆེན་ཟླ་བ་མངོན་དགའ་དང་ད་ལྟ་ཁ་ཚ་བཻ་རོ་ཙ་ན་ཁོང་ཚོ་གི་བོད་སྐད་ནང་ནས་འདིའི་སྐབས་ལ་བསྒྱུར་ཡོད་ཟེར་ར། ད་ང་ཚོ་འདི་མགོ་དེ་ཡན་ལག་བརྒྱད་པ་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གཅིག་པ་ཡོད་རེད་བ། འདི་སོང་ཙང་ད་ང་ཚོ་བསྒྱུར་གཞི་རེད་བསམ་ཞིང་། ཡིན་ཡང་ཡན་ལག་བརྒྱད་པ་དེ་ཆགས་འདུག་ད་འདི་རང་རེད་བསམ་ནས་འཁྲུལ་བསྡད་ཡིན་ས་རེད་བསམ་འདུག་ངས་འདི་སངས་རྒྱས་ཀྱི་བཀའ་བྱས་འདི་དུས་ཁ་ཆེ་པཎ་ཆེན་ཟླ་བ་མངོན་དགའ་དང་ཁོ་གཉིས་ཀྱིས་བསྒྱུར་རེད་པ་དེ་འདྲ་རེད་མི་འདུག་བསམ་འདུག་གང་ཡིན་ཟེར་ན། ཁ་ཆེ་པཎ་ཆེན་ཟླ་བ་མངོན་དགའ་དང་སློབ་དཔོན་དཔའ་བོ་ལ། སློབ་དཔོན་དཔའ་བོ་དང་ཁ་ཆེ་པཎ་ཆེན་ཟླ་བ་མངོན་དགའ་དེ་ཚོ་ཨ་ནི་ཁོ་རང་ཚོ་གི་གཞུང་དེ་ཡན་ལག་བརྒྱད་པའི་གཞུང་རེད་བ། བསྒྱུར་ཡོད་རེད། ཨ་ནི་འགྲེལ་པ་ཟླ་ཟེར་རྩོམ་ཡོད་རེད། ཚང་མ་བྱས་ཡོད་རེད། འདི་ཨ་ནི་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་རེད་མ་གཏོགས་བསྒྱུར་གཞི་མ་རེད་བ། དེ་མ་ཚད་པའི་དཔེར་ན་སློབ་དཔོན་དཔའ་བོ་དང་ད་ནི་ང་ཚོ་ལབ་སོང་ཁ་ཆེ་པཎ་ཆེན་ཟླ་བ་མངོན་དགའ་ཁོ་རང་ཚོ་གི་རྩོམ་དང་ཁམས་འདོད་ར་སཾ་སྐྲྀཏ་ནང་ལ་འདི་མིན་པ་ཁམས་འདོད་ར། འདིའི་ནང་ལ་བསྒྱུར་གཞི་ཡོད་མ་རེད། དེ་འདྲ་ཡོད་མ་རེད། བྱས་ཙང་ངའི་བསམ་པར་ག་རེ་ཟེར་ན་ཁ་ཆེ་པཎ་ཆེན་ཟླ་བ་མངོན་དགའ་དང་བཻ་རོ་ཙ་ན་གཉིས་ཀྱིས་བསྒྱུར་རེད་ལབ་ཡ་འདི་བསྒྱུར་གཞི་མ་རེད་ཤག་འདི་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་རེད། ཨ་ནི་གཞུག་ལ་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་དང་ཨ་ནི་བོན་གྱི་སྨན་གཞུང་ད་ག་ནང་བཞིན་རྒྱ་ནག་གི་སྨན་ད་མང་པོ་ཅིག་ར་སྔས་མ་གི་གདོད་མའི་སྨན་འདི་ཚང་མ་ཚུར་རུག་རུག་བཟོས་ནས་ར་སྔས་མ་གཡུ་ཐོག་གི་སྐབས་ལ་གསུང་ཆོས་འདི་ཚང་མ་ཆ་ཚུལ་བྱས་ནས། བསྡོམས་ནས་ཨ་ནི་མཐའ་མ་དེ་ལ་དཔེ་རྒྱུད་ཀྱི་རྒྱལ་པོ་ཨ་ནི་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་ནོར་བུ་ཟེར་ནས་བསྒྱུར་གཞི་དེ་ཨ་ནི་འདུག་སེ་མར་ཕྱོགས་སྒྲིག་བྱས་ནས་གཏན་འབེབས་བྱས་པ་འོ་དེ་འདྲས་ཅིག་རེད་བསམ་ན་ངས་ཀྱི་ད་ང་རང་གི་ད་བསམ་ཚུལ་དེ་ད་འདོད་ཚུལ་དེ་ད་བསྟན་བཅོས་ཡིན་པའི་སྒྲུབ་བྱེད་འདྲ་བོ་དེ་འོ་དེ་འདྲས་འདྲ་བོ་ཅིག་ཡིན་བསམ། ད་ཡང་ཁ་ཤས་ཀྱིས་བྱིན་གྱིས་བརླབས་པའི་བཀའ་རེད། དངོས་གསུངས་པའི་བཀའ་རེད། ཨ་ནི་ཁ་ས་རྗེས་སུ་གནང་བའི་བཀའ་རེད་ཟེར་དེ་འདྲས་ཡོད་རེད་ར། ད་ཡིན་ན་ཡང་དངོས་སུ་གསུངས་པའི་བཀའ་ད་མེད་པ་འདྲ་བོ་ཅིག་དེ་འདྲས་དང་འཁྲུག་འགྲོ་གི་ར། ད་རྗེས་སུ་གནང་བ་དང་ཨ་ནི་ཁ་ས་བྱིན་གྱིས་བརླབས་པའི་བཀའ་དེ་ཚོ་ང་རང་ཚོ་དངོས་གནས་འགྲིག་འགྲོ་བ་རེད་ར། ཡིན་ན་ཡང་དེང་སང་ད་འཛམ་བུ་གླིང་ནང་ལ་ཡང་ཁས་ལེན་དགོས་ར། ཁས་ལེན་དགོས་ར། ང་ཚོ་དཔུང་པ་ཤི་ནས་འགྲོ་དགོས་ཚུལ་སོང་ཙང་འདི་འགྲེལ་བཤད་རྒྱབ་ན་ཁོ་ཚོ་དངོས་པོ་ནས་འགྲོ་གི་མ་རེད་བ། འདི་སོང་ཙང་ང་ཚོ་དད་པ་ཅན་ད་འགྲིག་གི་ཡོད་རེད། ཡིན་ན་ཡང་གཞན་ལ་བཤད་ག་འགྲོ་དུས་འདི་ཡང་ཕལ་ཆེར་འགྲོ་ཁག་པོ་འདུག་འདི་མ་སོང་ཙང་འདི་ཚོ་ཡང་ཏག་ཏག་ཅིག་ད་དེ་མ་ཐུབ་པའི་འགྲོ་འདི་འདྲ་ཆགས་ཀྱི་འདུག་འདིའི་ཆ་ནས་ངས་ཀྱི་བསྟན་བཅོས་རེད་བསམ། ཡང་ཕྱོགས་གཉིས་པ་དེ་ནི་ག་རེ་ཟེར་ན། ང་ཚོ་ད་འཛམ་བུ་གླིང་ནང་ལ་སོ་སོའི་གི་རིག་གནས་བདག་དབང་བདག་པོ་རྒྱག་པའི་དུས་ཚོད་ར། སོ་སོའི་རིག་གནས་བདག་པོ་རྒྱག་པའི་དུས་ཚོད་ཡིན་པ་སོང་ཙང་འདི་སངས་རྒྱས་བཀའ་རེད་རྒྱ་གར་རེད་ལབ་ན་འདི་ཡང་ཤར་ནས་ཡོད་འགྲོ་སྲིད་ར། འདི་མ་སོང་ཙང་ང་རང་ཚོ་ཡིན་པ་དེ་ང་རང་ཚོ་གྲུབ་དགོས་ཡོད་ར། འདི་སོང་ཙང་བསྟན་བཅོས་གྲུབ་ན་ཡག་ཤོས་རེད་ཤག་འདིའི་ཆ་ནས་ངས་ནི་བཀའ་བསྟན་གཉིས་ཀྱི་ནང་ནས་བསྟན་བཅོས་ཡིན་པ་དེ་གྲུབ་གྲུབ་ཡོད་འདི་ནི་བསམ་ཤེས་རེད། ང་འདི་དྲི་བ་ཟེར་ན་རེད། དོགས་འདྲི་ཟེར་ན་རེད། སྲིད་དོན་ལྷན་རྒྱས་གཉིས་ལ་ཡིན་ཟེར་རམ། ད་ལྟ་ང་ཚོའི་གི་ད་ལྟ་ལོ་ཐོ་བསྡུས་པ་ཞིག་འདུག་བ། དེ་གི་འབྱུང་བའི་འཕྲོད་སྦྱོར་བྱེད་ཡོད་རེད་བ། དེ་ནང་ལོགས་ལ། གཉིས་མ་གཏོགས་ཡོད་མ་རེད། གསང་སྔགས་ཐོས་པས་དངོས་གྲུབ་འབྱོར། དངོས་གྲུབ་འབྱོར་བས་ཅི་བསམ་འགྲུབ་ཟེར་དེ་མ་གཏོགས་ཡོད་མ་རེད་བ། ད་ལྟ་སྔོན་མ། སྡེ་དགེ་ཚེ་རྣམ་རིན་པོ་ཆེ་དང་རོག་པ་བསམ་གྲུབ་ཨ་སྐུ་ངོ་རིན་པོ་ཆེ་ཁོང་ཚོས་ཀྱིས་དེ་འདྲ་ཞིག་གཏོང་ན་དེའི་ནང་ནས་རྐང་པ་གསུམ་དེ་ད། གསང་སྔགས་ཐོས་པས་དངོས་གྲུབ་འབྱོར། དངོས་གྲུབ་འབྱོར་བས་ཅི་བསམ་འགྲུབ། རྟེན་བཞེངས་མཁར་བརྩེགས་བྱས་ན་བཟང་། རྟེན་བཞེངས་མཁར་བརྩེགས་བཅས་ལ་བྱ་ཟེར་ཁོང་ཚོས་རྐང་པ་གསུམ་འདུག་བ། ང་ཚོས་རྐང་པ་གཉིས་མ་གཏོགས་མི་འདུག་བ། ད་དེ་ཞུ་འདྲ་ཞིག་ན། འདུག་ག་ཆ་བཞག་ན་རྩ་རླུང་ཁྲིད་པས་མི་འཁྲུགས་འབྱོར། མི་འཁྲུགས་འབྱོར་བས་ཟས་ནོར་འོང་། ཨ་ནི། ཞག་ཀུན་བཅོམ་ཐབས་བྱས་ན་བཟང་ལ་ཁོ་ཚོས་རྐང་པ་གསུམ་འདུག་བ། དེ་གཉིས་ལ་དེ་ང་ཚོའི་ཁྱད་པར་དེ་གཅིག་དེ་བྱས། ད་དེ་ང་ཚོའི་གི་གཉིས་མ་གཏོགས་ཁྲིད་དགོས་མ་རེད། ཁོ་ཚོ་གསུམ་ལ་རྩིས་གཞུང་ག་བ་འདྲ་ཞིག་གསལ་ཡོད་དེ་ངས་དེའི་སྐབས་ལ་དེ་ལོ་ཐོ་བསྡུས་པ་དེ་ཨ་སྐུ་ངོ་རིན་པོ་ཆེ་དང་སྡེ་དགེ་ཚེ་རྣམ་རིན་པོ་ཆེ་དེ་ནི་རོག་པ་བསམ་གྲུབ་ཀྱི་གཏོང་ཐོག་ཞིག་རེད། དེ་གཅིག་དྲི་བ་དེ་ང་ཚོའི་རྐང་པ་གཉིས་ཡོད། ཁོ་ཚོའི་རྐང་པ་གསུམ་ཡོད། ད་ག་ཅིག་དེ་ལ་བསམ་གྱི་རེད། དེ་ལ་དེ་གཅིག་བྱས། གཉིས་ནས་ད་ལྟ་ང་ཚོའི་ད་ནང་པ་སངས་རྒྱས་སོགས་བོད་པ་ཚང་མ་དར་ལྕོག་བཙུགས་པ་རེད་བ། ང་རང་ཚོའི་གི་ལོ་ཐོ་བསྡུས་པ་དེ་ནང་བ་དན་དེ་ཁྱོན་ནས་བྲིས་གི་མི་འདུག་ད་བ་དན་བྲིས་ན་སྐྱོན་ག་རེ་ཡོད་ན་ཕན་ཐོགས་ག་རེ་ཡོད་ན་དེ་ཅིག་གསལ་བཤད་གནང་རོགས་ཞེས་ཞུ་ཡི་ཡིན། ལོ་ཐོ་བསྡུས་པའི་ནང་གི་འདི་བརྗོད་པ། འཕྲོས་བརྗོད་པ། འཕྲོས་དེ་ལ་ཡང་ཕལ་ཆེར་ཁ་ཚ་དེ་སྤྱི་བཏང་གི་འགལ་ཟླ་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་ད་ཕལ་ཆེར་དེའི་ནང་ལ་ཡང་བཀོད་ཡོད་དེ་ལ་ཡང་ཅིག་གི་ཕར་སོ་རྒྱས་བསྡུས་ཀྱི་དབྱེ་བ་ཙམ་འདི་བྱས་མ་ཤེས། ཡང་ཁ་ཚ་དེ་གལ་སྲིད་རྒྱས་པ་དགོས་པའི་དགོས་གལ་གཟིགས་ཀྱི་ཡོད་ན་རོ། ཡང་རྒྱས་བཏང་བ་ཡིན་ན་རྒྱས་ག་ས་བཏང་སའི་ས་ཆ་མེད་པ་ཅིག་མ་རེད། དེ་ཆོག་ཡས་ཅིག་དེ་གི་ཐོག་ནས་ནི་ཡང་ཅིག་གི་རྒྱས་པ་དགོས་འདུག་གསུང་མཁན་ཡང་བརྒྱ་ཆ་མང་པོ་ཡོད་པ་ཡིན་ན་ང་ཚོ་རྒྱས་བཏང་ངེས་ཁོ་དེ་གནད་འགག་ཆགས་ཀྱི་མ་རེད་བསམ། དེ་ནས་ད་ལྟ་འདི་བརྗོད་པ། རྩ་བའི་ང་ཚོའི་གི་རྒྱུན་དུ་ལག་ལེན་ནང་ལ་ཡ་མང་པོ་ཅིག་གི་རླུང་རྟ་བཙུགས་འདུག་པ། ད་རླུང་རྟ་བཙུགས་ཀྱི་ཡོད་དེ། རླུང་རྟ་བཙུགས་པ་དེ་ལ་ང་ཚོ་ནམ་རྒྱུན་ཡིན་པ་ཡིན་ན་སྤྱི་བཏང་གི་ཚེས་གྲངས་བཟང་ངན། རྩ་བའི་ཆ་ནས་ང་ཚོས་ཚེས་གྲངས་བཟང་ངན་ལྟ་གི་ཡོད་རེད། གང་ཡིན་ཟེར་ན་མིའི་བླ་གཟའ་སྲོག་གཟའ་དང་ཅིག་ཆ་ཡིན་པོ་གནས་སྟངས་མང་པོ་ཅིག་གི་གཟའ་སྐར་གྱི་བཟང་ངན་བལྟས་བྱས་བྱེད་ཀྱི་ཡོད་རེད། ད་ང་ཚོས་ཀྱི་ད་ལྟ་འདིའི་སྔོན་ལ་ཡ་ད་ལྟ་ས་བདག་བ་དན་སྐོར་དེ་ལ་ཡ་འགྲེལ་བཤད་མང་པོ་ཅིག་ང་ཚོའི་དྲ་རྒྱའི་ནང་ལ་ཡོད་རེད། སྔ་ས་ནས། འདིའི་ནང་ལ་ཡ་ད་གང་བྱས་ག་ས་དེ་རྒྱ་གར་ནང་ལ་ཡ་གཟུགས་རིས་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་བ་དན་འཕྱར་བསྡད་པ་ཞིག་འདུག་ད་བ་དན་འཕྱར་བསྡད་པ་དེ་ཡིན་གཅིག་མིན་གཅིག་བ་དན་འཕྱར་བསྡད་པ་དེ་གིས་ང་ཚོ་གི་རླུང་རྟ་བཙུགས་ཡས་ལ་ཡ་ཨ་ནི་ངན་པ་ཡིན་པ་དེ་གོ་དགོས་ཀྱི་ཡོད་མ་རེད། ད་དེའི་ཁ་ཐུག་དེ་ལ་ཡ་ས་རྐོ་རྡོ་སློག་ལ་སོགས་པ་དེ་གས་མི་རུང་བ་ཡིན་ཞེས་བྱས། ད་སྔོན་མ་ནས་ད་བ་དན་སྐོར་ལ་ཡ་མ་ད་ཡོངས་ཁྱབ་གསལ་བསྒྲགས་ཟེར་ནས་མི་འདུག་ད་གང་ཟག་རེ་གཉིས་བརྒྱུད་བྱས་བྱས་འདི་མ་དར་ཁྱབ་བྱུང་ཡོད་ཅིག་རེད་དོ། དེའི་ཉེར་ལེན་ལ་བལྟས་བྱས་བྱས་དམངས་དཀྱིལ་ལ་ཡ་ད་འགྲེལ་བཤད་སྐོར་ལ་ཡ་ས་བདག་འདི་གི་བ་དན་ལག་པ་ལ་ཡ་བཟུང་བྱས་བྱས་འཕྱར་བསྡད་པ་ཡོད་དུས་ཨ་ནི་འདི་གི་དཔེ་དེ་ཨ་ནི་ཁ་ཐུག་རླུང་རྟ་བཙུགས་ཡས་དེ་ལ་ཡ་འབྲེལ་བྱས་བྱས་ནས་ཨ་ནི་དར་མ་ག་བྱས་ག་ས་དེ་དར་མ་ཟད་བར་དུ་ཨ་ནི་མི་དེ་རླུང་རྟ་ཞུ་གི་རེད། དེ་བྱེད་དུས་ཨ་ནི་ས་བདག་བ་དན་འཁྱེར་བའི་དེ་རླུང་རྟ་བཙུགས་ཆོག་མ་རེད་ཟེར། ཆོས་པ་འཛེམ་དགོས་རེད་ཟེར། ད་དེའི་གི་འགྲེལ་བཤད་སླེབས་འདུག་དེའི་རྒྱུ་མཚན་ཆ་ནས་གང་ཡིན་ཟེར་ན་དེ་ལ་ཡང་རྒྱུ་མཚན་ཁུངས་ལྡན་མེད་དུས་ད་མང་པོ་ཅིག་གིས་ལོ་ཐོ་འདོན་མཁན་མང་པོ་ཅིག་གིས་ད་ག་ས་དེ་ཡོངས་ཁྱབ་ཆེ་བ་ཟེར་ནས་མི་འདུག་མང་ཚོགས་ཚོས་ཀྱིས་ད་སེམས་པ་བཞག་ས་བཟོ་བྱས་བྱས་ནས་སྔོན་མ་ནས་ཡོད་དང་མུ་མཐུད་བྱས་བྱས་ནས་བ་དན་བཀོད་བཞག་འདུག་ད་ཡིན་ནའི་ང་ཚོ་རྒན་ལགས་ཞིང་གཤེགས་སྐབས་ནས་བྱས་བྱས་ནས་དེ་ལ་ཡང་ཁུངས་ལྡན་ག་ཡོད་མ་རེད། ཁུངས་ལྡན་མེད་པ་དེ་ཁོ་བོད་ཁ་ནང་ཁ་ཐུག་གཟིགས་པ་ཡིན་ན། ས་བདག་བ་དན་འཁྱེར་བའི་ཁ་ཐུག་ལ་ཡ་འཛེམ་བྱ་ག་རེ་རེད་དོ། འཛེམ་བྱ་དེ་ཧ་གོ་བ་ཡིན་ན་དེའི་དགོས་པ་ཡོད་མེད་དེའི་སྐོར་གནས་ཚུལ་གསལ་པོ་ཆགས་དགོས་པ་དེའི་རྒྱུ་མཚན་བལྟས་བྱས་བྱས་ནས་ང་ཚོས་ད་ལྟ་ཡིན་པ་ཡིན་ནའི་དེ་ནང་ལ་ཡ་ས་བདག་བ་དན་དེ་བཀོད་ཀྱི་ཡོད་མ་རེད། དེ་རྒྱུ་མཚན་དེ་རེད། ད་ལྟ་རྒྱུད་བཞི་གི་རྩ་བའི་དཔེ་ཆ་ནང་དང་པོ་ངས་ཤོག་གྲངས་གསུམ་པ་བཞི་པ་འདུག་ལྟ་ཡི། ལྟ་བའི་སྒང་ལ་ནད་ཀྱི་རྒྱུ་ཅིག་བཤད་ཀྱི་འདུག་ནད་རྒྱུ་ཚང་མ་མ་རིག་པ་བཤད་དང་བདག་མེད་བཤད་དང་། འོ་འདི་མ་རིག་པ་དང་བདག་མེད་ཀྱི་འགྲེལ་བཤད་ཅིག་གནང་རོགས་གནང་ཅེས་བྱས་ཅིག་ཞུ་ཡ་ཡིན་ལ། ཨ་ནི་དེ་འདྲ་སྐར་རྩིས་པ་རྣམ་པ་གཉིས་ལ་དྲི་བ་དེ་འདི་ཡིན། ད་ལྟ་སྐར་རྩིས་ཀྱི་གཞུང་དེ་དུས་འཁོར་དང་འབྲེལ་བ་ཆེན་པོ་ཡོད་ར། དུས་འཁོར་དང་འབྲེལ་བ་ཆེན་པོ་ཡོད་དུས་སྟབས་བདེ་པོ་ཅིག་ཆགས་པ་ལ། དུས་འཁོར་གྱི་དབང་ཞུ་དགོས་པ་མེད། ཨ་ནི་བསྙེན་པ་མཚམས་བསྙེན་སྒྲུབ་འདི་འདྲ་བཏང་བ་རུ་བཏང་དགོས་མ་རེད། ཨ་ནི་དུས་འཁོར་ལུགས་ནང་ལོགས་ལ་ཡང་ལུས་སེམས་ཀྱི་རྣམ་གཞག་འགྲོ་སྟངས་འགྲོ་ལུགས་ག་འདྲ་ཡོད་ན་དེ་ཅིག་འགྲེལ་བཤད་རྒྱག་རོགས་གནང་ཞུ། ད་ང་ཚོ་གི་ད་རྒྱུད་བཞི་འདི་ཨ་ནི་ད་ང་རང་ཚོ་ད་རྒྱ་གར་རྩིས་རིག་བྱེད་ལ་སོགས་པ་དེ་ཚོ་ཚང་མ་དང་མི་འདྲ་བའི་ཁྱད་པར་དེ་ག་རེ་ཟེར་ན། རྒྱུན་དུ་ནས་ཁོང་ཚོ་དེ་ལབ་འདུག་ད་Buddhism the backbone of འདི་ག་ས་གསོ་བ་རིག་པ་ལབ་འདུག་འདི་སོང་ཙང་ད་འོ་འདི་བཟོ་འདྲ་བོ་དེ་འདྲ་མ་རིག་པ་དང་ཅི་ཅིག་ཟེར་འདྲ་བོ་དེ་ཚོ་ད་གཙོ་བོ་ཅིག་ཡིན་ས་རེད། བྱས་ཙང་ང་ཚོ་དེ་ནི་ག་ས་ནད་རྣམས་ཀུན་གྱི་རྒྱུ་ནི་གཅིག་པུ་སྟེ། བདག་མེད་དོན་མ་རྟོགས་པས་མ་རིག་ཅེས། ཟེར་འདི་རེད་ལབ་བསྡད་ཡོད་ར། ད་སྤྱིར་བཏང་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་ཟེར་བ་འདི་ཚང་མ་ད་ཚང་མས་ཀྱི་ནི་མཁྱེན་གྱི་ཡོད་ཀྱི་རེད། ཞིབ་ཅིག་ལབ་དགོས། ད་ད་འདི་མདོར་བསྡུ་ན་མ་རིག་པ་ཟེར་དེ་མ་ཤེས་པ། གནས་ལུགས་མ་རྟོགས་པ། གང་ཟག་ཡིན་ན་རེད། ཆོས་ཀྱི་ཡིན་ན་གནས་ལུགས་ངོ་མ་འདི་ད་གང་ཅི་གནས་ལུགས་ངོ་མ་དེ་ག་རེ་ཡིན་ན་འདི་མ་རྟོགས་པ་བྱས་ནས་ད་གང་ཟག་དང་བདག་མེད་ཆོས་ཀྱི་བདག་མེད་མ་རྟོགས་པ་ཟེར་འདི་གཉིས་ད་བདག་མེད་རྟོགས་པ་མ་རིག་པ་ཟེར་དེ་ད་འདི་འདྲ་ཅིག་ལ་གོ་དགོས་ཀྱི་རེད་བ། ད་འདི་འདྲ་ཅིག་ད། ད་ཡིན་ན་ཡང་ར་ད་ང་ཚོ་ད་ལྟ་འདི་ལ་ནད་ཀྱི་རྒྱུ་དེ་ག་འདྲས་ཆགས་རེད་ཟེར་ན། ངས་ཀྱི་རྒྱུན་དུ་འདི་འདྲ་ལབ་དགོས། དཀའ་ལས་ཁག་པོ་འདི་འདྲ་ལབ་ནས་ད་མ་རིག་པ་ད་གཅིག་གཅིག་ད་གང་ཟག་དང་ཆོས་ཀྱི་བདག་མེད་ད་གཅིག་འདི་འདྲ་གཏིང་རིང་པོ་རིང་པོ་འགྲོ་ན་ཨ་ནི་ཡང་ཏན་ཏན་ཡང་འདི་ག་ས་འདི་ཚོ་ལ་ཨ་ནི་གསར་བུ་བ་ལ་ཡང་ཞེ་དྲག་ཅིག་གཏིང་ཟབ་པོ་གོ་གི་མི་འདུག་ཨ། ངས་ག་རེ་ལབ་དགོས་ཡོད་ཟེར་ན། ང་ཚོ་མ་རིག་པ་རེད་ལབ་པ་གཅིག་པུ་གིས་ལབ་ཐུབ་ཀྱི་མ་རེད། ང་ལ་མ་རིག་པ་གཅིག་པོ་རེད་ལབ་བསྡད་པ། ད་ང་ཚོ་མ་རིག་པ་ཟེར་དེ་ཨ་ནི་ད་ལན་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་དེ་ཚོ་པའི་གནས་ལུགས་ད་ག་རེ་ཡིན་ན་འདི་མ་ཤེས་པ་དེ་འདྲ་ཅིག་ལ་ད་མ་རིག་པ་ཟེར་གྱི་ཡོད་པ་ཆ་བཞག་ད་འདི་འདྲའི་གི་མ་རིག་པ་ཡོད་པའི་དབང་གིས་ད་རང་ངས་མ་རིག་པ་འདི་ཡོད་པའི་དབང་གིས་ཨ་ནི་ཉོན་མོངས་དེ་ཚོ་ག་རེ་ཡིན་ན་ད་འདོད་ཆགས་ཞེ་སྡང་གཏི་མུག་ཡིན་ན་རེད། ཉོན་མོངས་དུག་ལྔ་དུག་གསུམ་ག་རེ་ཡིན་ན་འདི་ལ་སོགས་པ་ད་ཉོན་མོངས་ཕྲ་རགས་ག་ཚོད་འདི་ཚང་མ་ཨ་ནི་མ་རིག་པ་འདི་ཡོད་པའི་དབང་གིས་ཡོང་གི་ཡོད་རེད་ད། ད་འདི་མ་རིག་པ་འདི་ཡོད་པའི་དབང་གིས་ཉོན་མོངས་དེ་ཚོ་ཕྲ་རགས་དེ་ཚོ་བྱུང་བ་ཡིན་ན། ཨ་ནི་ང་ཚོས་ལས་དེ་ངན་པ་ཤ་སྟག་བསགས་ཀྱི་རེད་ད། ལས་ངན་པ་བསགས་སྲིད་རེད། ད་བཟང་ངན་འདྲ་མི་འདྲ་ཡོང་སྲིད་ར། བྱས་ཙང་མ་རིག་པ་ཡོད་པའི་དབང་གིས་ཉོན་མོངས་འདྲ་མི་འདྲ་ཡོད་པ་འདི་སྐྱེ་བའི་དབང་གིས་ལས་འདྲ་མི་འདྲ་བསགས་པ་བྱས། ལས་འདྲ་མི་འདྲ་བསགས་པའི་དབང་གིས་ལས་བཟང་ང་ཡང་བསགས་སྲིད་ཀྱི་རེད། ངན་པ་ཡང་བསགས་སྲིད་ཀྱི་རེད། ད་འདྲ་མི་འདྲ་བསགས་སྲིད་ཀྱི་རེད། བྱས་ཙང་ལས་ཀྱི་ཨ་ནི་འབྲས་བུ་འདི་ལས་ཇི་འདྲ་བའི་ལས་བསགས་པ་འབྲས་བུ་དེ་འདྲ་ཉིད་སུ་ལས་ཁོ་རང་ག་འདྲ་བསགས་པ་འདིའི་ནང་གི་འབྲས་བུ་བྱུང་དགོས་རེད་བ། བྱས་ཙང་ལུས་རྟེན་ཞིག་ལེན་དགོས་རེད། ད་ལུས་རྟེན་ཞིག་ལེན་དགོས་རེད། བཟང་ངན་ག་རེ་ཡིན་ན་ཡང་ད་ཕལ་ཆེར་ད་ཉོན་མོངས་ཡོད། མ་རིག་པ་ཡོད། འདིའི་དབང་གིས་ཉོན་མོངས་དུག་གསུམ་ལ་སོགས་པ་ཡོད། འདིའི་དབང་གིས་ད་ཉོན་མོངས་ཕྲ་རགས་ཚང་མ་ཡོད་དུས་ལས་ངན་པ་ཅིག་ད་བསགས་མདོག་ཁ་པོ་རེད། བཟང་པོ་ཡང་བསགས་སྲིད་ཀྱི་རེད་བ། བྱས་ཙང་འདི་ལས་བསགས་པའི་དབང་གིས་ཨ་ནི་འདིའི་དབང་གིས་ཨ་ནི་ལུས་རྟེན་ཞིག་ལེན་འགྲོ་བ་རེད་ད། ད་ལུས་ཤིག་ལེན་གྱི་ར། ད་ལུས་རྟེན་ཅིག་ལེན་ཚར་བའི་རྗེས་ལ་ཨ་ནི་ལུས་རྟེན་འདི་ལ་ཨ་ནི་ན་ཡ་དེ་ཡོད་རེད། ཨ་ནི་ང་ཚོ་ཉེས་པ་འཁྲུགས་རེད། ཉེས་པ་མ་སྙོམས་པ་རེད་ཟེར་དེ་ཡོང་གི་རེད། བྱས་ཙང་ནད་ཀྱི་རྒྱུ་དེ་ཨ་ནི་འདི་འདྲ་ཆགས་རེད། གལ་སྲིད་ར་མ་རིག་པ་མེད་ན་ཉོན་མོངས་ཡོང་གི་མ་རེད། ཉོན་མོངས་མེད་ན་ལས་ངན་པ་བསགས་གི་མ་རེད། འདི་མེད་ན་ན་ཚ་དེ་ལུས་རྟེན་དེ་ཡོང་གི་མ་རེད། སྐྱེ་བ་དེ་ལེན་གི་མ་རེད། འདི་མེད་ན་ན་ཚ་དེ་ཡོང་གི་མ་རེད། ཨ་ནི་ན་ཚ་དེ་མེད་ན་སྨན་བཅོས་དེ་ཡོང་གི་མ་རེད། ང་འདི་འདྲ་བ་ཞིག་ཡོད། འདི་མ་གཏོགས་ཅིག་ཡང་མ་རིག་པ་ཟེར་དེ་ང་གཏིང་རིང་པོ་ཞེ་པོ་དེ་ནས་འགྲེལ་བཤད་རྒྱག་ཡ་དང་ཡང་གང་ཟག་དང་ཆོས་བདག་མེད་དེ་ཚོ་ཞེ་པོ་གཏིང་རིང་པོ་དེ་འདྲ་ད་བྱེད་རྒྱག་ཤེས་ཀྱི་མི་འདུག་སྟེ་འདི་འདྲ་བ་ཞིག་ཡིན། ལགས་སོ། སྐྱོན་བརྗོད་དེ་མེད་དེ། ང་ཚོ་སློབ་གྲྭ་ལ་དགེ་རྒན་ཅིག་ཡོད། སེར་ཤུལ་དཔལ་ལྡན་ད་བོད་རྒྱལ་ཁབ་ཆེན་པོའི་རྒྱབ་ལ་འགྲེལ་བཤད་རྒྱབ་ལབ་པ་ག་ལ་སེར་ཤུལ་དཔལ་ལྡན་ལ་སེར་ཤུལ་དཔལ་ལྡན་ལབ་ཡོད་རེད། ཡིན་དེ་ངས་དྲི་བ་བཀོད་ཡ་དེ་གང་ཡིན་ཟེར་ན། ང་ཚོ་དེ་འདྲའི་རྒྱུད་བཞི་གི་དཔེ་ཆ་རྩ་བ་དང་པོ་དེ་ལ་འདུག་དང་པོ་དེ་ལ་འདུག་འདི་ནི་དེང་སང་ད་ང་ཚོ་བོད་པ་ཚོས་དོ་སྣང་ཞུ་ཁྲིག་དང་གཞོན་སྐྱེས་ཚོ་དེ་སོང་ཙང་ད་དེ་ཨེམ་ཆི་གསར་པ་ཚོ་ཏོག་ཙམ་ཅིག་སློབ་སྦྱོང་བྱེད་དགོས་པའི་གི་གནད་དོན་དེ་བཏོན། ད་ལྟ་རྒན་རབས་ཚོས་ཀྱི་དཔེ་ཆ་ཞིབ་ཚགས་པོ་ཞེ་པོ་སློབ་སྦྱོང་གནང་མེད་ཡོད་སོང་འདྲ་ཞིག་འདུག་བ། དེ་སོང་ཙང་དེ་སྔོན་མ་དུ་ངས་ཀྱི་ནང་དོན་རིག་པ་དེ་ཚོ་ཟབ་སྦྱོང་དེ་རེད་དེ་བྱེད་པ་དང་འདི་སྦྱང་དགོས་མ་རེད་གསུང་མཁན་དེ་འདྲ་འདུག་རྒན་པ་ནང་དེ་ང་ཚོས་ཤེས་དགོས་རེད་གསུང་མཁན་འདྲ་ཞིག་འདུག་སྔོན་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་ལ་ཕེབས་པའི་སྐབས་ལ། ད་ང་ལས་ལྷག་སྔགས་ལ་མཁས་པ་མེད་གསུང་མཁན་འདྲ་ཞིག་འདུག་དེ་བྱུང་བ་ས་ལོ་རྒྱུས་ནང་འདུག་དེ་ལབ་པའི་སྐབས་ལ་ནི། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་དགོང་དག་མཚན་ལམ་ལ་མཁའ་འགྲོ་མ་བྱུང་རྗེས་སྔགས་ཀྱི་གླེགས་བམ་གཞན་པ་དེ་འདྲ་བཏོན་ཡོད་འདྲ་འདུག་བ། དེ་སོང་ཙང་ད་གང་ལྟར་མང་ལྟར་ད་ལྟ་སློབ་སྦྱོང་གནང་དགོས་འདུག་རྣམ་པ་ཚོ། ནང་དོན་རིག་པ་སློབ་སྦྱོང་གནང་ཡ་དེ་གལ་ཆེན་པོ་རེད་ཤག་རེད་ད། ད་འདི་རྒྱུད་བཞི་དཔེ་ཆ་མང་མ་འགྲོ་བའི་སྔོན་ལ་རྩ་བ་དང་པོ་དང་པོ་ཤོག་གྲངས་དང་པོ་དུ་བ་ཡོད་རེད་བ། མ་རིག་པ་དང་བདག་མེད་འགྲེལ་བཤད་རྒྱབ་སླེབས་པའི་སྐབས་ལ་ང་ཚོ་དགའ་བསྡད་མཁན་སོང་འདྲ་ཅིག་ཆགས་སོང་ན། ཨ་ནི། ང་ཚོ་བདག་དབང་བདག་དབང་རྩོད་དེ་རྩོད་དེ་སྡོད་ཡོད་དེ་བདག་དབང་ཤོར་གི་འདུག་ཟེར་ལབ་ཡོད་དེ། ཨ་ནི་དང་པོ་ཉིད་ལ་ཤེས་པ་དང་གྲུབ་པ་དེ་ཚོ་ང་རང་ཚོ་སྲུང་སྐྱོབ་ཡག་པོ་བྱེད་མ་ཐུབ་ན། ཕྱིའི་རྩོད་པ་བརྒྱབ་བསྡད་ན་ཁོ་གོ་མ་ཆོད་པའི་སུ་ལ་ཅི་ཆགས་བསྡད་ཡོད་ས་རེད། དེ་བཞིན་ད་ངས་དྲི་བ་བཀོད་དེ་ཚང་མ་ལ་ ཅིག་ལྷག་པར་དུ་གཞོན་སྐྱེས་ཚོ་ལ་སེམས་འགུལ་འདྲ་བོ་ཞིག་དོ་སྣང་སྐྱེ་ཡ་ཞིག་དེའི་ཆེད་དུ་དྲི་བ་བཀོད་པ་ཡིན། སྐར་རྩིས་པ་ཅིག་ཡིན་ན་དུས་འཁོར་དབང་ཞུ་དགོས་ཀྱི་ཡོད་རེད་ཡོད་མ་རེད། གལ་སྲིད་དུས་འཁོར་དབང་ཞུས་ནས་སྒྲུབ་བྱ་སྒྲུབ་པ་དེ་དགོས་ཀྱི་ཡོད་རེད། དེ་གསུངས་འདུག་ད་སྐར་རྩིས་པ་ཅིག་བྱེད་པ་ལ་དང་པོ་དབང་ལབ་ཡ་དེ་རང་ནང་དོན་དཔེ་གཏིང་ཟབ་རེད། ང་ཚོ་དུས་འཁོར་ལབ་ཡ་དེ་ག་རེ་རེད་ཟེར་ན་སྤྱིར་བཏང་ནང་པའི་གཞུང་ལ་ཐེག་པ་ཆེ་ཆུང་ལྔ་དང་བཅས་པ། ཐེག་པ་ལ་ཆེ་ཆུང་གཉིས། ཐེག་ཆེན་ནང་ལ་ཡང་ནི་ཕ་རོལ་ཏུ་ཕྱིན་པ་དང་གསང་སྔགས། གསང་སྔགས་ལ་ཡང་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་པའི་རྒྱུད། རྣལ་འབྱོར་བླ་མེད་རྒྱུད་དེ་ལ་ཡང་ནི་ཕ་རྒྱུད་མ་རྒྱུད་གཉིས་བཤད་རེད། ད་དུས་ཀྱི་འཁོར་ལོ་དེ་ག་རེ་ཟེར་ན་གཉིས་མེད་གཉིས་སུ་མེད་པའི་ཕ་རྒྱུད་མ་རྒྱུད་གཉིས་སུ་མེད་པའི་རྒྱུད། རྒྱུད་ཀྱི་ནང་གཙོ་བོ་དེ་ཡིན་གསུངས་པ་རེད། ད་འདི་ལ་ལག་པ་འཆང་དབང་ལབ་ཡ་དེ་ལ་དང་པོ་ཁོ་རང་ལག་པ་འཆང་དབང་དབང་ལབ་ན་དབང་ཆ་སྤྲད་པ་ལབ་ཀྱི་ཡོད་རེད། ད་དོན་དག་ཐོག་གོ་བདེ་བོ་བཤད་ན། འདི་ལ་ལག་པ་འཆང་ཡ་ལ་དང་པོ་དབང་ཆ་ཞུ་དགོས་རེད། དབང་ཞུ་དགོས་རེད། དབང་། ད་སྐར་རྩིས་དེ་དུས་འཁོར་དང་འབྲེལ་བ་ཟེར་ན་ང་ཚོའི་སྐར་རྩིས་ཀྱི་ལོ་ཐོ་དེ་ཡང་ཚང་མ་དུས་འཁོར་རང་རེད། དུས་འཁོར་ལ་ག་རེ་ཟེར་ན་ལེའུ་ལྔ་ཙམ་གསུངས་ཡོད་ར། ཕྱི་དུས་ཀྱི་འཁོར་ལོ། ནང་དུས་ཀྱི་འཁོར་ལོ། སྒྲུབ་ཐབས་ཀྱི་ལེའུ། ཡེ་ཤེས་ཀྱི་ལེའུ། དེ་ནི་མ་ལེའུ་ལྔ་ཙམ། དེའི་ནང་ནས་ལེའུ་དང་པོ་དེ་ཕྱི་དུས་ཀྱི་འཁོར་ལོ་རེད། ཕྱི་དུས་ཀྱི་འཁོར་ལོ་དེ་ག་རེ་ལ་ག་རེ་རེད་ཟེར་ན། གཟའ་དང་ཉི་ཟླ་གཟའ་སྐར་གྱི་འགྲོས་དང་། ཨ་ནི་དུས་ཀྱི་འགྲོས། སྤྱིར་བཏང་དུས་འཁོར་ལབ་ར། དུས་ལབ་པ་དང་ལམ་སང་དུས་ཚོད་ཅིག་བསྟན་གྱི་ཡོད་ར། དུས་དེ་དུས་ཚོད་འཁོར་གྱི་ཡོད་ར། ལོ་ལོ་ལ་རྟག་པར་ཅིག་འཁོར་བསྡད་ཀྱི་ཡོད་ར། ལོ་འཁོར་གྱི་ཡོད་ར། ཟླ་བ་འཁོར་གྱི་ཡོད་ར། ཉི་མ་འཁོར་གྱི་ཡོད་ར། ཞག་པོ་འཁོར་གྱི་ཡོད་ར། དེ་བྱེད་པ་ལ་ཡིན་གཅིག་མིན་གཅིག་དབང་དེ་ཡིན་གཅིག་མིན་གཅིག་ཞུ་དགོས་ཀྱི་ཡོད་ར། དབང་མང་པོ་ང་ཚོ་སྤྱིར་བཏང་དེང་སང་ད་སྨན་པ་ཡིན་ན་རེད། རྩིས་པ་ཡིན་ན་རེད། བོད་ཀྱི་རིག་གཞུང་སྦྱང་མཁན་ག་རེ་ཡིན་ན། གལ་སྲིད་དབང་མ་རག་ན་ལུང་ལབ་དེ་ཡིན་གཅིག་མིན་གཅིག་ཞུ་དགོས་རེད། ལུང་ལབ་དེ་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེས་ལུང་གནང་གི་ཡོད་རེད། བྱིན་རླབས་ཀྱི་བརྒྱུད་པ་མ་ཉམས། ག་རེ་ཟེར་ན། དུས་འཁོར་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནས་བཟུང་ནས་དོན་པ་དེ་ད་བར་དུ་ད། བརྒྱུད་པ་མ་ཉམས་པར་བསྡད་ཡོད་ར། དཔེར་ན་ང་ཚོ་ཁ་སང་གློག་སྐུད་ཅིག་བཏང་ཡོད་ན་གློག་བཏང་ས་ཨ་མ་ནས་གློག་དེ་བསླབ་དགོས་ཀྱི་རེད། དཀྱིལ་ལ་གློག་སྐུད་ཆད་ཡོད་ན་གློག་གི་འོད་དེ་བསླབ་ཐུབ་ཀྱི་མ་རེད། འདི་འདྲ་བོ། ཨ་ནི་ལུང་ལབ་ཡ་དེ་ག་རེ་ང་ཚོ་ད་སྨན་ལག་བསྟར་བྱེད་ཀྱི་ཡོད་ན་རྒྱུད་བཞི་གི་ལུང་ངེས་པར་དུ་དགོས་ད། ང་སྨན་ཤེས་ཀྱི་ཡོད་ལབ་ན་ཡང་བྱིན་རླབས་ཅིག་ཡོད། བྱིན་རླབས་ཀྱི་རྒྱུན་མ་ཉམས་པ་ལབ་ཡ་དེ་དཔེ་གལ་ཆེན་པོ་བརྩི་བ། ང་ཚོ་བཤད་ཚེ། བྱུང་ན་ད་ཨེམ་ཆི་འདྲ་བོ་ཅིག་ན་གཡུ་ཐོག་གི་ག་རེ་ཟེར་བསྙེན་སྒྲུབ་བྱས་དང་ཨེམ་ཆི་ལ་ནུས་པ་ཆེ་བ་ཡོང་གི་རེད། རྩིས་པ་ཡིན་ན་དུས་འཁོར་གྱི་ད་བསྙེན་མཚམས་འདྲ་བོ་དེ་ཐུབ་ན་ད་དེབ་དེ་ཁོ་རང་ཁྱད་པར་ཞེ་ཡོད་རེད། ད་དེ་མ་ཐུབ་པ་ཡིན་ན་ཉི་མ་རེ་རེ་ལ་ང་ཚོ་ད་ཐུན་དྲུག་ཅིག་འདོན་གྱི་ཡོད་རེད། དུས་འཁོར་ཐུན་དྲུག་བསྡུས་པ་དེ་དེ་མདོར་བསྡུས་ཅིག་འདོན་གྱི་ཡོད་རེད། འོ་འདི་ཚོ་རྒྱུན་མ་ཆད་པ་བྱས་ཨ་ནི། དེའི་ནང་ནས་དབང་ཐོབ་སོང་ན། དམ་ཚིག་ལབ་ཅིག་ཡོད་ར། དབང་ཐོབ་སོང་ན་དམ་ཚིག་སྲུང་ཡ་དེ་དཔེ་གལ་ཆེན་པོ་རེད། སྤྱིར་བཏང་སྔགས་ནང་ལ་ག་རེ་ཟེར་ན་རྩ་ལྟུང་14། རྩ་བའི་དམ་ཚིག་14ཞིག་རེད། ང་ཚོ་རྩ་བའི་དམ་ཚིག་14སྲུང་མ་ཐུབ་ན་ག་རེ་ཟེར་རེད། དེ་ཡིན་གཅིག་མིན་གཅིག་དུས་འཁོར་གྱི་སྔགས་བདུན་ལས་མ་ཉུང་བ་ཅིག་ཉི་མ་རེ་ལ་ཨང་རྒྱ་མ་ལ་ཝ་ར་ཡ་ཧཱུྃ་ཕཊ་ལབ་ཡ། འོ་འདི་ཚོ་ཡིན་གཅིག་མིན་གཅིག་སྐྱོར་དགོས་ཀྱི་ཡོད་རེད། ད་བྱུང་ན་ར་དུས་འཁོར་དང་འབྲེལ་བ་ཡོད་མེད་ལབ་ཡ་དེ་དུས་འཁོར་ཁོ་རང་གཞུང་ཁོ་རང་ནི་ང་ཚོ་སྐར་རྩིས་རེད། སྐར་རྩིས་དེ་དུས་འཁོར་ནས་ཚུར་ད་མ་བསྒྱུར་བཞག་པའི་ཚུལ་ད། དུས་འཁོར་ད་དེ་བླ་མ་ད་ད་ཅི་བཀའ་དང་བསྟན་བཅོས་སུ་མང་པོ་འགྲེལ་བཤད་གནང་བསྟན་བཅོས་སུ་ཚུར་ནི་དེ་གོ་བདེ་རུ་བཏང་ནས་དུས་འཁོར་གཞུང་ཁོ་རང་དེ་ན་ང་ཚོ་རང་གི་ལས་དང་པོ་བའི་ལམ་སང་རྟོགས་ཁག་པོ་ཡོད་ལ། དེ་ཕར་ལས་སླ་རུ་བཏང་ནས་བླ་མ་ཚོས་ནི་སྐར་རྩིས་ཀྱི་གཞུང་དེ་ཚོ་གཏན་ལ་ཕབ་ཡོད་ལ། གསལ་དེ་དུས་འཁོར་གཞུང་རང་བལྟས་རེད། དུས་འཁོར་ལུགས་ཀྱི་ལུས་སེམས་ཀྱི་རྣམ་གཞག་དེ་ཡོད་ལུས་སེམས་ཀྱི་རྣམ་གཞག་ཅིག་ཡོད་ལ། མདོ་ཕྱོགས་ནས་ཅིག་བཤད་སྟངས་བྱས། སྔགས་ཕྱོགས་ནས་ཅིག་བཤད་སྟངས་བྱས། དུས་འཁོར་ལུགས་ལ་སྔགས་ཕྱོགས་ནས་ལུས་དང་སེམས་ཀྱི་རྣམ་གཞག་ཅིག་བཞག་སྟངས་བྱས་ན་ལུས་སེམས་ཀྱི་འོ་དེ་ག་འདྲ་རེད། དུས་འཁོར་ལུགས་ལ་ད་ལུས་སེམས་ཀྱི་རྣམ་གཞག་བྱེད། སྔགས་ཕྱོགས་ནས་ཇི་ལྟར་ཕྱི་རོལ་ཇི་བཞིན་ལུས་གསུངས་ཡོད་ལ། ད་དུས་འཁོར་ལུགས་ལ་ལུས་འདི་ལ་ཕྲ་རགས་གཉིས་གསུངས་ཡོད། གཉུག་མའི་ལུས་ལབ་ཡས་གཅིག་བྱས། གཉུག་མའི་ལུས་དང་ཨ་ནི་ལུས་རགས་པ་ལབ་ན་ད་དེ་ལ་ང་ཚོ་ཤ་རུས་གདོས་བཅས་ཀྱི་ལུས་དེ་ལ་བཤད་ཀྱི་ཡོད་རེད། གཉུག་མའི་ལུས་ལབ་ན་འོད་གསལ་གྱི་ལུས་ཅིག་འོད་གསལ་གྱི་ལུས་དེ་བྱས་པ་ལ། དཔེར་ན་འཇའ་ལུས་ཐེབས་པ་ཟེར་ཡ་དང་སྔགས་དང་སྒྲུབ་པ་མང་པོ་བརྒྱབ་ནས་ཨ་ནི་གཉུག་མའི་ལུས་ལབ་ཡས་དེ། གཉུག་མའི་ལུས་ལབ་ཡས་དེ་ག་རེ་ཟེར་ན་ག་ཅི་རླུང་ལྔ་ཅིག་དང་ད་གཙོ་བོ་དེ་དུས་འཁོར་ཡིན་ན་རེད། ག་རེ་ཡིན་ན་ད་འབྱུང་བ་ལྔ་དེ་དང་འབྲེལ་བ་དཔེ། རླུང་ལྔ་དེ་སྒོམ་སྟངས་ཤེས་དགོས་ཀྱི་རེད། རླུང་ལྔ་དེ་ག་རེ་ཟེར་ན། རྩ་བའི་རླུང་ལྔ་ཅིག་དང་ཡན་ལག་གི་རླུང་ལྔ་ཅིག་རྩ་བའི་རླུང་ལྔ་དེ་སྨན་པ་ཚོ་ལ་དེ་ཞུ་མི་དགོས་རེད། སྲོག་འཛིན། ཁྱབ། གྱེན་རྒྱུ་ཐུར་སེལ་མེ་ཉ་ས། ད་རླུང་རེ་རེ་ལ་རླུང་དེ་རང་རླུང་རེ་ལ་ནི་རླུང་གཅིག་གི་བྱ་བ་བྱེད་ཐུབ་ལ། རླུང་ཚང་མ་ལ་རླུང་གཅིག་ལ་འབྱུང་བ་ལྔ་ཚང་དགོས་ཀྱི་རེད། ཕྲ་ཤོས་རླུང་དེ་ལ་འབྱུང་བ་ལྔའི་ཁམས་ཚང་ཡོད། ཤིན་ཏུ་ཕྲ་བའི་རླུང་སེམས་ལབ་ཡས་ཡོད་ར། འདི་ལ་མིང་གཉིས་ཡོད། ཤིན་ཏུ་ཕྲ་བའི་རླུང་སེམས་ལབ་སེམས་དེ་དང་རླུང་མཉམ་དུ་འདྲེས་རྒྱུ་དེ་ལ་ག་རེ་བཤད་ཡོད་རེད་ཟེར་ན། རླུང་འོད་ཟེར་ལྔར་བ། འོད་ཟེར་ལྔ་དེ་ག་རེ་ཟེར་ན་འབྱུང་བ་ལྔ་ཡི་ད་སྙིང་པོ་བསྡུས་པ་དེ་འོད་ཟེར་ལྔ་དེ་རེད། ད་འབྱུང་བ་ལྔ་དེ་མར་འབྲི་བ་ད་གི་ད་གི་ཕྱིན་སོང་ན། ཨ་ནི་འོད་ཟེར་ལྔ། འོད་ཟེར་ལྔ་དེ་ག་ཟེར་ན་རྒྱལ་བ་རིགས་ལྔའི་རང་བཞིན། རྒྱལ་བ་རིགས་ལྔ་དེ་ཨ་ནི་སྐུ་མདོག་ལོགས་ཀ་ལོགས་ཀ་ག་རེ་བྱས་ནས་ཆགས་ཟེར་ན་འབྱུང་བ་གི་ཁམས་ཀྱི་རང་བཞིན་གྱི་ཆགས་ཡོད། ཨ་ནི་ཤར་འོད་དཔག་མེད་དམར་མོ་ཟེར་ཡ་དང་ནུབ་དོན་ཡོད་གྲུབ་ལྗང་གུ་ཟེར་ཡ་དང་། ཤར་རྡོ་རྗེ་སེམས་དཔའ་དཀར་པོ་ཟེར་ཡ་དང་། སྐུ་མདོག་ཚང་མ་ག་རེ་ཟེར་ན་འབྱུང་བའི་རང་བཞིན་གྱི་ཕར་མདོག་གིས་གྲུབ་ཡོད། ད་ང་ཚོ་སྤྱིར་བཏང་གི་མི་ལ་ཕར་སྲུང་བ་འདྲ་བོ་སྤྲད་དུས་ཙམ་ལ་རེད། ག་རེ་ཡིན་ནའི་ད་ལུས་དང་སེམས་གསོ་ཡ་ལ་ད་ག་རེ་ཟེར་དགོས་རེད། མི་གི་ཁམས་འདི་ལ་ལྟ། ཁམས་འདི་ལ་ལྟ་ནས་སྲུང་བ་འདི་ཚོ་ལ་ཁ་དོག་འདྲ་མི་འདྲ་སྤྲད་ཡ་དེ་ཚང་མ་འབྱུང་བ་དང་འབྲེལ་བ་ཡོད། འབྱུང་བ་ལྔ་དེ་ད་དཔེ་གལ་ཆེན་པོ་བརྩི་དགོས་པ་རེད། རླུང་ལྔ་དེ་ལས་འབྱུང་བ་ནི་རླུང་རེ་རེ་ལ་ཡང་འབྱུང་བའི་ཁམས་མ་འདྲ་མི་འདྲ། སྲོག་འཛིན་ཡིན་ན་མེའི་ཁམས། མཉམ་གནས་ཡིན་ན་ས་ཡི་ཆུའི་ཁམས། དེ་འདྲ་གྱེན་རྒྱུ་ཡིན་ན་རླུང་གི་ཁམས། ཐུར་སེལ་ཡིན་ན་ཆུའི་ཁམས། ས་ཆུའི་རང་བཞིན་ཟེར་བ་དང་། ད་དེ་འདྲ། ད་དོན་རྡོག་རྡོག་དེ་ལ་ད་སྐུ་ངོ་གིས་འདི་གསུངས་སོང་། ད་ལུས་ཡི་རྣམ་གཞག་ཡོད་མ་རེད། ལུས་ཀྱི་རྣམ་གཞག་ལུས་རགས་པ་དང་ད་ལུས་རགས་པ་དང་གཉུག་མའི་ལུས་གཉིས་ཆ་བཤད་ཡོད་རེད། ལུས་རགས་པ་དེ་ནི་ཇི་ལྟར་ཕྱི་རོལ་ཇི་བཞིན་ལུས་ནང་ལ་ར། ཕྱི་རོལ་དུ་ནི་ཟ་ཁང་ག་རེ་རྒྱུ་གི་འདུག་དེ་འདྲ་བ་ང་ཚོའི་ལུས་ཀྱི་རྩ་རླུང་གི་རྣམ་གཞག་དེ་ད་ག་རང་རྒྱུ་གི་ཡོད། དཔེར་ན་ད་ཅིག་བླ་ཡི་རྣམ་གཞག་གསུངས་སོང་། ཡིན་ནའི་ང་ཚོ་བླ་དེ་བོད་ལ་གྲགས་པ་རེད་མ་གཞི་བླ་ལབ་ཡ་དེའི་ཐ་སྙད་དེ་རྒྱ་གར་ནས་ཕལ་ཆེར་མི་འདུག་གསུངས་སོང་། དུས་འཁོར་ལུགས་ལ་ག་རེ་ཟེར་ན། ག་རེ་ཟེར། འདི་ཐིག་ལེ་འཕོ་བ་ལབ། ད་ང་ཚོ་གིས་འདི་བསྒྱུར་ནས་བླ་སྨན་པ་ཚོ་གིས་བླ་གནས་འཕོ་བ་ལབ་ར། བླ་གནས་འཕོ་བ་ལབ་ནས་འཕོ་བ་16་དེ་མེད་རྒྱབ་དུ་དང་དེ་འདྲ་བ་དང་སྨན་པ་ཚང་མ་ལ་རིང་ཅིག་སྦྱར་མི་འདུག་འོ་འདི་འཕོ་བ་16་དེ་ག་རེ་ཟེར་ན་ཉི་མ་ཉི་མ་གི་ཚེས་ཀྱི་རྣམ་གཞག་འཕོ་འགྱུར་ལ་བལྟ་ནས། ཚེས་དང་གཟའ་གི་རྣམ་གཞག་ལ་བལྟ་ནས། ཨ་ནི་ཐིག་ལེ་16་དགའ་བ་16་དེ་ཡར་མར་རྐང་པའི་མཐིལ་ནས་སོང་སྤྱི་གཙུག་བར་དུ་འགྲོ། ཨ་ནི་གནམ་གང་དང་སྤྱིར་བཏང་ང་ཚོ་རིན་ཆེན་རི་བོ་ཟེར་དུས་གནམ་གང་དང་ག་རེ་ཟེར། ཚེས་པ་15་དེ་ཚོ་ལ་ཕན་ཡོན་ཆེ། དེ་དུས་ཙམ་ལུས་སྤྱི་ལ་ཁྱབ་ཡས་དང་། ག་རེ་ཟེར་ཐིག་ལེ་དེ་ཚོ། ཐིག་ལེ་ཁྱབ་ན་དེའི་མཉམ་དུ་ལ་ནི་ནུས་པ་དེ་ཁྱབ་ཐུབ་དགོས་ལ། དེའི་ཚེ་ནི་སྨན་གྱི་ནུས་པ་ཁྱབ་ཆེ་ཡོད་རེད་ཟེར། ད་ཚེས་དང་ང་ཚོ་སྨན་པ་ཡིན་ན་རེད། ཚེས་དང་ད་སྨན་དེ་ཟུང་དུ་འབྲེལ་ཡ་དེ་དཔེ་གལ་ཆེན་པོ་རེད་ཡོད་རེད། སྨན་བཏང་དུས་ཙམ་རེད། སྨན་བཅོས་བྱེད་པའི་སྒང་ལ་རེད། ག་རེ་ཡིན་ན། ང་དྲི་བ་གཉིས་ཞུ་ཡ་ཡོད། ནི་དང་པོ་དེ་སྨན་སྦྱོར་སྐོར་ལ་ཡ། ད་ལྟ་ང་ཚོ་བཙོ་ཐལ་བཟོ་ཡོད་ར་ད། དངུལ་ཆུ་བཙོ་ཐལ་བཟོ་དུས་ཙམ་འདི་ནང་གཙོ་བོའི་སྦྱོར་བ་ད་དངུལ་ཆུ་ར། ད་ཡིན་ན་ཡང་ང་ཚོ་གི་དངུལ་ཆུ་དེ་དུག་ཤས་ཆེན་པོ་ཡོད་པའི་ད་ཅིག་ལབ་དགོས་རེད། ད་ཡིན་ན་ཡང་སྨན་ལ་བེད་སྤྱོད་བཏང་པའི་སྐབས་ལ་དུག་ཚང་མ་འཕྲལ་གྱིས་བེད་སྤྱོད་གཏང་གི་ཡོད་ར། ད་ཡིན་ན་ཡང་འདིའི་ཚབ་ལ་ཡང་ང་ཚོས་སྨན་ཚབ་དེ་འདྲ་ཡོད་རེད་པས། ཡང་མིན་ན་ཁོ་གི་ད་ལྟ་དངུལ་ཆུ་དེ་ནི་ལྕི་ཞིང་འབིགས་པ་གི་ད་ནུས་པ་མང་པོ་ཅིག་ཡོད་རེད་པ། འདི་དང་མཐུན་པའི་སྨན་རྫས་གཞན་དག་ཅིག་རྒྱལ་སྤྱིའི་སྒང་ལ་ཡང་འདི་མེད་མགྱོགས་འདི་འདྲའི་ང་ཚོས་ཡང་སྨན་ཚབ་འདི་འདྲ་ལ་ཡང་ཅིག་དོ་སྣང་བྱས་ཞིབ་འཇུག་བྱས་འདི་འདྲའི་ཡང་ཚབ་བཏང་ཡང་འདི་འདྲ་ཡོད་རེད་པས་ཅིག་བཀའ་འདྲི་འདི་ཡིན། ནས་གཉིས་པ་འདི་ད་ང་འབྲས་ནད་ཅིག་སྐོར་ལ་ཡང་འདི་བྱ་ཡིན། ད་སྤྱིར་བཏང་དྲི་བ་གསུམ་ཙམ་ཡོད་དེ་རེད། ད་གཅིག་མ་ཞུ་དོན་མེད། ཨ་ནི་ད་ང་ཚོ་བརྟག་དཔྱད་རྒྱག་ས་ཁ་ཐུག་ལ་སྨན་ཁང་ནང་བསྡད་དུས་ཙམ་པ་འབྲས་ནད་ནད་པ་མང་པོ་ཞིག་སླེབས་ཡོད་ར། འབྲས་ནད་སླེབས་དུས་ཙམ་མང་ཆེ་བ་ཅིག་ ད་ཁོ་ཚོའི་དྲི་བ་དེ་ག་རེ་ཟེར་ན། ཨ་ནི་སྨན་འདི་ག་ཚད་བར་དུ་ཟ་བ་རེད། ད་ང་ཚོ་འབྲས་ནད་ད་ནད་ལོག་མ་རྒྱབ་ཡ་ཆེད་དུ། འབྲས་ནད་དྲག་པ་འདྲ་པོ་ཅིག་ཡིན་པ་ཡིན་ན། ནད་ལོག་མ་རྒྱབ་ཡ་ཆེད་དུ་དུས་ཚོད་ག་ཚད་ཅིག་ཟ་བ་རེད། དེ་དྲི་བ་དེ་ཡང་སེ་སླེབས་ཀྱི་འདུག་ད་ང་ཚོ་ཨེམ་ཆི་གསར་པ་ཡིན་དུས་ཙམ་པ། འདི་གཏན་འཁེལ་བའི་ནི་ལན་ཞིག་སྤྲད་ཐུབ་མི་འདུག་དེ་ཡིན་ཙམ་པ་ཨེམ་ཆི་རྒན་པ་རྣམས་ཚོས་ཡང་དེའི་སྐོར་ལ་ཉམས་མྱོང་དང་དེ་འདྲའི་འདྲ་པོ་གསུང་ཡ་ཡོང་ན་ཐུགས་རྗེ་ཆེ། ད་ལྟ་དངུལ་ཆུ་གི་ད་སྨན་ཚབ་ཟེར་གྱི་རེད། དེ་ཁ་སང་པ་ར་ལ་དངུལ་ཆུ་ད་ག་ཅི་དཀའ་ངལ། དངུལ་ཆུ་བླུག་ཡ་ཐོག་ལ་དཀའ་ངལ་མང་པོ་འཕྲད་རེད་བ། དེ་ང་ཚོས་འདི་ཐོག་ལ་ད་ཅིག་སྨན་ཚབ་བཏང་ཡ་དེ་བསམ་བཏང་བ་རེད་བ། དེ་དུས་ངས་ཀྱིས་མང་པོ་བཙལ་ཡིན། དེ་ད་ལྟ་ཚབ་ཡིག་དེ་ནང་ལ་ད་ལྟ་སེང་ལྡེང་ཡོད་རེད་བ། སྟོད་དཀར་ཟེར་རེད་བ། སེང་ལྡེང་ཕན་འདྲ་དེ་དངུལ་ཆུ་ཚབ་འགྲིག་གི་ཡོད་གསུངས་འདུག་བ། དེ་གསུངས་བཞག་དེ་བྱེད་དུས་ངས་ཀྱིས་ད་ལྟ་ག་རེ་ཟེར་རེད། སྨན་ད་ལྟ་ཅིག་ད་དཔེར་ན་གཡུ་དཀར་ཟེར་འགྲོ་གི་ད་དེ་འདྲའི་ད་བེད་སྤྱོད་བཏང་བ་ཡིན་ན་ཁོ་ཅིག་གཡུ་རིལ་13་སྒང་དཀར་ཐུན་བསྣན་ན་གཡུ་དཀར་རེད་བ། ད་དེ་མ་གཏོགས་གཡུ་དཀར་ཆགས་མ་རེད་བ། དེ་འདྲའི་ད་བེད་སྤྱོད་བཏང་མེད། ད་ཅིག་ག་རེ་ཟེར་རེད། དཔེར་ན་སེང་ལྡེང་25་འདྲ་བོ་དེ་འདྲའི་དང་དེ་འདྲའི་ལ་ཅིག་སྤྱིར་བཏང་སེང་ལྡེང་ཡོད་རེད་དེ། སེང་ལྡེང་གི་ཅིག་ཡོད་རེད་བ། པར་ཡག་འདྲ་བོ་ཡང་ཅིག་ད་ལྟ་ཆུང་ས་ཆུང་ས་ལ་དངུལ་ཆུ་ད་དེ་བྱང་ཆུབ་37་ལ་ཡོད་རེད། དེའི་འདུག་བ་ཟླ་ཤེལ་ལ་ཡོད་རེད། འོ་དེ་འདྲའི་ཁ་ཐུག་ལ་ཅིག་བེད་སྤྱོད་བཏང་གི་ཡོད། ད་ཡིན་ནའི་གལ་ཆེ་དེ་ལ་དེ་ཡོད་རེད་བ། ཚབ་ཡིག་ནང་ལ་འདུག་སེ་ཡོད་རེད། ང་ཚོ་ཅིག་གི་དཔེར་ན་ཡང་ད་ཚབ་དེ་ཚབ་རང་རེད་བ་ལ། བྱེད་དུས་ཡང་དངུལ་ཆུ་གི་དེ་ནུས་པ་ཅིག་ཡོད་རེད་བ། བརྒྱ་ཆ་100་ཐམ་པ་ཐོན་གི་རེད་ཟེར་དེ་ཞུ་ཐུབ་མ་རེད་བ། ཁོ་ནུས་པ་དེ་ཆུང་ང་གི་རེད། ད་འདི་དང་གཅིག་གི་ད་སྨན་གྱི་ད་ང་ཚོ་གི་ཚབ་ཡིག་ནང་ལ་འདུག་སེ་ཁུངས་བཅོལ་བྱས་ནས་བེད་སྤྱོད་ད་བཏང་རེད་བ་ལ། ད་ཡིན་ནའི་དངུལ་ཆུ་བླུགས་པའི་གི་གཅིག་གི་སེང་ལྡེང་25། ད་དངུལ་ཆུ་མ་བླུགས་པའི་སེང་ལྡེང་25་དེ་ནད་པའི་ནད་ཐོག་ལ་བཏང་ནས་རེད་བ་ལ། བཏང་ནས་ག་ཚོད་ཅིག་ཁྱད་པར་ག་ཚོད་འགྲོ་གི་ཡོད་མེད་དེ་ད་བརྟག་དཔྱད་ཨེམ་ཆི་ཚོས་གཟིགས་དགོས་རེད་བ་ལ། འདི་མ་གཏོགས་ཅིག་ང་ཚོའི་འདིའི་རིགས་དེ་ག་ཚོད་རེད། སྨན་དཔེར་ན་ད་ཅིག་ད་ང་ཚོ་སྒེར་གྱི་སྨན་བཟོ་མཁན་ཡིན་པ་ད་ཅིག་ཕར་སྨན་བཏང་ས་དང་ཞེ་དྲག་དེ་ཡོད་མ་རེད། སྨན་རྩིས་ཁང་ལྟ་བུ་ཡིན་པ་ཡིན་ན་གསོལ་སྨན་བཟོ་མཁན་སྨན་སྦྱོར་ཁང་རེད། ཨ་ནི་བཏང་ས་དེ་ཡན་ལག་སྨན་ཁང་རེད། སྨན་སྦྱོར་ཁང་གི་ཕར་གཅིག་གི་དཔེར་ན་ཚབ་དེ་འདྲའི་བླུགས་པ་དང་སྨན་འགྱུར་བ་བཏང་ཡོད་ན་ཕར་ཡན་ལག་སྨན་པ་ཚོ་གསལ་པོ་བྱས་ནས་ག་ཅི་སྨན་སྦྱོར་ཁང་དང་བརྟག་དཔྱད་སྨན་པ་གཉིས་ཀྱི་འབྲེལ་བ་ཡག་པོ་དགོས་རེད། དེ་གི་སྨན་གྱི་ཕན་ནུས་སྒང་དགོངས་པ་བཞེས་ཡ་ཁྱད་པར་ཡོད་རེད། ཨ་ནི་གཅིག་དེ་སྨན་པ་ཚོས་དགོངས་པ་བཞེས་ཡ་ལ་ཕན་ཐོགས་རེད། གཅིག་ག་ཚོད་གཅིག་དངུལ་ཆུ་བླུགས་པ་དེ་ནུས་པ་ག་ཚོད་འདུག་ཡང་དེ་ཚབ་བླུགས་པ་དེ་ཅིག་ཡང་ག་ཚོད་ཁྱད་པར་འགྲོ་གི་འདུག་འོ་དེ་འདྲས་ཅིག་གི་ད་ཕལ་ཆེར་གཟིགས་དགོས་ཀྱི་རེད། དེ་འདྲས་སྒང་ད་ནས་ཞིབ་འཇུག་དེ་ཅིག་གནང་སྲོལ་དེ་འདྲ་ཡོད་མ་རེད། ཅིག་ཁོ་ཅིག་བླུགས་བཞག་པ་ཡིན་ནའི་ཅིག་མ་བླུགས་པ་ཡིན་ནའི་ཡང་ཅིག་ཞེ་དྲག་ཅིག་འདི་མི་འདུག་ལ། ཅིག་འདི་ཕན་གྱི་འདུག་འདི་གནོད་ཀྱི་འདུག་ཟེར་གྱི་ཡོད་རེད་བ། དེ་འདྲས་ཅིག་མི་འདུག་ལ། ཅི་ད་དེ་འདྲས་རེད་ཅིག་ ད་འབྲས་ནད་ཀྱི་སྐོར་ང་ལན་རྒྱག་དགོས་ཟེར་བ། ཞེ་ད་ད་དེ་སྟབས་བདེ་པོ་ཞེ་དྲག་མེད་ལ། ད་འབྲས་ནད་ཟེར་ན་དེ་འཛམ་གླིང་ད་ག་ས་ག་ལ་ཕལ་ཆེར་ནད་པ་གསུམ་ནང་ན་མི་གཅིག་འབྲས་ནད་ཆགས་འདུག་ད་འཛམ་གླིང་ང་ཚོ་ཨ་རི་ནང་འབྲས་ནད་མང་པོ་ཞིག་རེད། ད་དེང་སང་འབྲས་ནད་མང་ཞིག་འགྲོ་བའི་ད་དུས་ཀྱི་དབང་གིས་ན་ག་ནས་ག་ད་ཞིག་དེའི་རིགས་གནས་ཚུལ་མང་པོ་ཞིག་བལྟས་ཡོད་རེད་མ་གཏོགས་ང་ཚོ་བོད་ལུགས་གསོ་བ་རིག་པའི་ནང་དངོས་གནས་དེར་གཏན་འཁེལ་བའི་ད་ལྟ་འབྲས་ནད་སྨན་གཅིག་དང་། འབྲས་ནད་ཀྱི་ངོས་འཛིན་བྱེད་ཡ་ཞིག་ང་ཚོ་ཚང་མས་གཏན་འཁེལ་གྱི་འབྲས་ནད་དེ་བཞིན་འབྲས་ནད་རིགས་འདྲ་མ་འདྲ་བ་རེད། འབྲས་ནད་རིགས་འདྲ་མ་རེད། འབྲས་ནད་གང་ཡིན་པ་དང་ལུས་ཟུངས་གང་ཡིན་ནད་སྟོབས་གང་ཡིན་པ་དེ་གས་ང་ཚོ་ཆུ་ཆུ་ལ་ཕྱིན་བྱས་བལྟ་དགོས་ར། དེ་གས་ཚང་མ་དེ་མ་ཟད་ཕ་གིའི་སོ་སོ་འབྲས་ནད་བཅོས་ས་ཀྱི་རྒྱལ་ཁབ་གང་ཡིན་ན་ལུང་པ་ག་རེ་ཡིན་ན་དེ་གི་ཁྲིམས་དང་ལུགས་སྲོལ་གྱི་འགྲོ་སྟངས་ཅིག་ཡོད་ར། དེ་ཆ་བཞག་ན། ཨ་རི་ནང་ཡིན་ན་ང་ཚོ་གི་འབྲས་ནད་མི་གཅིག་ལ་liability སྤྲད་ཐུབ་མ་རེད་བ། དེ་འདྲ་ཡིན་ན་ང་ཚོ་ཕ་གི་integrated བྱེད་སྟངས་དེ་ཟུང་འབྲེལ་བྱེད་སྟངས་ལས་མཁས་པོ་ཞིག་གང་འགྲོ་དགོས་ད་ག་འདྲ་བཤད་མི་ཤེས། མཁས་པོ་ཞིག་འགྲོ་དེ་འདྲའི་རིགས་ལ་ང་ཚོ་གི་ཚད་འཛིན་ཡ་དེ་ཕལ་ཆེར་ཡོད་མ་རེད་ཟེར་འདུག་ཨེམ་ཆི་ད་སོ་སོ་བོད་པའི་ཨེམ་ཆི་ཁེར་རྐྱང་གཅིག་ལ་འབྲས་ནད་ཀྱི་བཅོས་ཡག་གི་དེ་ཆ་རྐྱེན་ཆ་ཚང་ཡོད་ཅེས་ཁྲིམས་དང་ལུགས་དེ་གི་འགལ་ཟླ་མེད་པ་ན་ད་ཁོ་རང་ནད་ཐབས་གཞི་བཟུང་བཅུག་ད་མཛོ་རྒན་ལུག་རྒན་ལྟ་བུ་བཅོས་བྱས་ཏེ་ང་ཚོས་ད་གསོ་ཐབས་360་བརྟག་ཐབས་80་དང་ཚང་མ་ལོ་བཅོས་བཅོས་ལ་གན་ཅིག་བཅོས་དགོས་ཙང་ད་འབྲས་ནད་དེ་ཡང་འབྲས་ནད་རིགས་རིགས་འབྲས་ནད་ཀྱི་གནས་འབྲས་ནད་ཀྱི་དེ་སྐོར་སྟོབས་ཆེ་ཆུང་རེད། དེ་ག་མང་པོ་ཅིག་བསྟན་བྱས་དེ་བསྟན་ན་ཧ་གོ་བའི་བསམ་འདུག་ངས་བསམ་པ། དེ་མ་གཏོགས་གཞི་འཛིན་ས་དང་སྨན་ག་ཚོད་བཏང་དགོས་ཟེར་དེ་ཕལ་ཆེར་གཏན་འཁེལ་བྱེད་ཐུབ་མ་རེད་བསམ་སོང་། ང་ཚོ་ཨེམ་ཆི་ཚང་མས་དེ་མ་གཏོགས་ཞུ་ཡ་མེད། གོང་དུ་ད་ཞོགས་ཀས་དེ་གསུང་བཤད་ཉན་བྱུང་མ་སོང་། ཅིག་བཤད་ན་གསུངས་ཚར་ཡོད། ཨ་ནི་དེ་ད་ལྟ་དྲི་བ་ཟེར་ད་ལྟ་དོགས་འདྲི་ཅིག་ད་ལྟ་རྩིས་ཀྱི་ནང་ལོགས་ཨ་ནི་འདི་འགྲོ་བ། བླ་གནས་ཟེར་མཁན་དང་ད་ལྟ་ཐིག་ལེ་ཟེར་གསུངས་སོང་། འདི་ནང་བཞིན་གྱི་ཡང་བླ་ཟེར་མཁན་གཞན་འདྲ་ཞིག་གསུངས་པ་རེད་བ། དེ་ཚོའི་བར་ལ་ག་རེ་ག་འདྲའི་འདྲ་བོ་ཞིག་འབྲེལ་བ་ཡོད། དེ་གཅིག་གསུང་རོགས་གནང་། གང་ཟེར་ན་ངའི་དོགས་འདྲི་རང་ཡིན། འདི་གང་དེ་ང་ཚོས་ཨེམ་ཆི་དང་འབྲེལ་བ་ཡོད་པ་བྱས་ནས་བླ་གནས་ཟེར་མཁན་དེ་གལ་ཆེན་པོ་མཐོང་གི་འདུག་གང་ཟེར་ན་གཤག་བཅོས་འདྲ་བོ་དེ་འདྲ་བཤད་ན་བླ་གནས་ལ་འཁེལ་བ་ཡིན་ན་ཏན་ཏན་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་འདི་ཚང་མས་ཡག་པོ་ཞིག་ཤེས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ཨ་ནི་གང་ཟེར་ན་བླ་གནས་དེ་ལ་ཡང་འཁྲུལ་ས་མང་པོ་འདུག་དུས་འཁོར་ལུགས་དང་སྤྱི་ཆིངས་གཉིས་མང་པོ་ཞིག་འདུག་ཨ་ནི་འདི་ལུགས་སྲོལ་ག་གེ་དེ་བསྟེན་བསྟེན་ཤོས་ཡོད་རེད། འོ་དེ་འདྲས་ཅིག་ག་ལེ་ཞུ་ཡིན། འདི་ནས་ད་ལྟ་ད་ང་སྨན་བཅོས་ཁང་ནས་ཏོག་ཙམ་བསྡད་པ་རེད། ཨ་ནི་དངུལ་ཆུ་གི་ག་དུས་ཡིན་ན་དེ་ཟླ་ཉིན་ད་བར་དུ་ཅིག་ལས་དངུལ་ཆུ་གི་རྙོག་དྲ་བྱུང་བ་རེད། ཨ་ནི་འགྲེལ་བཤད་རྒྱག་མཁན་དེ་འགྲེལ་བཤད་སྐད་ཆ་དྲི་ས་དེ་ཡང་ནོར་བ་རེད། གང་ཞིག་འགྲེལ་བཤད་གང་ཞིག་དེ་འདྲ་བརྒྱབ་སོང་། ང་ག་དུས་ཡིན་ན་དྲན་གྱི་ཡོད། དངུལ་ཆུ་གི་སྐོར་ཨ་ནི་འགྲེལ་བཤད་རྒྱག་མཁན་ཡག་པོ་ཅིག་བྱུང་ན། ཡང་ན་དངུལ་ཆུ་གི་སྐོར་དེ་རྙོག་དྲ་བྱུང་ན་བསམ་གྱི་འདུག་ང་རང་གི་བསམ་པར་རྙོག་དྲ་མ་བྱུང་ན་བསམ་གྱི་མི་འདུག་གང་ཟེར་ན་ང་ཚོས་དངུལ་ཆུ་ཟ་ཐུབ་པ་རེད། ངས་མང་པོ་ཅིག་ལ་གསུངས་སོང་། དངུལ་ཆུ་ཟས་པ་ཡིན། ང་ཚོས་ཟས་པ་ཡིན། དངུལ་ཆུ་ག་རང་བཅུ་ལྔ་ང་ཟས་པ་ཡིན། ངས་མ་ང་ཐང་ཐང་ཞིག་རེད། ན་ན་རེད། ཡིན་ན་ཡང་ངས་ཀྱི་ད་ལྟ་ཞུ་ཡ་དེ་ག་རེ་ཟེར་དུས་དངུལ་ཆུ་ལས་དུག་ག་རེ་ག་རེ་ཁོང་ཚོས་ཀྱི་དངུལ་ཆུ་དུག་ཡོད་རེད་ཟེར་ཡ་མི་ཆོག་དངུལ་ཆུ་དུག་ག་རེ་འདུག་དེ་དཔེ་གལ་ཆེན་པོ་རེད་བ། ང་ཚོས་ཤེས་དགོས། ཨ་ནི་འདི་ཚོའི་ཐོག་ལས་ཨ་ནི་ད་དུང་ཞོགས་ཀས་གསུངས་བརྒྱ་ཆ་100་གསུངས་ཡོད་ཀྱི་རེད། ཡིན་ནའི་ཨ་ནི་དངུལ་ཆུ་གི་དུག་ག་རེ་ག་རེ་ཡིན་མིན་གྱི་ཅིག་བཀའ་སློབ་གནང་ན་ཞུ་ཡ་ཐུགས་རྗེ་ཆེ། དེ་ནང་བཞིན་ལ་བླ་མའི་སྐོར་དུ་གསུངས་སོང་། ད་ང་རང་དཔེ་ཆ་འདྲ་བོ་དང་རྒྱ་ཆེན་པོ་འདྲ་ལྟ་ཐུབ་ཡོང་དུས་གང་ཡིན་ན་དུས་འཁོར་དང་དེ་ཚོ་ལ་ལྟ། བླ་ལབ་ཡས་བྱས་ན། བླ་ལབ་ཡས་དེ་ཕལ་ཆེར་བོད་རང་ལ་དར་བའི་ཚིག་ཅིག་རེད་ཤག་ཟེར། རྒྱ་གར་ལ་བླ་བླ་ལབ་ཡས་དེ་ཚིག་དེ་མི་འདུག་ག་རེ་ཟེར་ན་དུས་འཁོར་ལ་ད་ལྟ་བླ་གནས་འཕོ་ཚུལ་ཅིག་དང་བླ་གནས་ཟེར་ན་ང་ཚོ་རེའུ་མིག་ཏུ་བཟོས་ཡོད་ར། དེ་ང་ཚོ་གི་ཕར་ཚིག་ཐིག་ལེ་འཕོ་བ་དེ་ལ་བླ་གནས་ཟེར། ཐིག་ལེ་འཕོ་བ་16་དེ་ལ་བླ་གནས་ཟེར་བ་དེ་དེ་འདྲ་འདྲ་བཏགས་བཞག་ཟེར། སྤྱིར་བཏང་བླ་ལབ་ཡས་དེ་བོད་རང་ལ་སྤྱིར་བཏང་བླ་འཁྱམས་པ། བླ་ཡལ་བ། བླ་ཞུམ་པ། བླ་ལབ་མང་པོ་བརྩི་གི་འདུག་ཨ་ནི་བླ་འཁྱམས་པ་ཡིན་ན་བླ་བཀུག་དགོས་རེད། བླ་བཀུག་ཡ་དེ་བླ་འགུགས་ཚེ་འགུགས་ཟེར། ཆོ་ག་ཅིག་འདུག་དེ་བྱས་ན་བླ་ཁུག་མ་ཁུག་དེ་ཡང་བླ་ཁུག་ན་དཔེར་ན་ཆོ་ག་ཅིག་ཡོད་རེད། བླ་འགུགས་ཚེ་འགུགས་དེ་ཆོས་ལུགས་ཚང་མ་མིན་འདུག་ལུག་འདྲ་བོ་ཅིག་བཟོས་ཆུ་ནང་ལ་བཏང་། ཨ་ནི་ཕལ་ཆེར་བླ་ཉམས་པ་དེ་གི་མ་ལུག་དེ་ཆུ་ལ་སྐོར་ར་རྒྱག་གི་ཟེར་ན་ལུག་དེ་སོ་སོ་གང་ཟག་དེ་ལ་བལྟས་ན་བླ་དེ་ཁུག་སོང་། མིག་གིས་མཐོང་ཡ་ད་ཡོད་མ་རེད། དེ་དེ་ལ་ཡང་བླ་གཡུ་དེ་ཚོ་བཏང་། བླ་རྫས་དེ་ཚོ་ཟ་སོང་ན་མི་དེ་ལ་རང་བཞིན་གྱི་སེམས་པ་དེ་ཌི་པི་རེ་ཤན་འདྲ་བོ་ཆགས་ཡིན་ན་ཡང་ཐང་དུ་འགྲོ་ཡ་འདྲ་བོ་དང་ཞབས་བརྟན་ཆུ་ཕན་པོ་འདུག་ད་བླ་ཉམས་པ་ཟེར་ན་བླ་ཉམས་པ་དང་བླ་འཁྱམས་པ་དང་བླ་ཞུམ་པ་དང་ད་མང་པོ་བརྩིས་འདུག་ཟེར་ཡ། ད་ང་ཚོ་དེ་དག་བླ་གནས་ལབ་ཡས་དེ་གཙོ་བོ་དེ་ཐིག་ལེ་དེ་རང་བརྒྱ་ཆ་100་ནས་མི་འདའ་99་དེ་རང་རེད་ཤག་ང་ཚོ་ཐིག་ལེ་འཕོ་བ་16་དེ་ཚེས་གྲངས་དེ་འཕོ་མཚམས་བརྩི་ཚུལ་དེ་གལ་ཆེན་པོ་རེད་ཤག་ད་ཡང་དེ་ང་ཚོ་ཚེས་གྲངས་འཕོ་མཚམས་དེ་ཁག་པོ་ཡོད་རེད། ག་རེ་ཟེར་ན། ང་ཚོ་ཉིན་ཞག་དང་ཚེས་ཞག་གཉིས་མང་ཆེ་འཁྲུག་གི་རེད། ཚེས་ཞག་དེ་གང་བྱུང་མང་བྱུང་འཕོ་གི་རེད་ད། ད་ལོ་ང་ཚོ་29་འདྲ་བོ་ཞིག་ལ་རྙོག་དྲ་ཆེན་པོ་བྱུང་ས། ཕེ་སི་བུག་ལ། ཚེས་ཞག་དང་ཉིན་ཞག་གི་རྣམ་གཞག་མ་གཏོགས་མི་འདུག་དེ་ཡིན་གོ། ཚེས་ཞག་དེ་ག་རེ་ཟེར་ན་མང་ཆེ་ཡག་འཛུགས་ཡོད་རེད། ད་ང་ཚོ་གི་ག་རེ་ཟེར་ཚེས་ཞག་དེ་ལོ་ཐོའི་ནང་ལ་གསལ་ཤོས་དེ་ག་རེ་ཟེར་ན་ངན་པ་དགུ་འཛོམས་ལ་བརྒྱབ་ཡོད། ངན་པ་དགུ་འཛོམས་དེ་དངོས་གནས་བྱས་ན་ངན་པ་དགུ་འཛོམས་ལབ་ཡ་དེ་ཚེས་7་ལ་ཆགས་ཀྱི་ཡོད་རེད། ཞག་ངན་དེ་ཞག་དེ་ཞག་ཟེར་ན་ཉི་ནག་འགྲོ་དེ་ཡིན་ན་ཚེས་པ་7་ལ་རེད། ཡིན་ན་ཚེས་7་དེ་ཡང་ཚེས་པ་6་གི་ནང་ལ་ཚང་རེད། ཨ་ནི་དེ་རིང་ཉིན་གུང་ཆུ་ཚོད་12་ནས་སང་ཉིན་ཆུ་ཚོད་12་ནང་ལ་དེ་བར་དུ་ཚེས་ཞག་དེ་ཚེས་ཞག་བདུན་དེ་བསྡད་ཀྱི་ཡོད་རེད། ད་ལྷ་འཕོ་མཚམས་མེད་ཙང་ང་ཚོས་དེ་རིང་ཚེས་པ་1་ད་རང་ང་ཚོ་ཉི་མ་ཤར་ནས་དགོང་དག་དེ་རིང་འདས་ལ་འཕོ་ཤག་དགོང་སྤྱི་བོ་ལ་དུ་གནམ་གང་རེད་ཙང་གནམ་གང་མཚམས་མཚམས་ལ་རྫོགས་ཚར་གི་རེད། ད་དེ་ཚོ་མི་འདྲ་དེ་ཚོ་ཡང་སློབ་སྦྱོང་ཟེར་བའི་ལོ་ཐོ་ལྟ་སྟངས་ཅིག་ཡོད་ན། ལོ་ཐོའི་ནང་ལ་ང་ཚོས་དེ་ཨང་ཀི་མང་པོ་ཞིག་འདུག་འོ་དེ་ལ་འཕོ་མཚམས་དེ་ཚང་མ་ང་ཚོ་ལོ་ཐོའི་ནང་ལ་ཡོད་རེད། དེ་ཚོ་གཟིགས། ཨ་ནི་ཡང་བླ་མས་དེ་ཚོ་ཏག་ཏག་ཁ་ཤས་ཀྱིས་འདི་བྱ་གི་རེད་ཡང་། ཚེས་པ་7་འདྲ་བོ་ཅིག་བླ་མས་ལག་པ་འདྲ་བོ་ཅིག་ལ་ཕེབས་ཀྱི་ཡོད་ན། ཚེས་པ་7་འདི་ཁ་སང་ཚེས་པ་6་ལ་ཡང་འཛུལ་ཚར། ད་ཉིན་ཞག་ང་ཚོ་ཉིན་ཞག་བཞི་ཞག་རྩིས་རྒྱག་གི་ཡོད་ར། ད་རང་ང་ཚོ་ཉི་མ་ཤར་ནས་སང་ཉི་མ་སང་ཉིན་ཉི་མ་ཤར་ཤར་བར་དུ་ཚེས་པ་1་ཟེར་དང་2་ཟེར་ཚེས་ལས་དེ་རྦད་དེ་ལོགས་ཀ་རེད་ད། རྦད་དེ་ལོགས་ཀ་ཟེར་བ་ད་རྩི་སྟངས་འདྲ་བོ་ཞིག་རྩི་སྟངས་དེ་ཚོ་ཡག་པོ་མ་ཤེས་ན་ཨ་ནི་ཡང་བླ་མའི་སྐབས་ལ་བཅོས་བྱེད་དུས་ཙམ་ན་དེ་དཀའ་ངལ་འདྲ་བོ་འཕྲད་རེད་ཟེར། ད་ཕུག་ལུགས་ཀྱི་རྩིས་ང་རང་ཕུག་པའི་བཞེད་གཞུང་ཟེར་གི་བ། འདི་ནང་ལོགས་ནས་བླ་མའི་རྩི་ཚུལ་ཅིག་སླེབས་ཀྱི་འདུག་བ། ད་ང་ཚོ་དུས་འཁོར་གྱི་བླ་མའི་རྩི་ཚུལ་དང་ཕུག་ལུགས་ཀྱི་བླ་མའི་རྩི་ཚུལ་གཉིས་ཀ་ཅིག་ཞིབ་འཇུག་ཅིག་ཡག་པོ་སྤེལ་ཡོང་དུས། འདི་བླ་མའི་ཕུག་ཚུལ་དུ་ཁོ་ཚེས་གྲངས་ཁོ་རང་མ་འདྲ་འདུག་བ། ཚེས་གྲངས་ཁོ་རང་མ་འདྲ་ཡོང་དུས་དུས་འཁོར་གྱི་གཅིག་ནས་ལྟ་ཅི་ན་རྐང་པའི་མཐེ་བོ་ནས་རྩིས་ཀྱི་ཡག་པོ་ཞིག་བསྒྲུབས་ཡོང་དུས། ཨ་ནི་ཕུག་ལུགས་ཀྱི་དང་པོ་ང་ཚོ་ཡིན་ན་ཚེས་པ་1་ནས་རྩིས་ཚར་འདི་འདི་དང་འདི་གཉིས་ད་ཁ་ལ་པ་ར་པ་ར་ཅི་ད་ཁ་སང་ང་ཚོ་ཡིན་ན་བླ་མའི་ཕུག་ཚུལ་ཁོ་རང་ལྡོག་ཕྱོགས་ར་ཆགས་འདུག་བ། འདི་བྱེད་དགོས་དུས་ད་སྨན་པ་ཅིག་ལ་ཆ་ནས་ད་ང་ཚོ་ད་དོ་ལ་ཡོང་དགོས་བ་ནས་ཕུག་པའི་བཞེད་གཞུང་འདི་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། ད་དུས་འཁོར་ནི་དེ་བས་གལ་ཆེན་པོ་རེད། ད་དུས་འཁོར་རྩིས་ཀྱི་ཕྱིན་པའི་དེ་ནི་ཁོ་དངོས་གནས་དྲང་གནས་ཀྱི་འདི་ཁ་སང་ང་ཚོ་ན། ཚེས་པ་15་ལ་ད་ང་རང་ཚོའི་གནམ་གང་དང་ཚེས་པ་15་ལ་ཨ་ནི་ལུས་ཀུན་གྱིས་ཁྱབ་བསྡད་ཡོད་པ་སོང་ཙང་ཨ་ནི་ཤིན་ཏུ་ནས་བཀའ་གཉན་པ་ཡིན་ཟེར་གོ་རོ། ད་ཕུག་པའི་བཞེད་གཞུང་ནས་ཚེས་པ་15་ལ་ཁོ་ད་ག་ར་འདི་ང་ཚོ་ཚེས་པ་15་འདི་དེ་ལ་དབུས་ལ་རང་ཁྱབ་ཀྱི་ཡོད་ཟེར་ཡས་དོ་སྐད་མི་འདུག་བ། འདི་བྱས་ནས་ཡིན་དུས་ད་ག་འདྲ་ཅིག་གིས་ད་ང་ཚོ་ལ་ཐེ་ཚོམ་སེལ་ལེ་རོ་ཞོར་བ་ཕུན་ཐག་ཆོད་པ་དེ་ག་འདྲ་ཅིག་བྱེད་དགོས་ཀྱི་རེད་ཟེར། འདི་གནད་འགག་ཆེན་པོ་རེད། ཨ་ལས་ད་སྤྱིར་བཏང་སྨན་རྩིས་ཁང་ཕུག་པ་ཁོ་བོའི་འདི་གཙོ་ཆེ་འགྲོ་རྩིས་དང་། ཕུག་ལུགས་འདི་ལ་ད་ཕུག་ལུགས་འདི་ལ་ད་བླ་མ་གོང་མ་དེ་ཚོས་དཔྱད་པ་འདྲ་བོ་མང་པོ་བྱས་ཡོད་ས་རེད། ཁ་སང་དུས་འཁོར་དང་ཡང་བོད་རང་གི་རྩིས་ཚུལ་ཞིག་ཡོད་ར། ལྷ་རྩིས་ཚུལ་འདྲ་བོ་དང་དེ་ཚོ་དེ་དག་ང་ཚོ་སྨན་རྩིས་ཁང་གི་རེའུ་མིག་འདི་ཕལ་ཆེར་ཕུག་པའི་དེ་རང་ཡིན། ཕུག་པ་ཁོ་བོའི་གི་བཞེད་པ་དེ་རང་ཡིན་ཟེར། འདི་གཙོ་ཆེར་འཛིན་ན་ཕལ་ཆེར་འགྲིག་ཡོད་ཟེར། སྤྱིར་བཏང་ང་ཚོ་གི་ད་ལྟ་འདི་བརྗོད་པ་འདི་གི་ནང་ནས་བེ་ག་ནང་ནས་མར་ཆད་པའི་གི་ད་ལྟ་འབྲིང་རྩིས་ཀྱི་ཕྱག་དཔེ་ཞིག་དང་། འདིའི་ནང་ལ་ཡ་མི་སྡེ་བླ་གནས་བྱས་བྱས་ནས་ད་ལྟ་ཏོག་ཙམ་ང་ཚོ་ཡང་མ་སྐད་ཆ་ཏོག་ཙམ་བྱུང་སོང་། ཅིག་གི་ཡང་མ་ཏག་ཏག་དེ་མ་དེ་དང་ཅིག་བྱས་བྱས་འདྲ། སེམས་ཅན་ཁ་ཅིག་རྟ་ལ་ཡ་ཡིན་གཅིག་མིན་གཅིག་བླ་གནས་བརྩི་དགོས་ཡ་མི་འདུག་འབྲེལ་བ་མི་འདུག་བྱས་བྱས་ཁོ་ཁོ་ར་ཁོ་ར་རྒྱུ་མཚན་བྱས་བྱས་ནས་སྔ་ནས་ད་བར་དེ། ལག་ལེན་ལ་ཡང་འགྲོ་བཞིན་པ་ཅིག་ལ། ད་སྤྱིར་བཏང་གི་ཕུག་པ་རྩ་ཆེན་པོ་རེད། གལ་ཆེན་པོ་རེད། ང་ཚོའི་གི་བརྒྱུད་པ་དེ་ཕུག་པ་རེད་དེ། ད་ལྟའི་གི་བླ་གནས་གནས་སྐབས་དེ་ལ་ཡང་འདི་བཤད་པའི་སྐབས་དེ་ལ་ཡང་དུས་འཁོར་དེ་ངའི་ངོ་བོའི་ཐོག་ནས་བཤད་ན་ཕལ་ཆེར་དུས་འཁོར་དེ་བཙན་པ་བརྩིས་ན་ཡག་ག་ཡོད་རེད་བསམ་གི་འདུག་ད་ད་ལྟའི་གི་ང་ཚོའི་གི་གཅིག་གི་སྤྱོད་དང་མང་གཅིག་གི་འགྲོ་ཡ་གོ་ཚིགས་པ་སོ་སོ་སོ་འདིའི་སྒང་ལ་ཡ་རྐང་འགྲོ་གི་རེད་བ། འདིའི་སྒང་ལ་ཡ་ད་གང་ཞེ་ན་ཤ་ད་ག་ཞིག་མ་རེད། ཁོ་ཚིགས་མཚམས་ཚིགས་མཚམས་ལ་ཡ་འདི་བྱས་པ་ཡིན་ན་ཁོ་ག་བ་ཡིན་ནའི་ཁོ་ཁྱབ་དང་འདི་ཚོ་གི་ཁྱད་པར་ཡོད་དུས་གང་ཡིན་ཙང་འདི་གས་ཚང་མ་ཚིགས་པ་དང་པོ་གཉིས་པ་གསུམ་པ་བྱས་དེ་ནས་འདིའི་གི་ག་ས་དེ་ཚིགས་མཚམས་བྱས་ད་འདི་འདྲས་རྐྱང་ལེན་གི་འདུག་བ། ད་ལྟ་དུས་འཁོར་གི་འདི། འདི་བྱེད་དུས་ཕལ་ཆེར་དུས་འཁོར་འདི་རྐང་བརྩིས་ན་ཡག་ག་ཡོད་རེད་བསམ་གྱི་འདུག་ད་ང་རའི་བསམ་ཚུལ་རེད། ད་གཅིག་གིས་ད་ལྟའི་ལག་ལེན་འགྲོ་སྟངས་དང་འདི་བྱས་ན་ཨ་ནི་ཚེས་པ་15་དང་གནམ་གང་ལ་འདི་ཡིན་གཅིག་མིན་གཅིག་ཚེས་པ་15་དང་གནམ་གང་ཟེར་ཡ་མི་འདུག་ཚེས་པ་15་དང་གནམ་གང་གཉིས་ལ་སོ་སོའི་གནས་ཡོད་པ་གང་ཞིག་ལ་15་ནས་16་ལ་འཕོ་བ་དང་ཨ་ནི་གནམ་གང་ནས་ཚེས་པ་1་ལ་འཕོ་བའི་དེའི་གི་དུས་ཚོད་ད་ཉག་ཕྲ་པོ་སྦྱོར་བ་དེ་གཉིས་ཀྱི་སྦྱོར་བའི་གི་མཚམས་འདི། འདིའི་ཁ་ཐུག་དེ་ལ་ཡང་ལུས་ཀུན་ལ་ཡང་ཁྱབ་ཀྱི་ཡོད་ཟེར་མ་གཞི་ཚེས་པ་15འི་ཁ་ཐུག་ལུས་ཀུན་དང་། དེའི་གི་གནམ་གང་ཁ་ཐུག་ལ་ཡང་ལུས་ཀུན་ལ་དེ་དེ་མ་རེད་ཤག་དེ་བྱེད་དུས་ང་ཚོ་ཡིན་གཅིག་མིན་གཅིག་ཅིག་གི་ཚེས་གྲངས་ཀྱི་འཕོ་མཚམས་སྦྱོར་བ་ང་ཚོ་གང་ཡིན་ཟེར་ན་ཉིན་ཞག་ལ་ཡང་ཉི་མ་གཅིག་ཆུ་ཚོད་24་བརྩི་གི་ཡོད་ན། ད་ང་ཚོ་ཚེས་ཞག་གི་ངོ་བོའི་ཐོག་ནས་ཆུ་ཚོད་23་ནས་སྐར་མ་28་སེ་ཀན་ 30་སོ་གྲངས་ཟས་སྦྱོར་བ་ད་དེ་འདྲའི་གི་འདིའི་ངོ་བོའི་ཐོག་ནས་ད་ཁོ་གང་ཡིན་ཟེར་ན་ཉིན་ཞག་དང་ཚེས་ཞག་གཉིས་བསྟུན་ནས་འགྲོ་དུས་ང་ཚོའི་ལྷག་དང་ཆད་ཟེར་གི་གནས་ཚུལ་དེ་བྱུང་རེད་བ། དེ་བྱེད་དུས་ཨ་ནི་ཚེས་གྲངས་རེ་རེ་ལ་བརྩིས་པ་ཡིན་ནའི་ད་རང་ནམ་ལངས་བརྩིས་པ་ཡིན་ན་ད་ག་ཚོད་བར་ཆད་ང་ཚོས་གཟའ་ཚེས་དཀར་ཕྱོགས་བྱེད་པ་བྱས་ཙང་ད་དེ་འདྲའི་ཡོད་པའི་གནས་སྐབས་ཀྱི་གཟའི་ལོངས་སྤྱོད་དེ་ལ་ཡ་གཟིགས་ཀྱི་གཟིགས་ཀྱི་བྱས་བྱས་ནས་ཨ་ནི། གཟའི་ལོངས་སྤྱོད་དེ་ག་ཚོད་ཡོད་པ་དེ་དེ་རིང་ཚེས་རྫོགས་ཚེས་ཕྱི་མ་འཇུག་གི་ཡོད་ཅིང་ད་དེའི་སྒང་ལ་ཡང་གནད་འགག་རྐང་རྩིས་བྱས་ནས་རྩིས་གནང་བ་ཡིན་ན་ཨ་ནི་ཕལ་ཆེར་15་ནས་གནམ་གང་ལ་ཡང་འཕོ་ཡས་དང་གནམ་གང་ག་ས་15་ནས་16་ལ་འཕོ་ཡས་དང་གནམ་གང་ནས་ཚེས་པ་1་ལ་འཕོ་ཡས་འདིའི་གི་ཕལ་ཆེར་འོ་སྐད་ཆ་མ་རེད་བསམ་གྱི་འདུག་འདི་དང་འབྲེལ་བ་ཡོད་པའི་དཔེ་ཆ་ནང་ནང་ལ་རྩ་བའི་ང་འདིའི་ཐོག་ལ་བགྲོ་གླེང་མང་པོ་ག་ལ་གང་འཚམ་བྱུང་རེད། ཨེམ་ཆི་གཞོན་པ་ཚོ་ནས་དོགས་གཅོད་ཡ་ཞུ་ཡས་ཚོ་མང་པོ་ཞུས་རེད། ཞུས་རྗེས་དེ་ལ་ང་ཉམས་ཞིབ་ནང་ལོགས་ཉམས་ཞིབ་སྡེ་ཚན་གྱི་ཡས་ཡིན་གྱི་རེད་བསམ་གྱི་འདུག་ང་རང་ཚོ་དེ་བགྲོ་གླེང་འདྲ་པོ་ཞིག་གནང་། མཐའ་མའི་ཐག་གཅོད་འདི་ད་ག་འདྲ་བྱས་ན་ཡག་གི་རེད་ཟེར་གྱི་ཡོད་རེད་བ། ད་ག་བརྩི་དགོས་ཟེར་གྱི་ཡོད་རེད་བ། ད་འདི་བྱེད་དུས་ད་ལྟ་ང་ཚོ་གསལ་བསྒྲགས་འཇོག་ཡས་འདི་ད་དུས་འཁོར་གྱི་འདི་ལ་དུས་འཁོར་རང་གི་ད་བྱས་ན་ད་ང་ཚོ་འདི་འགྲེལ་པ་མེས་པོའི་ཞལ་ལུང་ཡིན་ན་རེད། གང་ལ་སྦས་ཡུལ་ཡིན་ན་རེད། འདི་ནང་ལོགས་ང་རང་ཚོ་མི་ལ་ཚེ་ཡི་རྩ་ནི་གསུམ་ཡོད་དེ་ཟེར་གྱི་ཡོད་རེད་བ། མི་ལ་ཚེ་ཡི་རྩ་ནི་གསུམ་ཡོད་དེ། གཅིག་ནི་མགོ་ལུས་ཐམས་ཅད་ཁྱབ་པར་ནི། གཅིག་ནི་དབུགས་དང་འགྲོགས་ཏེ་རྒྱུ་བ་སྟེ། གཅིག་ནི་རླབས་དང་འདྲ་སྟེ་འཁྱམས་པ་ཡིན་ཟེར་གྱི་ཡོད་རེད་བ། རླབས་དང་འདྲ་སྟེ་འཁྱམས་པ་ཡིན་དེ་དང་གཅིག་ནི་མགོ་ལུས་ཐམས་ཅད་ཁྱབ་པར་ནི། བ། འོ་འདི་རྩིས་ཚུལ་འདི་ཨ་ནི་ག་འདྲའི་རྩིས་ཚུལ་ཡིན་མེད། སྐྱེས་པ་ཕོ་སྐྱེས་པ་མོ། རེད་བ། རོ་མ་དང་རྐྱང་མའི་ཁམས། འདི་གི་རྩིས་ཕྱོགས་ཐོག་ནས་ཨ་ནི་ཡ་ག་ས་ང་ཚོས་ན་རྩིས་ཚུལ་རྩིས་སྟངས་ཆ་ཚང་འདི་དུས་འཁོར་གྱི་རྒྱུད་རང་དགོངས་ཚུལ་བྱས་ནས་ད་རང་ཡིན་ཟེར་གསུངས་ཡོད་རེད་བ། འདི་བཞིན་དུ་ད་ཡིན་ནའི་ང་ཚོ་བར་སྐབས་ཅིག་ལ་ག་རེ་ཨ་ནི་མཉམ་དུ་སྨན་རྩིས་ཁང་ནས་མར་གསལ་བསྒྲགས་ག་ཚོད་ང་ཚོ་འདི་ཕམ་ལེཊ་དུ་ཡོད་རེད། འདིའི་ནང་ལོགས་ལ་དཔེར་བྱས་ན་ཕུག་པའི་ཞལ་གཞུང་ཡིན་པས་སོ་ཅིག་མཚམས་མཚམས་དུས་འཁོར་གྱི་འདི་ཡིན་ཟེར་བའི་མཚམས་མཚམས་སྟག་གི་འཕུར་ཚུལ་དུ་སྟག་གི་བླ་ནས་འཕུར་ཚུལ་གྱི་འདི་རི་མོ་ཡོད་ཟེར་བའི་སོ་ཅིག་ཨ་ནི་ཏོག་ཙམ་དོགས་སློང་དེ་མང་པོ་བྱུང་རེད། ད་མཐའ་མའི་ཐག་གཅོད་ད་གང་ལྟར་ཡང་ནི་ཡིན་ན་དེ་ཚོ་ནང་དུ་གནད་འགག་ཆེན་པོ་འདུག་ང་ཚོ་མེ་དང་ལྕེ་རྒྱལ་མོ་མི་ཚེ་སྲོག་ཐུག་རེད་འདུག་འོ་འདི་གཅིག་ཞུ་ཡས་བྱས་ཨ་ནི་བླ་དེ་འདུག་བ། བླ་དེ་ལ་ཡང་ང་ཚོ་ཡིན་ན་ཚང་མས་ཐུགས་དོགས་སངས་ཡས་ཤིག་རེད་བ། རྩ་བའི་ཕུ་ཐག་ཆོད་པ་འདི་ང་ཚོ་བགྲོ་གླེང་ག་ཚོད་མོ་ག་ཚོད་བྱེད་ནས་འདི་ཡོང་ཡས་ཤིག་མ་རེད་ཤག་འདི་རེད། དེ་ཡིན་ན་ཡང་ང་ཚོ་འདི་སྨན་གཞུང་ནང་ལོགས་ལ་དཔེ་བྱས་ན་ང་ཚོ་མ་རིག་སྲིད་པའི་ལུས་ངན་བླངས་པ་ཡིས། ཚེ་སྲོག་རྟེན་དུ་བླ་རྩ་འཁྱམ་པོ་བྱུང་ཟེར་གྱི་ཡོད་རེད། ཚེ་སྲོག་གི་རྟེན་དུ། ད་ལྟ་ང་ཚོ་འདི་ནང་ལ་ཕལ་ཆེར་ད་ངས་གསལ་པོ་བྱེད་མི་འདུག་དེ་ངས་ཡིན་ན་ཐུག་བསྡད་ཀྱི་འདུག་བ། དཔེ་ཆ་མར་མེ་ཅིག་ཡིན་པ་ཡིན་ན། མར་མེ་བ། མར་མེ་ནང་ལོགས་ལ་བཞག་ཡིན་དུས་སྣུམ་དགོས་ཀྱི་ཡོད་རེད་བ། ད་མར་འདི་སྣུམ་འདི་ག་པར་བཞག་ཡིན་པས། ཨ་ནི་སྣུམ་འདི་གི་ད་དཔེ་བྱས་ན་མར་མེ་སྲོག་འདྲ་བོ་འདི་འདི་འདྲ་བོ་བྱས། སྣུམ་འདི་འདྲ་བྱས། འདི་ལ་བརྟེན་ཏེ་འདི་ཡོང་གི་ཡོད་པ་སོང་ཙང་སྲོག་འདྲ་བོ་བྱས། ཨ་ནི་མར་མེ་འདི་ཇི་ཙམ་གནས་མ་གནས། སྐར་མ་ཉི་མ་གཅིག་གནས་ཀྱི་འདུག་ཟེར་དང་ཆུ་ཚོད་1་ཆུ་ཚོད་1་2་ག་ཚོད་བར་དུ་གནས་མ་གནས་འདི་ཚེ་ཚད་བྱས། ད་ནང་བཞིན་མར་མེ་འདི་འདི་ཅོ་དྲོད་འབྱོར་བ། དྲོད་འདི་མེ་དྲོད་ལ་བཞག་ཡས། མཚམས་མཚམས་མེ་དྲོད་ལ་བཞག་ཡས། མཚམས་མཚམས་ཡང་སྲོག་ལ་བཞག་ཡས། ད་འདི་ནང་ལོགས་ནས་མདངས་འབྱོར་བ་འདི་གི་ད་འོད་འདི་འདུག་མར་མེ་འདི་འདུག་ཅིག་ཞལ་ཁ་ཆེ་ཆེ་མདངས་འདུག་ཁྱབ་པའི་འདི་འདི་བླ་ལ་ཁྱབ་ཡས། བླ་ལ་བཞག་ཡས་ཡོད་འདི་ལ་ཅིག་ད་གཅིག་གི་རྒྱུ་དང་རྐྱེན་དང་འབྲས་བུ། ཡང་རྒྱུ་དང་རྒྱུ་འབྲས་ཀྱི་རྣམ་གཞག་སོགས་ཐོག་ནས་ཡང་དེ་འདྲའི་ལྟའི་ཞབས་ཚུལ་རེ་བ་ཅིག་འོ་དེ་འདྲའི་ཞུ་གི་ཡོད་ས་རེད། འོ་ཡང་ངས་དོགས་དེ་དོགས་སེལ་བྱེད་དུ་ཡོད་ན་ཞུ་གི་ཡོད། ད་ངས་ཐག་ཆོད་པོ་ད་ག་རང་རེད་ཞུ་གི་མེད་ད། ད་ལྟ་དེ་བླ་མེད་ཀྱི་ཕོག་ལུགས་དང་དུས་འཁོར་གྱི་ལུགས་དེ་འདྲ་ཟེར་ན། དེ་འདྲ་ཟེར་ན། དུས་འཁོར་ལུགས་གཉིས་དེ་ང་ཚོས་གཏན་འབེབས་བྱས་ཏེ་ཕོག་ལུགས་དང་དུས་འཁོར་ལུགས་གཉིས་ལ་གཏན་འབེབས་བྱས་བཞག་ཡོད་རེད། ད་དུས་འཁོར་ལུགས་ལ་བཞག་པའི་དེ་མེས་པོའི་ཞལ་ལུང་དང་ཨ་ནི་ད་དེ་སྦས་ངོས་འདི་ནང་ལོགས་ལ། དུས་འཁོར་ལུགས་འདིའི་ནང་དུ་གསོ་བ་རིག་པ་དང་མཐུན་པོ་འདུག་འདི་གསུངས་ཡོད་རེད། དེ་ཕྱིར་ནང་འདི་ནང་བཞག་བཞག་ཡོད་རེད། ཨ་ནི་ཕོག་ལུགས་འདི་ནམ་ཅིག་རྒན་པ་བསམ་ཡས་པ་ལ་ཞབས་ད་ཁོ་རང་ཚོ་དེར་ཞུས་རྗེས་ཨ་ནི་སྨན་རྩིས་ཁང་སྔོན་མ་ནས་ཨ་ནི་ཕོག་ལུགས་ཁོ་རང་ཚོ་བཞིན་འགྲོ་གི་རེད། དེ་རང་ནང་དུ་གཏན་འབེབས་ཞུས་ཆོག་བཞག་ཡོད་རེད། ད་ང་ཚོ་ལག་ལེན་བྱེད་དུས་ག་རེ་བྱེད་དགོས། ད་དེ་ལག་ལེན་འདི་གཉིས་ནས་ངའི་བསམ་པ་ལ་ད་ད་གིན་ཉོ་བྱེད་ནས་འགྲོ་འདི་ནང་ལོགས་ལ་ཚེས་ཆ་གཅིག་ཙམ་ཞིག་ཕལ་ཆེར་ཁྱད་པར་ཡོད་མ་རེད། ལེའུར་བྱས་པའི་བཤད་པའི་བླ་མའི་སྐུ་ཚོགས་བཀའ་གནང་བ་ལེའུ་བཞིའི་ནང་དུ་གསུངས་པ་ཡིན། ད་ལྟ་གཉིས་བྱེད་རོགས། གཉིས་དེ་གཅིག་པོ་མ་རེད། དང་པོ་བཤད་པའི་ནང་དེ་ནང་ལོགས་ལ་བླ་གནས་ནང་ལོགས་ན་འབུར་ལུགས་བཅས་ཀྱི་བླ་གནས་ཀྱི་ཡང་གཅིག་རིམ་པ་ཅིག་ཡོད་རེད། ཨ་ནི་ད་ཕལ་ཆེར་10་རེད་བརྗོད་རེད། ད་ང་དྲན་མི་འདུག་ད་ལྟ་ཁོ་རྐྱང་ནས་གསུངས་པ་དེ་དྲན་མི་འདུག་ཡིན་ནའི་ང་ཚོ་སྨན་རྩིས་དྲ་རྒྱ་ནང་ལོགས་ཚང་མ་དེ་ནང་ཡོད། ང་རང་ཚོ་གི་ཕྱོགས་སྒྲིག་བྱེད་ཕྱོགས་དང་ཨ་ནི་གོ་བ་གཏན་འབེབས་བྱེད་ཕྱོགས་དང་ཆ་ཚང་རེའུ་མིག་ལྟ་ཞིབ་ཚང་མ་ཡོད། དེ་ལ་གཟིགས་ཡོད་ན་ཕལ་ཆེར་ད་ལྟ་དེ་དོགས་པ་དེ་མ་རེད། ད་ལྟ་དེ་ཁ་སང་ཉི་མ་འདི་རང་དཀའ་ངལ་འཕྲད་རེད། གཅིག་ལ་གཅིག་ལ་བཞག་པ་རེད་ཟེར་དུས་ང་ཚོ་ཚོགས་ཆུང་ནས་གཅིག་ལ་བཞག་པ་ཡིན་ན་ཡང་ཨེམ་ཆི་རྒན་པ་དང་ཚང་མ་ལ་གཅིག་མོས་པ་མཐུན་དགོས། མོས་པ་མཐུན་པ་དེ་ང་རང་བྱས་ན་དེ་དུས་འཁོར་ཁོ་རང་མེས་པོའི་ཞལ་ལུང་དང་སྦས་ངོས་ཁོ་རང་ནས་འདུག་བྱས་ན་བསམ་མེད་པ་དེ་ཡང་ཨེམ་ཆི་རྒན་པ་གི་ཞལ་གཅིག་ཉན་དགོས་དུས། ལུགས་གཉིས་དེ་མ་བཞག་མ་བཞག་འགྲོ་འདུག་སེ་སྐྱེས་སོང་། ལུགས་དེ་འདྲ་དེ་ཡང་ད་བླ་གནས་ཁོ་རང་གི་ཐོ་ཚུལ་ཐོག་ལ་མང་པོ་ཞིག་རེད་ད། དེ་ཚོའི་བཞེད་ཚུལ་མང་པོ་སྤེལ་བ་རེད། འདི་རེད་ད། འདི་སུ་སུ་འདོད་པ་འགྲོ་རེད་བསམ་གྱི་འདུག་ཟེར། གཅིག་ལ་འདི་རེད་ཡང་གཞན་དག་རེད་མ་རེད་ལབ་ཐུབ་མ་རེད། ད་མང་པོ་མང་མང་བཏོན་བྱས་གཉིས་དེ་སྔོན་མ་ནས་ང་ཚོ་འདི་རང་བཞག་བཞག་དེ་གསར་པ་ཡང་བཟོས་པ་གང་མ་རེད། དེ་སྔོན་མ་ལོ་བཅུ་གྲངས་སྔོན་ནས་འདི་རེའུ་ཅིག་བཟོས་བཞག་རྙིང་པ་ཅིག་རྙིང་པ་དེ་གཞི་བཞག་བྱས་བྱས་ད་ད་ལྟ་དེ་སྟབས་བདེ་བ་ཞིག་བཟོས་བཞག་འདི་ནང་ལོགས་ནས་བླ་གནས་མ་ཟིན་པ་ཡིན་ན་ཨ་ནི་ཅིག་ཉེས་པ་བརྗོད་ལ། འདི་ང་ཚོས་འདི་གཞུང་ནང་ལ་འཚོལ་བྱས་འདི་ནང་ལ་བཀོད་བྱས། གལ་སྲིད་བླ་གནས་འདི་རང་ལ་ཡང་ཅིག་སྟབས་དང་སེག་དེ་འདྲ་བྱེད་དགོས་པ་ཡིན་ན་འདི་ཉེས་པ་མ་ཕོག་ཡ་ཆེད་དུ་འདི་གཞུང་ནས་ག་རེ་གསུངས་པ་དེ་ཡང་འདི་ནང་བཀོད་བྱས་འདི་ནང་ལ། ཨ་ནི་ཨེམ་ཆི་ཁ་ཤས་ཡང་འདི་བླ་གནས་སྐྱོན་ཁོ་རང་མ་ཟིན་གི་དེ་འདྲ་ཡོད། ད་འདི་ཉམས་ཞིབ་དང་ཞིབ་འཇུག་ཏུ་བྱེད་དགོས་དེ་རེད་དོ། ང་ཚོ་སྨན་ཁང་ཕྱི་ལུགས་སྨན་ཁང་མང་པོ་ནས་ད་གཤག་བཅོས་གནང་འདུག་གོ་ར། ད་མི་དེ་འདི་ན་ཤེས་ཀྱི་ཨ་ནི་གཤག་བཅོས་ལ་ཅིག་ཉེས་སྐྱོན་བྱུང་བྱས་ཅིག་མི་ཡི་གྲོངས་འདུག་གོ་ར། ད་འདི་ཚོ་ཡང་བླ་གནས་འདི་སྐབས་སུ་བླ་གནས་ག་རེ་ཕོག་འདུག་མཐོང་མི་འདུག་འདི་ཉམས་ཞིབ་དང་ཞིབ་འཇུག་འདི་ཡོང་བ་འདི་ལབ་ཐུབ་འདི་ཁག་པོ་འདུག་གོ། ད་ད་ལྟ་འདི་ཞུ་ད་ལྟ་འདི་བླ་གནས་ཀྱི་ད་མང་པོ་ཞིག་འཕྲོས་པ་ཡིན་ན་ཡང་ད་ལྟ་དུས་ཚོད་མང་པོ་རྫོགས་འགྲོ་ཡ་ཉེན་ཁ་འདུག་བ། ཡང་ང་ཚོ་གི་བགྲོ་གླེང་འདི་ཚོ་མཚམས་མཚམས་ལ་ཡང་ས་མཚམས་ཅིག་མ་ཟིན་པ་ཡིན་ན་མང་པོ་ཞིག་འཕྲོས་ཚེ་མཐའ་མ་ཡང་བསྡུ་གསོག་རྒྱག་མ་ཐུབ་སོགས་ཆགས་ཡ་ཉེན་ཁ་འདུག་ད་བླ་གནས་ཀྱི་སྐོར་ལ་ད་ལྟ་ང་རང་ཚོ་སྨན་པ་དེ་ཕེབས་པ་ཚང་མ་ཡོངས་སུ་རྫོགས་པ་བརྩི་གི་རེད་བ། བླ་གནས་གཅིག་གི་སྟེང་ལ་100%ལོ་མང་པོ་ཉམས་ཞིབ་གནང་ཚར་རྒྱུ་གྲུབ་དོན་སུ་གཅིག་ལ་ཡོད་མ་རེད། དེ་ལ་ད་ལྟའི་གི་གྲུབ་དོན་དེ་སྨན་རྩིས་ཁང་ད་ལྟ་སྔོན་མ་ལོ་གཉིས་གསུམ་ལ་རིག་གཞུང་ལྷན་ཚོགས་ནང་ལོགས་ལ་ཚོགས་ཆུང་བཟོས། བགྲོ་གླེང་མང་པོ་གནང་བ་རེད། སྐུའི་བླ་སྨན་པ་བཞུགས་ཡོད་རེད། སྐུ་ཞབས་སྨན་པ་ཚོ་བཞུགས་ཡོད་རེད། སྨན་པ་བགྲེས་མང་པོ་བྱུང་ཡོད་རེད། མཐའ་མ་དེ་དེའི་འབྱུང་རྐྱེན་དེ་ཕལ་ཆེར་ཡན་ལག་སྨན་པ་དེ་འདྲ་ཆོས་གྲུབ་ལགས་ཁོ་རང་ཚོའི་བསམ་ཚུལ་ཞིག་ཕེབས་བྱས་དེའི་རྐྱེན་བྱས་ནས་བརྗོད་གཞི་འདི་ཁྱེར་ནས་ད་ཞིབ་འཇུག་འགྲོ་བ་གནང་ཡན་ལག་སྨན་ཁང་མང་པོ་ཞིག་ལ་བཀྲམ་བྱས་ཚུར་དགོངས་ཚུལ་ཆ་ཚང་བསྡུས་ཡོད། བསྡུས་རྗེས་མཐའ་མ་དེ་ད་ཉི་མ་ཚེ་རིང་དང་ཁོང་ཚོ་གསུམ་ཙམ་ཞིག་ལ་རྩིས་པ་བྱས་སྨན་པ་བྱས་འབྲེལ་ཡོད་གསུམ་ཙམ་ཞིག་ལ་ཕྱག་ལས་བསྐུལ་བྱས། ཨ་ནི་ཁོ་ཚོས་ཉམས་ཞིབ་མཐར་ཕྱིན་པ་བྱས་བྱས་ད་ལྟ་བཅུ་གྲངས་ཅིག་མ་འདྲ་སོ་གསུངས་ཡོད་རེད། ཡིན་པ་ཡིན་ནའི་མཐའ་མ་ང་ཚོ་བཀའ་མོལ་ག་རེ་བྱུང་ཟེར་ན། བླ་གནས་ཟེར་མཁན་འདི་སྨན་རྩིས་ཁང་ངོས་ནས་ཐག་གཅོད་བྱས་བྱས་འདི་བྱེད་དགོས་འདུག་ཟེར་ཡོང་བསྡད་པ་གསལ་བསྒྲགས་དགོས་ཀྱི་འདུག་ཟེར་ནས་གསུངས་ཡོད་རེད། རིགས་གཅིག་གིས་ད་བླ་གནས་འདི་ཞེ་པོ་ཞེ་པོ་གང་ལག་ལེན་བསྟར་གྱི་མེད་ཞེ་པོ་ཡོང་གི་མི་འདུག་གསུང་ཡས་བྱུང་ཡོད་རེད། ད་ཡིན་ནའི་ང་ཚོ་སྨན་རྩིས་ཁང་རིག་གཞུང་ལྷན་ཚོགས་ནང་ལ་མཐའ་མ་བཀའ་མོལ་བྱུང་བྱས་ལངས་ཕྱོགས་དེ་ག་རེ་རེད་ཟེར་ན། འདས་པའི་གནས་ཚུལ་ལོ་རྒྱུས་ལ་གཟིགས་པ་ཡིན་ན་རེད་བ། ད་ལྟ་བཀའ་དང་བསྟན་བཅོས་སྐོར་ལ་བཀའ་མོལ་བྱུང་སོང་བ། བྱང་ལུགས་དང་ཟུར་ལུགས་རེད་བ། བྱང་པ་རྣམ་རྒྱལ་གྲྭ་ཚང་ཟུར་ཁང་མཉམ་མེད་རྡོ་རྗེ། ལོ་མང་པོའི་སྔོན་ལ་བཀའ་དང་བསྟན་བཅོས་སྒྲུབ་མཁན་གྱི་རྩོད་པ་ཤུགས་ཆེན་པོ་འདུག་མཁན་གྱི་མཁས་དབང་གྲགས་ཅན་རྐྱང་རྐྱང་རེད། ཡིན་ནའི་གཉིས་ཆར་གྱིས་འདི་མ་རེད་འདི་རེད་ཟེར་སུ་གཅིག་གསུངས་ཡོད་མ་རེད། ཡིན་ན་སོ་སོ་གི་གྲུབ་དོན་སྙན་པོ་འདི་ལ་གཞི་བཞག་བྱས་ཨ་ནི་རྗེས་འཇུག་མང་པོ་ཅིག་གིས་ཕྱག་ལས་གནང་བ་རེད། ཡིན་ན་སློབ་སྦྱོང་གནང་ས་རྒྱུད་བཞི་རང་རེད། དེ་ཡིན་དུས། ད་ལྟའི་བླ་གནས་ནི་ང་ཚོས་མཐའ་གཅིག་ཏུ་ཐག་བཅད་བྱས་ད་ག་རང་འགྲོ་དགོས་རེད་ཟེར་ཡོད་མ་རེད། ད་ཡིན་ན་ཟུར་ལུགས་དང་ག་སོང་ནས་དུས་འཁོར་ཡིན་ན་ཚང་མ་བླ་གནས་ཟེར་དུས་ཀྲི་རེ་བཏང་ཟེར་ཡོད་མ་རེད། ཟེར་ན་ནི་མ་འདྲ་ཆགས་འགྲོ་གི་རེད་བ། དུས་འཁོར་ཟེར་གྱི་ན་དུས་འཁོར་ཁ་ཚང་ཟེར། ཟུར་ལུགས་ཟེར་གྱི་ན་ཟུར་ལུགས་ཁ་ཚང་ཟེར། བླ་གནས་ག་རེ་ཟེར་གྱི་ན་ཁ་ཚང་ཟེར་བ་ཡིན་ན་དེ་ཚང་མ་གཅིག་འགྲིག་པ་དང་གཅིག་མ་འགྲིག་པ་དེ་འདྲ་གང་ཡང་ཡོད་མ་རེད། ད་ལྟ་སྒང་ནས་མ་རྩིས་པ་གཙོ་བོ་གསུངས་ནང་བཞིན་བྱས་བྱས་སྨན་རྩིས་ཁང་དེ་ཁུངས་ཐུབ་པ་དང་རྒྱུ་མཚན་ཕར་བཏང་བྱས་རྒྱ་ཁྱབ་ཡོངས་ཁྱབ་ཆེ་དེ་དུས་འཁོར་ལུགས་ཡིན་པ་སོང་ཙང་ད་དུས་འཁོར་ལུགས་གཙོ་བོ་བརྩིས་པ་ཡིན་ན། འོ་དེ་རེད་མ་གཞི་བྱས་བླ་གནས་དེ་ཡིན་གཅིག་མིན་གཅིག་པའི་ཐག་བཅད་བྱས་ད་ག་རང་ལ་འགྲོ་དགོས་རེད་ཟེར་ཧ་ལམ་དེ་རིང་དེ་ལ་ཐག་ཆོད་དུ་གོ་བ་མ་རེད་ལ། ད་འདིའི་རྗེས་ལ་མ་འོངས་པ་དེ་གླེང་གཞི་བྱུང་བ་སོང་ཙང་སྨན་པ་སོ་སོ་རྩིས་པ་སོ་སོ་གིས་ལོ་གཅིག་གཉིས་ཉམས་ཞིབ་གནང་དང་རེད་བ། ཉམས་ཞིབ་ཅིག་མ་གནང་བ་ཡིན་ན་ད་ག་ཚོད་ཚིག་གཅིག་ལ་ཟིན་བྱས་འགྲིག་དང་མ་འགྲིག་ཟེར་མཁན་གྱི་ཐག་བཅད་ཁག་པོ་རེད་བ། ཉམས་ཞིབ་གནང་བ་བྱས་ནས་མ་འོངས་པ་ཡང་ཡང་སྐྱོང་བགྲོ་གླེང་གནང་བྱས་རེད་བ། ད་ལག་ལེན་གནང་མཁན་ད་ལྟ་བླ་གནས་ལ་ལག་ལེན་ཕྱག་ལེན་གནང་མཁན་ག་ཚོད་ཅིག་ཡོད་རེད་ལ་རེད་བ། གནང་བྱས་གྲུབ་འབྲས་ག་ཚོད་ཐོན་གྱི་འདུག་དཀའ་ངལ་ག་རེ་འཕྲད་ཀྱི་འདུག་རེད་བ། དེ་ཡང་ཅིག་གསུང་ཡས་དགོས་རེད་བ། ནད་ཐོག་ལག་ལེན་སྐབས་ལ། དཔེར་ན། ང་ཚོས་ཟངས་བུམ་རྒྱག་དགོས་རེད། མེ་ཁྲག་རྒྱག་དགོས་རེད། བླ་གནས་རྩིས་གནང་དགོས་རེད། ཡོང་གི་མ་རེད། རྩིས་པ་བསྟེན་ཚེ་དགེ་ཕན་ག་རེ་ག་རེ་བྱུང་ཡོད་རེད་བ། འོ་དེ་རིགས་དེ་གསལ་པོ་བྱུང་བ་ན་ཤེས། དེ་འདྲ་ཡང་བརྗོད་གཞི་མང་པོ་འཕྲོས་འགྲོ་གི་འདུག་བ། ངས་བཀའ་འདྲི་ཞུ་ཡས་དེ་ད་ངས་ནོར་སོ་ཟེར་ན་ཡིན། Multiple sclerosis ཟེར་བ་འདི་རྩ་བའི་གི་ multiple sclerosis རེད། ད་ནང་བཞིན་འདི་དང་འདི་འདྲ་བའི་གི་ MND ཟེར་བ་ང་ཚོ་དེ་ motor neuron disorders ད་ནང་བཞིན་གྱི་ཅིག་གི་དེ་འདྲའི་ད་ང་ཚོ་ཅིག་རྩ་དཀར་དང་རླུང་དང་ལས་གདོང་བཞག་རྒྱུ་གི་ long neurodegenerative disorders ནི་ལབ་ཀྱི་འདུག་བ། འོ་འདི་ཚོ་ནི་དཔེ་ལྷག་པར་དུ་ད་ང་ཚོ་འདི་ཆ་བཞག་ཡིན་ན་ག་རེ་ང་ཚོ་ནི་ multiple sclerosis ལབ་ཡིན་པ་ཡིན་ན་ང་རང་ཚོ་གསོ་བ་རིག་པའི་གཞུང་ལུགས་ཐོག་ནས་འདི་ལ་འདི་འདི་འདྲས་ཅིག་མེད་འགྲོ། ན་ཚ་འདི་བ་མིང་བྱེ་བྲག་པ་དཔེ་བྱས་ན་འདི་འདི་འདྲས་ཅིག་མེད་འགྲོ་བསམ་ས་ལ་སོ་སོ་གི་ཡང་ཉམས་མྱོང་ཐོག་ནས་ད། ཨ་ནི་ག་འདྲའི་བསམ་བློ་བཏང་པ་ཡིན་ན་དེ་འདི་ཕན་ཆད་ང་ཚོ་ལ་གསོ་བ་རིག་པའི་གི་ཐོག་ནས་ཐ་སྙད་ཞིག་བཏགས་དགོས་ཀྱི་ཡོད་ན་མིང་འདི་ན་ཚའི་མིང་བརྗོད་རོགས་དེ་འདི་འདྲས་ཅིག་ཡིན་ས་རེད་ཟེར་འདི་འདྲས་ཐུགས་སྣང་འདྲ་བོ་ཞིག་གལ་བྱུང་ཡོད་ན་མེད་ན་ཞིག་ཞུ་ཡས་ཅིག་བྱས། འདི་དང་ལྷག་པར་དུ་ཡང་ང་རང་ཚོ་ད་ན་ཚ་འདི་ནང་དུ་མགྱོགས་པོ་ཞུ་ཞུ་བ། ལྷག་པར་དུའང་ད་ང་ཚོ་ན་ motor neuron disorders གི་སྡེ་ཚན་ཁོ་རང་ཆེ་ཐག་ཆོད་ཡོད་རེད། ALS ལབ་ཡས་འདུག་འདི་དང་ multiple sclerosis རེད། ད་ནང་བཞིན་འདི་འདྲའི་མང་པོ་ཅིག་དངོས་གནས་དྲང་གནས་ཀྱི་ཅིག་གི་ག་ས་ང་ཚོ་ན་ཨ་ནི་ལོ་60ནས་ཡར་བྱས་བྱས་ལོ་90བར་དུ་ད་བདེ་མེད་རུ་ཆགས། སྤྱི་ཚོགས་ནང་ལ་ལས་ཀ་བྱེད་མ་ཐུབ་མཁན་སྐོར་འདི་ཆགས་བསྡད་ཡོད་རེད་བ། ད་རྒྱལ་ཁབ་སོ་སོ་ཡིན་ནའི་རྒྱལ་ཁབ་སོ་སོའི་ནང་ལོགས་ལ་མི་རེ་རྒྱལ་ཁབ་ཀྱི་དཔལ་འབྱོར་གྱི་ལྗིད་ཁོག་དེ་ཆགས་བསྡད་ཡོད་རེད། ད་ལས་ཀ་ཁྱོན་བྱས་དུས་འགྲོ་སོང་ཤ་སྟག་བཏང་བསྡད་དགོས་རེད་བ། འདི་བྱས་ཡོང་དུས་ང་རང་ཚོ་བོད་སྨན་རང་ཐོག་ནས་རེད་བ། འདི་འདྲའི་ཐོག་ལ་ད་སྨན་ཁོ་ནའི་ཐོག་ནས་བསམ་བློ་བཏང་པ་ཡིན་ན། སྨན་འདི་འདྲས་འདི་འདྲས་བྱས་པ་དེ་འདི་སྨན་འདི་ཕན་ཆེན་ཡག་པོ་མེད་འགྲོ་བསམ་ས་འདི་དངོས་གནས་དྲང་གནས་ཕན་ནུས་ངེས་ཅན་ཅིག་ཐོན་གྱི་ཡོད་པའི་བཟོ་འདྲ་འདུག་འདི་ཡག་པོ་མེད་འགྲོ་ཟེར་གྱི་རེད། ཐུགས་ཐག་ཆོད་པ་ནི་ཁག་པོ་རེད་བ། ད་ཡིན་ན་ང་རང་ཚོ་བགྲོ་གླེང་བྱེད་དགོས་ཆགས་བསྡད་ཡོད་རེད། ཉམས་ཞིབ་བྱེད་དགོས་ཆགས་བསྡད་ཡོད་རེད། འདི་དང་གཅིག་བྱས་ཡང་རིན་ཆེན་རིལ་བུའི་ཁོངས་གཏོགས་ནང་ལྷག་པར་དུ་ང་ཚོ་ཡིན་ན་ང་འདྲ་བོ་ཆ་ཞིག་ཡིན་ན་ར་ན་བསམ་འཕེལ་དེ་ཚོ་སྐྱབས་ཞུ་བཅོས་བསྡད་ཡོད་པ། ད་རྗེས་མ་དངོས་གནས་དྲང་གནས་ང་རང་ཚོ་བོད་པའི་སྨན་གྱི་ད་ལྟ་འདི་ལ་ཡང་ motor neuron disorders and ད་ང་ཚོ་སྡེ་ཚན་ཁོ་རང་ཐོག་ནས་དབྱེ་བ་ཕྱེ་བ་ཡིན་ན། and འདི་ག་ས་ང་ཚོ་ན་ neurodegenerative disorders རེད་བ། དངོས་གནས་དྲང་གནས་ར་ན་བསམ་འཕེལ་འདི་གི་དང་ཆུ་མ་25འདི་གི་བྱས་རྗེས་ཅིག་བཞག་ཐུབ་པ་ཅིག་དང་ཕན་ནུས་ངེས་ཅན་ཐོན་ཐུབ་པ་ཅིག་ཡོང་མེད་འགྲོ་བསམ་བསམ་འདྲ་བོ་ཅིག་རེ་བ་བྱེད་དགོས་རེད་ད། ཡང་འདི་འདྲའི་འདྲ་བོ་འདི་འདྲའི་ཐུགས་སྣང་འདྲ་བོ་བྱུང་ཡོད་ན་མེད་ན། ཡང་འདི་འདྲའི་ཐོག་ནས་མ་འོངས་པ་ང་རང་ཚོ་ཅིག་བོད་སྨན་ཐོག་ནས་ཞིབ་འཇུག་རུ་གནང་ཡ་ཡིན་པ་ཡིན་ན། MS གཅིག་པུ་ཙམ་མ་ཡིན་པའི་ ALS ལ་ཡིན་ན་གཞན་དག་ཚོ་ལ་ག་འདྲས་མདུན་ལམ་ག་འདྲས་ཅིག་ཡོང་ས་རེད། འོ་འདི་ཅིག་ད་རང་ཤོག་གི་མི་འདི་ case study ཁ་ཤས་བསྟན་ཡོད། MS། MS ཟེར་ན་ Multiple Syndrome of Neurological Disease། ནད་རྟགས་སྣ་མང་ཞེས་ང་ཚོ་བོད་པའི་སྒང་ངོས་འཛིན་བྱས་ཤིང་སྔོན་ལ་ངས་བོད་པའི་སྒང་ངོས་འཛིན་བྱེད་ཐུབ་པ་མ་རེད། དང་པོ་ན་ཚ་དེ་ང་ཐུག་ཡ་དེ་ང་ཨ་རི་ལི་ས་ UC Santa Barbara དེ་ལ་ཡ་དེ་རེད་ཤག་དེ་དུས་ང་ MS རྒྱུས་མེད། ན་ཚ་དེ་རྒྱུས་མེད། ཨ་ནི་དེ་ UC Santa Barbara དེ་ Global Medicine Conference Medicine ཟེར་འདུག་དེ་ང་དེ་དུས་ཨེམ་ཆི་ལས་ཀ་བྱེད་ཡོང་བར་བོད་སླེབས་ཚར་ཟིན། ཨ་ནི་དེ་ scientist དེ་ང་མཉམ་པོ་ཉམས་ཞིབ་བྱེད་མཁན་སིན་དི་ཟེར་གྱི་རེད། མོ་རང་གིས་བོད་པའི་ཨེམ་ཆི་ཚོ་སྐད་བཏང་པ་མོ་རང་ངོ་མ་དེ་ཕི་ཚར་ཤག་ཨེམ་ཆི་རྣམ་རྒྱལ་ལགས་ཁོང་ལ་མཇལ་མྱོང་འདུག་ཨེམ་ཆི་དབང་རྒྱལ་ལགས་ཁོང་ཚོ་87འདུག་བ་དེ་ཕི་ཤག་བོད་ནང་ལ་ཕྱིན་ཤག་ཨིན་ཊི་གྷི་རེ་ཊི་བྱེད་འདུག་དང་མོ་རང་ཐུག་བྱས་བྱས་ཨ་ནི་མོ་རང་ཉི་མ་ཞིག་སྐད་བཏང་སོང་སན་ཊ་བྷར་བྷ་ར། དེ་དུས་རྒྱ་མིའི་གི་ཨེམ་ཆི་ཞིག་འདུག་ཨ་ཡུར་ཝེ་དའི་ཨེམ་ཆི་འདུག་ཁོ་གཉིས་ཆ་དེ་རེད་ཤག་ཁོ་གཉིས་ཆ་དེང་དུས་ཀྱི་སྨན་གྱི་ཊེ་རེ་ནིང་འདུག་དེ་སྒང་ཁོ་ཚོ་ལོ་ཡ་དགའ་རོགས་གླིང་ཡོད་རེད་ཤག་ཁོ་ཚོ་དཔེ་རྒྱུས་མངའ་ཆ་ཚང་འདུག MS། ང་དེ་དུས་གསར་པ་གསར་པ་ཡིན། དེ་ནད་པ་གསུམ་ཁྲིད་ལུས་སུ་དང་པོ་དེ་གོམ་པ་རྒྱབ་འགྲོ་འདུག་བདེ་ཐང་རེད་ཤག་རྩ་དང་ཆུ་རྩའི་སྒང་ཞེ་དྲག་ཧ་གོ་མ་འདུག་ཆུ་བལྟས་པས་ཆུ་ལ་དཀར་ཞིང་ཚིག་ཕྲེང་ཡོད་འདྲ་པོ་ཞིག་འདུག་ངས་དེ་ག་ཚོར་བ་དང་དྲང་པོ་བཤད་ན་ད་དེ་དུས་ང་ལོ་32ཞིག་ང་སོག་པོ་ཕྱིན་པའི་གི་སླེབས་ཚར་ཚར་རེད། ཚོར་བ་ཟེར་ན་ད་ངས་དེ་འདྲ་ཅིག་མེད་འགྲོ་བསམས། གཉིས་པ་དེ་དེ་རེད་ཤག་ནད་པ་དེ་ཁ་རྒྱུག་བཙུགས་ཡོང་འདུག་རྩ་དེ་དེ་རིང་རང་མ་ཆུ་གཅིག་པ་རེད་ཤག་དེ་ནས་གསུམ་པ་དེ་དེ་ཝིལ་ཆེར་དུ་རྐུབ་བཀྱག་ནང་ཡོང་འདུག་དེ་ཚང་མ་གཅིག་པ་ངས་ཆུ་དེ་འདྲ་པོ་ཞིག་མཐོང་སོང་མ་གཏོགས་རྩ་རོགས་པ་རོགས་པ་ད་ཁོ་གཉིས་གཉིས་དེ་ལམ་སང་ཁོ་ཚོས་ཧ་གོ་ད་རྩ་གང་ཚིག་དེ་ཚང་མ་སྨན་ཐུག་འདུག་རྩ་གང་མ་ཚང་འདུག་ཁོ་གཉིས་ལམ་སང་ངོས་འཛིན་ཞིག་ཏུ་བརྟག་དཔྱད་བྱས་དེ་གཅིག་འདུག་དེ་མཇུག་ལ། དེའི་མཇུག་ང་དོ་སྣང་ས་ལྷད་མ་བྱུང་ངས་རྩ་ཐིག་གི་བ་མ་ན་སྟེ་དེ་ནས། ཟླ་བ་གཅིག་གཅིག་ང་ཁ་པར་སླེབས་སོང་ཀྱང་ང་ཚོ་མཉམ་པོ་ལས་ཀ་བྱེད་ཀྱི་ཡིན་ཟེར། དེ་ང་ཨིན་ཇི་ཤེས་ཀྱི་ཡོད་མ་རེད། སོག་པོ་སླེབས་ཚར་ཚེ་ག་གེ་ཡོད་མ་རེད་ཆ་རྐྱེན། དེ་ང་ལས་ཀ་བྱས་ཨིན་ཇི་ག་རེ་ཤེས་མ་རེད་ཟེར། ཡིན་ན་ཁྱེད་རང་ཆུ་ལྟ་ཡ་དེ་གནད་འགག་ཞིག་འདུག་ཟེར་ལབ་སོང་། ག་རེ་རེད་ཟེར་ན་ཨ་རི་ཀ་ཞིག་མཐོང་བཞག་ཟེར། ད་ལྟ་ནིའུ་ཨིང་ལན་དུ་ཨ་མེ་རི་ཀ་བྱུང་མོ། ད་ལྟ་ཀླད་པའི་གི་ད་ལྟ་ཝའིཊ་མེ་ཊར་འདུག་བ། ཝའིཊ་མེ་ཊར་སྒང་ལ་ད་ལྟ་ལི་ཤུན་ཟེར་གཉན་ཁ་ཡོད་ཅིག་འདུག་བ། སྤྲང་པོ་ད་ལི་ཤུན། འོ་དེ་གི་མ་ལེན་ཤིན་འདི་ད་མཁལ་མའི་ནང་སླེབས་པའི་དེ་གཅིག་པ་གཅིག་འདུག་ཟེར་འདུག་བྱས་ཙང་ང་ཚོ་ལས་ཀ་མཉམ་པོ་བྱས་ན་ཡག་པོ་འདུག་ཟེར་འདུག་འགོ་བཙུགས་ཡག་འདུག་ཟེར་བྱས་པ་རེད། བྱས་ཙང་ང་གཉིས་དེ་མ་ལེན་ད་ལ་རིག་པ་སྒྲིམ་རེད་ད། མོ་རང་སྔོན་མ་དེ་MS་གི་པྲོ་ཊིན་སྒང་ལ་ཤུགས་རྒྱག་གི་འདུག་ཨ། དཔེར་ན་ཆ་བཞག་མ་ལེན་གྱི་70%་ཐམ་པ་དེ་ཕེ་ཊི་རེད་འདུག་ལི་པིཌ། 70%་30་དེ་པྲོ་ཊིན་རེད་འདུག་བྱས་ཙང་མོ་རང་དེ་བྱས་བྱས་ང་ཚོ་དེ་ལི་པིཌ་གི་སྒང་དེ་རིག་པ་སྒྲིམ་རེད་ད། ཞག་རྩིའི་སྒང་ཀླད་པ་གི་ད་ཕྲུ་གུ་གསོ་རུ་བའི་ཏག་ཏག་དེ་རོ་ལ་ཀླད་པ་དེ་བད་ཀན་གྱི་རྟེན་རེད་བ། གཞི་རེད་བ། དེ་བྱས་ཙང་ཨ་ནི་དེ་ཞག་རྩིའི་ནང་ལ་ཞག་རྩི་རིགས་དགུ་ཙམ་འདུག་ལི་པིཌ་དེ་ནང་ལ། དེའི་ནང་ལས་གཙོ་ཆེ་ལི་པིཌ་གསུམ་བདམས་པ་རེད། སི་ཕིང་ལི་པིཌ། ཕོ་སི་ཕོ་ལི་པིཌ། ཁོ་ལེ་སི་ཊོལ། ཁོ་ལེ་སི་ཊོལ་དེ་སེ་ཆུ་རེ་ཊེཌ་ཕེ་ཊི་འདུག་ང་ཚོ་བད་ཀན་གྱི་མཚན་ཉིད་འཛིན་པའི་བད་ཀན་གྱི་ཞག་རྩི་ཚིལ་ཞག་སྣུམ་ཞིང་ལྕི་ལ་བསིལ་བ། ཞེ་དྲག་མཁྲིས་པའི་དེ་སྣུམ་ཞིང་ཡང་ལ་དྲོ་བ། དེ་རྗེས་ཕུ་ལུ་ཡིཌ། དེ་ནི་ང་ཚོ་གི་ཚ་ཚད་ནང་ཐར་མོ་ཌའི་ན་མིག་ནང་ཡུ་ནི་ཝར་སི་ཊི་སའུ་ཐན་བྷ་མ་ལེ་བོ་ར་ཊོ་རི་བརྟག་དཔྱད་བྱས་རེད། འདུག་བྱས་ཙང་དེ་ངས་ཉེས་སྲུང་བྱ་རེད། དེ་ག་སྲིད་ད་མཁྲིས་པའི་མཚན་ཉིད་འཛིན་པའི་ལི་པིཌ་དེ་དེ་སེ་ཕོ་སི་ཕོ་ལི་པིཌ་བྱས། སི་ཕིང་ལི་པིཌ་དེ་བི་ཊུ་ཡི་རི་བཞག་ཊ་རན་སི་ཕོར་དེ་རླུང་བཞག་ཁོ་ལེ་སི་ཊོལ་དེ་བད་ཀན་བཞག་རེད། འདུག་བྱས་བྱས་ང་གཉིས་དེ་བྱས་རེད་ལ། དེ་ཀི་ལི་ནིག་ཨར་ཊི་ཀལ་བྲིས་ཡོད་དེ་དེའི་ནང་ཚང་མ་ཡོད། དེ་ནས་ནད་པ་ལྟ་ཡག་འགོ་ཚུགས་པ་རེད། ནད་པ་བཙལ་བྱས་ཀི་ལི་ནིག་ལ་ཏག་ཏག་བསྡད་ཀྱི་འདུག་གས། དེ་ག་ཚང་མ་ཡོང་གི་འདུག་གས་བརྟག་དཔྱད་བྱས་རེད། བརྟག་དཔྱད་བྱེད་དུས་ནད་དེ་ཐོག་མའི་ཨི་ནི་ཤལ་ཌའི་ཡག་ནོ་སིས་བྱེད་དུས་ལ་ནད་རྟགས་ཚང་མ་ད་ལྟ་ཚ་བའི་གི་དེ་དུས་མྱོང་བ་ཞིག་འདུག་ཉོ་ཐུང་། དཀའ་ལས་ཁག་པོ་ལུས་སེམས་དཔེ་ལྗིད་པོ་བྱས། དེ་ནི་དེ་མ་ཚད་ཨོབ་ཊིག་ནིའུ་རོ་ཊིག་དེ་གའི་ཚང་མ་ལ་གཉན་ཁ་བརྒྱབ། དེ་མིག་མ་མཐོང་ཡ་བྱས། ཨ་ནི་ཤུགས་ཆེན་པོ་ཞེ་པོ་བྱས། དེ་འདྲའི་དུས་ཚོད་ལ་ཅིག་ང་ཚོ་ཚ་ཁང་རྩ་ཕྱིན་པ་དང་ཅིག་ཚ་བའི་གི་ཉོབ་ཏོ་བྱས་དེ་གི་རྟགས་འདུག་བྱས་ཙང་དང་པོ་གི་MS་མ་ལེན་ལི་ཤུན་དེ་ཌི་ཊི་རེ་ཤུན་འགོ་བཙུགས་དུས་ནས་མཁྲིས་པའི་གི་རང་བཞིན་དེ་བཤད་ཆོག་ད་དེ་ཡང་རླུང་འདྲེས་བསྡད་འདུག་ད་བར། དེ་ནས་མར་ག་ལེ་ག་ལེ་གི་MS རི་ལེབ་སིང་རི་མི་ཤིང་ཞེས་དུས་ཚོད་ཞིག་རེད་རེད། དང་ཞི་བའི་དུས་ཚོད་ཞིག་ཞི་བའི་དུས་ཚོད་དེ་ན་ཚ་མེད་ཆགས་རེད་མི་འདུག་པ། ན་ཚ་དེ་གབ་བྱེད་བསྡད་འདུག་རི་ལེབ་སིང་བྱས་ནས་ན་ཚ་སྡུག་ཅག་ཞེ་པོ་ཆགས་ཡོང་འདུག་དེ་གི་དེ་secondary progress ཆགས་དང་མར་ཉམས་པ་དེ་ཨ་ནི་འགུལ་སྐྱོད་རྣམ་པ་དང་ཁང་ནས་དེ་བརྗེད་ངས་ཚ་པོ་གཟུགས་པོ་གི་འགུལ་སྐྱོད་ཀོ་ཨོར་ཌི་ནེ་ཤན་འོ་དེ་ག་ཚ་དོང་མ་ཉམས་དེ་ག་ཚང་མ་ཆགས་ཡོང་འདུག་དེའི་སྐབས་སུ་secondary progress དེའི་སྐབས་སུ་ཕལ་ཆེར་རླུང་དང་བད་ཀན་གཉིས་སྟོང་པའི་དུས་ཚོད་རེད་ཤག་དེ་ནས་མར་ག་ལེ་ག་ལེ་ཚུར་ལོག་ཡ་ཡོད་དུས་དེ་degenerative stage དེ་ནི་ང་ཚོ་ཕ་གིའི་བོད་པའི་ནང་དེ་རེད་ཤག་ད་རླུང་གི་ཕ་གི་ན་ཡོད་པ་སྐམ་ལ་གཙང་མ་སྐམ་པ་རིང་བ་ད་དེ་ག་ཚང་མ་ག་རེ་ཟེར་inflammation stage ཡོད་མ་རེད། ད་ནི་menopause ཆགས་དུས་བུད་མེད་menopause ཆགས་དུས་ད་ལྟ་ཁམས་ཉམས་པའི་དུས་ཚོད་དེ་primary progress དཔེ་གཏན་དུ་ཉམས་འགྲོ་བའི་དུས་ཚོད་དེ་འདྲ་ཞིག་རེད་མ་གཏོགས་དེའི་སྐབས་སུ་རླུང་ནད་རང་MS་གི་དེ་inflammation མེད་ཆགས་འགྲོ་ད། བྱས་ཙང་ང་ཚོ་སྨན་གཅིག་གིས་དེའི་ག་རེ་ཟེར་MS་བཅོས་ཡག་ཚེ་དཀའ་ལས་ཁག་པོ་ཞེ་པོ་རེད་ཤག་འདུག་ཟེར། དང་པོ་ཡོང་དུས་ནས་autoimmune system་70%་ཕལ་ཆེར་རྒྱུ་མ་ཚིག་དང་ཕོ་ཡོག་ཕོ་བ་རྒྱུ་མའི་ནང་ང་ཚོ་གི་དུས་ལྷན་སྐྱེས་ཀྱི་སྲིན་འབུ་ཞིག་འདུག་ཨ། ལྷན་སྐྱེས་ཀྱི་སྲིན་འབུ་ད་དཔེར་སྲིན་འབུ་དེ་ཁ་གདངས་ཏེ་བསྡད་ཡོད་ར། དུས་རྒྱུན་ལས་དེ་གི་stress hormone ད་ད་ལྟ་ང་ཚོ་ཟས་ག་རེ་ཟ་ན་མང་ཆེ་ང་ཚོ་གཟུགས་པོ་ནང་མ་འཕྲོད་རེད་བ། Autoimmune disease ཞེ་པོ་ཅིག་དམིགས་བསལ་གཞན་དག་ཅིག་རེད་མི་འདུག་བ། དེ་རིང་ཁ་སང་ཟས་མ་འཕྲོད་ན་ང་ཚོ་ནད་གཞན་པགས་ལ་གྲམ་དང་བཅུ་རུ་བྱས། ནད་གཞན་པགས་གྲམ་ཟེར་པགས་པའི་ན་ཚ་མང་པོ་ཞིག་ང་ཚོ་པགས་ནད་ཤ་ཁྲག་རླངས་ཤོས་ཟ་ཁོང་ལྔ་ལས་བཤད་དེ་འདྲ་རེད་མི་འདུག་ནད་གཞན་ཟེར་དེ་ལ་གནད་འགག་ཞིག་བྱེད་དགོས། ནད་གཞན་ངས་དང་ཚང་མས་དྭངས་མ་ཚ་ཕྱིར་ལབ་བཞག་པ་རེད། དེ་བཅོམ་ལྡན་འདས་གསུངས་རྗེས་ནས་དྭངས་མ་ཚ་ཕྱིར་བྱེད་པ། ཆུ་སེར་གྱི་རྟགས་ལ་བྱུང་སྟེ་གཉན་ཁ་བརྒྱབ་ནས་བསྡད་སོང་མ། བྱས་ཙང་ཆུ་སེར་དང་རྩ་དཀར་ན་ཚ་དེ་ཀུན་གྱི་གདོང་འདྲ་ཞིག་ཆགས་བསྡད་འདུག་ཨ། བྱས་ཙང་ངས་དེ་MS་ཆུ་མ་ཉན་ང་དང་མུ་མཐུད་བསྟུན་ཞིག་དང་དེ་གའི་ཁོ་རང་དེ་MS་stage ལོགས་ཀ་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 དེ་འདུག་སེ་བཏང་བྱས་ཕན་གྱི་ཡོང་འདུག་ཟེར་འདུག་ཨོ། དེ་ང་ཚོས་MS་clinic try བྱས་པའི་དཀའ་ལས་ཁག་པོ་ཞིག་འདུག་ཡ། དེ་chronic disease རེད། ལྷག་པར་དུ་མེ་འབར་བ་ཞིག་ ཤིང་ཤ་ཁ་དེ་མ་གང་རེད་ན་མེ་འབར་འབར་རོ་ནི་ཨེ་ནས་བྱས་ཙང་ཟས་བཅུད་དེ་ལྷག་པར་དུ་རི་མེ་ཊིང་བྱས་དུས་ཚོད་ཅིག་གསུམ་དང་བཞི་པའི་དུས་ཚོད་དེ་ཟས་བཅུད་དེ་ལ་ནི་སྨན་མ་བཏང་ནས་ཟས་བཅུད་དེ་ཞེ་པོ་ཅིག་དེ་བྱེད་དགོས་རེད། ཟས་བཅུད་དེ་གའི་ཚང་མ་ཟས་བཅུད་བདུན་ཙམ་ལ་རེད། དེ་གང་དེ་གའི་ཚང་མ་དེ་ཡོད་དེ་གཟིགས་དང་དེ་ན་first stage, second stage, third stage རིམ་པ་རེ་རེ་ཟས་བཅུད་ལོགས་ཀ་ལོགས་ཀ་དེ་གང་ཡོད་རེད། ལན་དང་པོ་དེ་དེ་རེད་བ། གཉིས་པ་དེ་ག་རེ་རེད་ད། ད་ཅི་ཟེར། དེ་ནིའུ་རོ་ཌི་ཇེ་ནེ་རེ་ཊིབ་དེ་རེད་ཤག་ཡ། ད་ལྟ་གོང་མ་ཚོ་ཀྱང་ལུ་ཀེ་རི་ཡ་ཟེར་ཟེར་ཁེ་སི་ཊ་ཌི་ཡོད་རེད། སྤྱིར་བཏང་དེ་ན་ཚ་བའི་ཆེད་དུ་ལོ་3་ནང་གྲོངས་འགྲོ་གི་རེད། ངས་དེ་ནས་ཧར་ཝར་སློབ་གྲྭ་ཆེན་མོ་ནང་རི་པོར་བྱས་དེ་ལོ་21་འགྲོ་གི་རེད་དེ། ད་དེ་ལོ་རྒྱུས་དེ་ཡག་པོ་གཟིགས་དང་། དེ་ལུ་ཀེ་རི་ཡ་དེ་གི་དེ་ཚོ་myotrophic sclerosis, myo muscle དེ་མེད་བྱས། myo ཟེར་དེ་muscle བྱས། trophic ཟེར་བཅུད་ཉམས། ད་དེ་ག་ཙམ་ཤ་རྒྱུས་ནས་བཅུད་ཉམས་པའི་ན་ཚ་སྡུག་ཅག་ཞེ་པོ་ཅིག་ཡོད་དེ། དང་པོ་ཞུ་དུས་བད་ཀན་བརླ་ལ་ཞུགས་པ་འདྲ་བོ་ཞིག་རེད། བརླ་རིང་གི་རྟགས་ཡོད་རེད། དེ་ག་ཙམ་བཅུད་བྱས་ཙང་ཤ་རིང་ཆ་ཚང་མ་གི་བྱེད་ལས་ཚང་མ་ཉམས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 ་ག་ལེ་ཕྱིན་བྱས་མིད་པ་དང་སྙིང་གི་བྱེད་ལས་རྣམས་ཤི་འགྲོ་གི་རེད། ད་དེ་ལས་སྡུག་ན་ཚ་ཡོད་མ་རེད། ད་ལྟ་དེའི་ན་ཚ་དེའི་མིང་ལ་ལུ་ཀེ་རི་ཡ་ཌི་ཛི་ཟེར་གི་འདུག་ལུ་ཀེ་རི་ཡ། ལུ་ཀེ་རི་ཡ་ཟེར་མི་གཅིག་མིང་རེད། ཁོ་འཛམ་བུ་གླིང་ནང་ལ་ཨོ་ལིམ་ཕིག་ལེ་ཝལ་དེ་རེད། དེ་སྐད་གྲགས་ཡོད་པའི་བེ་སི་བོལ་རྩེད་མཁན། ཁོ་རང་བྱས་ཙང་ང་ཚོ་ཤ་གྲིམ་ཉམས་པའི་རྒྱུ་མཚན་གཅིག་ཐད་དུ་ང་ཚོ་ཤ་གྲིམ་གྱི་ཌི་ཇེ་ནེ་རེ་ཊི་བྱས་ཏེ་ང་ཚོ་གི་མཁྲིས་པ་གི་དྲག་ཤུགས་ཤུགས་དྲག་བྱས་ཙང་ཤ་གྲིམ་ཉམས་འདུག་ལ། ཤ་གྲིམ་ལ་ཤུགས་དྲག་ཐལ་དྲགས་ན་འགྲིག་གི་མི་འདུག་དེ་གི་ཤ་གྲིམ་དེ་ཡང་བསྐྱར་གསོ་ཡ་དེ་དཀའ་ལས་ཁག་པོ་འདུག་ཡིན་ན་དེ་ག་ཚང་མ་དཔེ་ཞིབ་ཚགས་པོ་རེད། ད་Parkinson's disease neurodegeneration ད་དེ་ལོགས་ཀ་རེད། དེ་ང་ཚོ་བོད་པའི་ཨེམ་ཆི་ཅིག་བལྟས་པ་ཡིན་ན། ལོ་མང་པོ་སྔོན་ལ་ནད་རྟགས་དེ་རླུང་གི་ནད་རྟགས་རང་ཡོད་རེད་དེ། ཚུར་དེ་གཉིད་མ་ཁུག་ཡ་སེམས་སྐྱིད་པོ་མེད་པ་ག་ལེ་ག་ལེ་དེ་ནི་restless leg symptoms ཟེར་བ་དེ་གའི་རིགས་ཡོང་བསྡད་རེད། ག་ལེ་ག་ལེ་དེ་ནི་གོམ་པ་རྒྱག་ཡ་དེ་གའི་རེད། ཨ་ནི་ཤ་གྲིམ་དེ་གའི་དྲག་པོ་ཆགས་ཡ་རེད། ག་ལེ་ག་ལེ་ཨ་ནི་ཀླད་པའི་གི་ད་ལྟ་ཌོ་པ་མིན་སེ་རོ་ཊོ་ནིན་དེ་ཉམས་དུས་ཨ་ནི་འདར་སིག་སླེབས་ཡོང་བ་དེ་རླུང་ནད་ཁོ་རང་ནང་བཞག་ཡོད་ངེས། རླུང་ནད་ཀྱི་བཅུད་ཁོ་རང་ལ་འགྲོ། MS ད་དེ་ཨི་མུ་ནི་ཊི་དེ་མཁྲིས་པ་དེ་ཤུགས་ཆེ་ཡ་རེད། ད་ལུ་ཀེ་རི་ཡ་ཟེར་ན་ད་བད་ཀན་ཤུགས་ཆེ་ཡ་དུ་བཞག་ཡོད། ད་དེ་རིགས་སྨན་གཅིག་ཟས་དེ་དཀའ་ལས་ཁག་པོ་ཞེ་པོ་རེད། ད་ལྟའི་ཆ་ནས་ཡིན་ན་ང་ཚོ་དེ་clinical outcome study ལོ་གཅིག་བྱས་ཡོད། ད་ལྟ་MS དེ་ད་ལྟ་publication དོང་གྲོ་ཡི་clinic trial བྱས་ཡོད། ད་མགྱོགས་པོ་ཡོད་ཀྱི་clinic། ད་ནད་པ་དེ་ཁས་ལེན་ཁྱོན་བྱེད་ཡོད་མ་རེད། ངས་སྟངས། ཨོ་ཁེ། ཡ། དེ་གྲོངས་འགྲོ་རེད། ལོ་3་འགོར་མི་འདུག་ཟླ་བ་6་ནང་གྲོངས་འགྲོ་འདུག་ཁ་ཆེ། ཡ། ཡ། ངས་བཤད་པ་དེ་ལོ་རྒྱུས་དེ། གཅིག་བྱས་ན་ང་ཧ་གོ་གི་ཡོད་ཀྱི་མ་རེད། དང་པོ་ང་ཨ་རི་སླེབས་ཚར་ན་ཞེ་དྲག་ཞེ་དྲག་མཐོང་མ་མྱོང་། མཐོང་མྱོང་གཉིས་མཐོང་མྱོང་། གཅིག་Stanford University ལོ། Stanford University དེ་རེད། སྤོར་ཊི་དགེ་རྒན་དེ་འདྲ་རེད། ལུས་རྩལ་དགེ་རྒན་དེ་རེད། ཨ་ཐི་ལེ་ཊིག་ཤ་གྲིམ་ཅིག་དང་ཧང་སང་ཡ་དེ་འདྲ་འདུག་དེ་འདྲ་ཅིག་སྨན་བཅོས་བྱས་ཁོང་ཚོ་ཤ་ཉེ་བ་དེ་ཐད་ཀར་མིད་པའི་གི་ཤ་གྲིམ་བྱེད་ལས་ཉམས་བྱས་ཕར་བལྟས་ན་གསོན་པོ་བསྡད་པའི་བདེ་ཐང་འདྲ་བོ་བྱས། ཨ་ནི་སྐད་ཤེས་ཡ་མེད་བྱས་མཆིལ་མ་མིད་ག་ལེ་ག་ལེ་ཨ་ནི་དེ་ཁ་ལག་འགྲོ་གི་མ་རེད་པ། ད་དེ་ན་ཚ་དེ་ཀེན་སར་སླེབས་འདུག་ག་ཀེན་སར་ཡིན་ན་ཁོ་ལ་ཟུག་བཅག་ཡ་གནས་སྐབས་ཅིག་ཕན་ཐོགས་ཡོད་རེད། ན་ཚ་དེ་ཟུག་བཅག་ཡ་ཡོད་མ་རེད། མི་གསོན་པོ་གྲུང་པོ་ཞིག་བསྡད་བཞག་པས་ག་ལེ་ག་ལེ་ཉམས་བྱས། ཨ་ནི་ག་རེ་ན་སོ་སོ་གི་མཆིལ་མ་གི་སོ་སོ་དབུགས་བཀག་བྱས་ཤི་འགྲོ་རེད། ད་དེ་འདྲའི་དེ་ལུ་ཀེ་རི་ཡ་ཌི་ཛི་དེ་ངས་སི་ཊན་ཕོར་ཌི་དེ་ཨ་ཐི་ལེ་ཊིག་གི་དགེ་རྒན་དེ་རེད་མཐོང་མྱོང་ཡོད། ཏུག་ཏུག་ན་དེ་འདྲའི་ཡག་པོ་དེ་རེད། ཟླ་བ་6་ནང་གྲོངས་སོང་། དེ་ནས་ག་ལེ་ག་ལེ་ཨོ་ཁེ། ག་ལེ་ག་ལེ་མང་ལ་མང་ལ་མང་འགྲོ་འདུག་དེང་སང་མང་པོ་ཞེ་པོ་སླེབས་འདུག་ལུ་ཀེ་རི་ཡ་གཅིག་བྱས་ན་ངས་པབ་ལི་ཀེ་ཤན་བྱས་ཡོད། ད་ངས་ནིའུ་རོ་ལོ་ཇི་ཀལ་དེ་འདྲའི་མང་ཕྱིན་གྱི་ང་ཧ་གོ་བྱས་ངོ་མ་ཡིན་ན་ན་ཚ་དེའི་རིགས་དེ་མང་པོ་ཞིག་ཆགས་འདུག་དེང་སང་། ལགས་སོ། ལགས་སོ། ནད་པ་ཁ་ཤས་ཟེར་བ། དཔེར་ན། ལོ་18 19་བསྡད་པ་འདྲ་ཡོད་དམ། ལོ་18 19། ལགས། ད་དེ་ང་ཚོ་སྨན་བཅོས་རིམ་པ་བྱས་པ། ད་དེ་ལོགས་ཀ་ལོགས་ཀ་ལོགས་ཀ་བྱས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལོ་3་གཅིག་པོ་འདི་འདི་གི་རེད་གསུང་ཡ་དེ་ད་ཕལ་ཆེར་ཏག་ཏག་བསྡད་ཀྱི་ཡོད་མ་རེད། ངས་འདི་ཞུ་ཡ་དེ་ཁ་ ཕྱི་ལུགས་མ་རེད་པ། ཕྱི་ལུགས་བཤད་སྟངས་མ། ཕྱི་ལུགས་བཤད་སྟངས་མ་རེད། ད་ངས་དུས་རྒྱུན་ད་གིན་ཞུ་ཡ་དེ་ཁག་ཅིག་ཟླ་བ་ལོ་3་ཕྱིན་ཟླ་བ་6་བསྡད་ཀྱི་མི་འདུག་ཞུས། ཡིན་ནའང་ད་ལྟ་དེའི་ལུ་ཀེ་རི་ཡ་ཌི་ཛི་ཟེར་ཡ་དེ་གཅིག་བྱས་ན་ང་རླུང་རྟ་རྒྱུག་གི་འདི་རེད་བསམ་འདུག་ངས་དེ་ནད་པ་དེ་ལོ་21་བསྡད་འདུག་བ། ནད་པ་དེ། ནད་པ་དེ་ཐོག་མར་ཡོང་དུས་ལ་ཁོ་རང་གིས་དེ་ང་རྩ་ཁ་ན་ཚ་སྨན་བཅོས་བྱེད་ཀྱི་མིན་ཟེར་ལ། ཁོ་རང་ནིའུ་རོ་ལོ་ཇི་བཏང་གི་དེ་ནིའུ་རོ་ལོ་ཇི་རེད་ཟེར། ཁོང་ང་ལ་བཏང་ཡོད་རེད། དེ་ཁོང་བཏང་། མ་རེད་མ་རེད་མ་རེད། མེད་མ་རེད། མ་རེད་མ་རེད། ངས་དེ་འགྲེལ་བཤད་རྒྱག་གོ། ཡ། ངས་འགྲེལ་བཤད་རྒྱག་གོ། ཨོ་ཁེ། འགྲེལ་བཤད་རྒྱག་གོ། དེ་རིགས་ལུ་ཀེ་རི་ཡ་ཌི་ཛི་རིགས་13་14་འདུག་གི། རིགས་མང་པོ་འདུག་ཅི་ཙང་ངས་དེ་རླུང་རྟ་རྒྱུག་ཅེས་རིགས་ཡག་ཞིག་ཐང་ཡ་གི་རེད། གང་ཡིན་ཟེར་ན། ཁོང་དེ་དང་པོ་སླེབས་དུས་ལ་ཨོ་ཝེ་རྒྱགས་པ་ཞེ་པོ་བྱས། ཁ་རི་མེ་ཊ་བོ་ལིག་གཉིས་ཀྱི་ད་ལྟ་ཁྲག་རྩའི་གི་ན་ཚ་འདུག་མཆིན་པ་གི་ན་མཆིན་པ་ཕེ་ཊི་ལི་ཝར་ཡོད་རེད། ཁོ་རང་དུས་རྒྱུན་ནས་ཁ་ལག་ཁ་ལོ་རི་ཤུགས་ཆེན་པོ་བྱས་ནུ་ཊི་རི་ཤན་ཉུང་ཉུང་བསམ་གི་དེ་རེད། ཟས་ཀྱི་བཅུད་ཞེ་དྲག་མེད། འཚོ་བཅུད་ཞེ་དྲག་མེད། ཟས་ཀྱི་གོང་ཆེན་པོ་དེ་འདྲས་བཟང་གི་མི་ཅིག་རེད། དེ་འདྲས་ཅིག་ལ་ང་ཚོ་རིན་ཆེན་རིལ་བུ་བཏང་སྨན་ཡག་པོ་བཏང་ན་ཕན་གི་པས། ཕན་མ་རེད། བུ་གའི་རྒྱུ་ལམ་གནོད་མེད་ནད་དེ་ལ་མང་ཤོས་བུ་གའི་རྒྱུ་ལམ་དེ་ཡག་པོ་བཟོ་ཡ་ཅིག་ངས་ལ། ཁྱེད་རང་ཨེམ་ཆི་གི་ང་བཏང་ཡ་ཅིག་དེ་ཡག་ཞིག་ཏུ་བཏང་མ་རེད་བ། ཡིན་ནའང་ཨེམ་ཆི་དེ་ངས་ངོ་ཤེས་མི་ཐུབ། ངས་དེ་བྱས་ཟླ་བ་6་ཌི་ཊོག་སི། མེ་ཊ་བོ་ལིག་ད་ལྟ་གཙང་མ་བཟོ་ཡ་བོད་སྨན་གཅིག་པོ་མ་རེད། ད་གུ་རུ་གི་ཐང་ཡང་ད་མཆིན་པའི་གི་ཨ་མིན་ཨན་ཊི་ཨོག་སི་ཌེན་ཊི་དེ་འདྲས་མང་པོ་བཏང་གི་རེད། ཁོ་ཀིའུ་བཏང་གི་རེད། ཨ་ནི་བོད་སྨན་ལ་ད་ལྟ་མང་ཆེ་རྩ་ཁ་ནང་ཁྱོན་བཏང་གི་རེད། ཞུ་བྱེད་ཀྱི་སྨན་བཏང་བཏང་ཁྲག་རྩ་ཉུང་བཏང་ཡ་ཞུ་བྱེད་ཡར་བཏང་དེ་ཤ་ཏིས་སྐམ་ཆེ། དེ་ཟླ་བ་6་དུས་དེ་ཁོ་ད་ང་ཡོང་མི་རྩ་ཁ་སྨན་བཅོས་བྱེད་ཀྱི་མི་འདུག་ཟེར་གི། རྩ་ཁ་དེ་ངས་རིན་ཆེན་རིལ་བུ་འགོ་བཙུགས་བཏང་དེ་ལོ་རྒྱུས་དེ་དེ་ན་ཕ་བི་བྱས་ཚར་དེ་ཡོད་རེད། བྱས་ཙང་དེ་གའི་རིགས། བྱས་ཙང་ག་ལེ་ག་ལེ་ནས་བོད་སྨན་བཏང་བྱས་ད་ལྟ་བར་དུ་ཁོ་ཡག་པོ་འདྲ་སྐད་ཆ་བཤད་རེད། འོ་ད་ལྟ་སྐད་ཆ་ཨོ་ཙི་བཤད་དགོས་རེད། ད་བུ་ཁྱོད་ང་ཚོ་ནང་བཞིན་ད་འགྲོ་ཡ་ཡོད་མ་རེད། ཁྱ་རེ་ཁྱོད་རེ་འགྲོ་ཞིག་བསྡད་དགོས་རེད། ཕང་ཤུ་ཏི་རེད། འདྲ་རེད། ཡིན་ནའང་ལུ་ཀེ་རི་ཡ་ཌི་ཛི་ད་དེ་གའི་ཚང་མ་སིམ་ཊོ་མེ་ཊིག་གི་ན་ཚ་ངོས་འཛིན་རེད། ང་ཚོ་བོད་པའི་གི་སྨན་གྱི་ན་ཚའི་མིང་གསར་བ་བཏང་ན་ཊི་བི་སྨན་བཅོས་གསར་བ་བྱས་ནས་སུ་གང་དེ་ལ་སྟངས་འཛིན་དང་སི་ཊན་ཌར་ཌའི་ཛེ་ཤན་ཡོད་མ་རེད། ད་ལྟ་MS་ཟེར་ན་སིམ་ཊོ་མེ་ཊིག་གི་ཌའི་གནོ་སིས་རེད་མ་གཏོགས་དེ། རྒྱུ་རྐྱེན་གང་ཡིན་བཅོས་ཐབས་གང་བྱས་དེ་ཧ་གོ་ཡག་མ་ཡིན་ན་ཨོ་ཊོ་ཨིམ་མིའུན་ཌི་ཛི་སི་ད་དེ་ཀླད་པ་ལེ་ཤུན་ཡོད་ཁོ་ཚོ་ཧ་གོ་ར་མེད། དེ་ཟས་བྱས་ར་ཡང་ན་དེ་རིང་དེ་ཚོ་མང་ཆེ་ཨེབ་སི་ཊིན་བར་བའི་ར་སི་དེ་འདྲ་ཞིབ་ཞིབ་བྱས་འདུག་ད་ངོ་མ་ནི་ང་ཚོས་དེ་ཇེ་ནེ་ཊིག་བརྟག་དཔྱད་བྱས་དེ་པི་རི་ཌིས་པོ་ཟི་ཤན་མང་པོ་བྱས་འདུག་ན། ལུ་ཀེ་རི་ཡ་དེ་ད་ལྟ་པར་ཀིན་སན་སི་དེ་འདྲ་ལ་དེ་ཞིབ་གཏོང་ཐུབ། ཧེ་བི་མེ་ཊལ་ཊོག་སིག་ང་ཚོའི་བོད་ཀྱི་གསོ་བ་རིག་པ་ནི་ཡག་ཤོས་དེ་རྩ་ཁ་ན་ཚ་དེ་རྩ་ཁ་ན་ཉེ་རྒྱུ་དེ་སྔོ་རྒྱུ་དེ་ཡག་པོ་ཞེ་པོ་གསུངས་འདུག་རྩ་ཁ་ན་ཚ་དེ་རྩ་ཁ་ན་རྒྱུ་རིང་པོ་མེད་པ་ན་རྩ་ཁ་ན་ཚ་བལྟས་ཡོད་ན་མི་ལས་དཔེར་ན་རྒྱུ་རྐྱེན་དྲག་ཤོས་སྦྱང་བ་དང་རིམས་འཁྲུག་ཚ་བ་རྩ་ལ་ཕོག་རིམས་འཁྲུག་ཚ་བ་ད་དེ་ནི་རྩ་ཁ་ན་ཚ་མང་ཆེ་དེ་གའི་རིགས་ཨིན་སེག་དཔེར་ན་ཆ་བཞག་ན་ལའིམ་སི་ཌི་ཛི་ཟེར་ཡ་འདུག་བ། དེ་གའི་རིགས་དང་MS་ཊོག་ཤི་ཊ་རེད། དེ་གའི་ཀོ་ནེག་ཊིབ་ཊི་ཤུ། ཨ་ནི་ད་ལྟ་པར་ཀིན་སན་སི་ཌི་ཛི་དེ་ལ་ཆུ་བལྟས་ཙང་ཁོ་ཞ་ཉེ་གི་དེ་གོང་རེད། དེ་གའི་ཚང་མ་ལ་ཡག་པོ་བརྟག་དཔྱད་བྱས་ན་དེ་ནས་ང་ཚོ་རེད་ད་ཉེ་རྒྱུ་དེ་ཉེ་རྒྱུ་དེ་སྔོ་རྒྱུ་དེ་ད་རིམས་རྒྱུ་དེ་ཡོད་ཤག་རིམས་རྒྱུ་ཚ་བ་རྒྱུ་རྐྱེན་དྲག་ཤོས་སྦྱང་བ་རིམས་རྒྱུ་ཚ་བ་རྩ་ལ་ཨོ་དེ་གའི་དཔེ་ཡག་པོ་བརྟག་དཔྱད་བྱས་ན་དེ་བརྟག་དཔྱད་བྱས་དོ་པ་རང་ངོས་འཛིན་བྱས་ང་ཚོས་བཅོས་ཐབས་ཡོད་ན། ད་ལྟ་ན་ཚ་མང་ཆེ་དེ་ཕྱི་རྒྱལ་གྱི་བརྟག་དཔྱད་བྱས་དཔེར་ན་ལུ་ཀེ་རི་ཡ་ཟེར་མི་དེ་མིང་དེ་རེད་དོ། MS་ཟེར་ན་ནད་རྟགས་མང་བའི་ན་ཚ་རྩ་ཁ་ཅིག་ནད་གཞི་གི་མིང་རེད་དོ། ད་དེ་འདྲ་ཞིག་མེད་རོ། ངས་ད་རང་དེ་ཞུས་ཡོད། དེ་ད་རང་དེ་ཞུས་ཡོད། རླུང་ནད་20་གཅིག་འདུག་ཨ། ད་ལྟ་རྩ་ཁ་ན་ཚ་རིགས་ཕྱི་རྒྱལ་གྱི་ངས་གཅིག་བྱས་ན་ཚང་མས་དངོས་གནས་ཡང་དྲང་པོ་བཤད་པ་ཨེམ་ཆི་པ་ང་ཚང་ཨེམ་ཆི་ཡིན་ན་ཡང་དེ་རླུང་ནད་དེ་རིགས་དབྱེ་བ་20་དེ་ཁ་ཚང་འཆམ་འཆམ་ན་ཚ་ཡིན་ན་སིམ་ཊམ་ཡིན་ན་བསམ་འདུག་ནད་རྟགས་ག་ནས། རླུང་ནད་ཨ་བ་ད་དང་དང་ཡང་དང་འགྲམ་པ་ཉམས་དང་ཅི་ཅིག་འགྲམ་པ་ཉམས་པ་ཅི་དེ་ཞོགས་ཇའི་ཁུ་རྩ་འཛིན་ལུས་ཅི་དེ་ག་ཚང་མ་ནད་རྟགས་འདྲ་བོ་ཞིག་རེད་དོ། ན་ཚ་དངོས་གནས་རེད། དཔེར་ན་ཆ་བཞག་དཔུང་འཇགས་ལབ་ནས་རོ་ཊེ་ཤན་ཁབ་སི་ཡོད་ན་དེ་དཔེ་རྩ་ཁ་ན་ཚ་རེད་པས། ན་ཚ་དངོས་ཡིན་ན་ཡང་ན་ཁོ་དེ་གནས་སྐབས་གཅིག་གི་རིང་ན་རེད་པ། དཔེར་ན། དེ་ག་རེ་རྩ་འཛིན་ཞོར་ཆེན་ལྟ་བུ་ལུས་ཀུན་གང་ཤིང་རིམས་དཔུང་འཇགས་བི་ཤ་ཚེ་དང་ནི་ཟེར་ཡ་དེ་དེ་གའི་ཚང་མ་ནད་རྟགས་བལྟས་པ་ཡིན་ན་ཡིན་ན་ཤིང་རིམས་དཔུང་འཇགས་དེ་དག་རྩ་ཁ་ཉམས་འགྲོ་བའི་ཐ་མ་ཁོང་ཞུས་སོ། ཐ་མ་ཉམས་འགྲོ་བའི་རྟགས་ལ་རླུང་བས་དེ་inflammation state cytokine མེད་པའི་དུས་ཚོད་ལ་inflammation དེ་ཉམས་འགྲོ་བའི་དུས་ད་ལྟ་ང་ཚོ་བོད་སྨན་གྱི་བཅུད་ལེན་རིགས་ཚང་མ་ཕྱི་ནས་ནང་བར་དུ་བཅུད་ལེན་བྱས་བྱས་ཨ་ནི་ཤིང་སྐམ་པོ་ལ་ཆུ་བཏང་བྱས་ཕན་ཡོད་མ་རེད། དེ་ལ་ཕྱི་ནང་གཉིས་ཆ་ལ་hydration བྱས་ཏེ་ཞག་རྩི་བཏབ་ཚེ་ག་རེ་ན་བ་དེ་གི་ཚང་མ་གི་རོགས་བྱས་ནས་ག་དེ་བྱེད་རྒྱུ་རེད་ལ། བྱས་ཙང་འདིའི་མི་ཡ་ཞེས་བྱ་མདོར་བསྡུས་རིང་ཀུན་གང་དང་འགྲོ་བ་དང་ཕྱི་སྲིད་ཆོས་དང་འགོག་པ་བརྒྱད་དུ་བསྡུས་ཟེར་བྱུང་བས། དེ་གའི་ཚང་མའི་ནང་རྩ་ཁ་དེ་གའི་ཚང་མ་གི་རྟགས་དེ་གའི་ཚང་མ་ཚུད་བསྡད་རྒྱུ་དེ་ཙང་ཧང་སང་ཡ་རེད། དེ་རིགས་ཉམས་ཞིབ་བྱས་ཡ་རེད། དེ་ད་རང་ཞུ་གི་དེ་ག་ཞུས་ཡོད། དེ་ལྷག་པར་དུ་རྩ་ཁ་རྒྱུ་རྐྱེན་ཞིག་འདུག་ཨ། རྒྱུ་ཅིག་མེད་རྒྱུ་དེ་ཧང་སང་ཡ་རེད། ཕྱི་རྒྱལ་དེ་ཐད་ཀར་དུ་རྒྱུ་དེ་ཧ་གོ་བ་མ་རེད། བཀྲ་ཤིས་བདེ་ལེགས་ལགས། རྒན་ལགས་ངའི་དྲི་བ་དེ་ག་རེ་ཡིན་ན་རོ། ཨ་ནི་དེ་འདྲ་autoimmune disease བྱས་རོ། འོ་དེའི་ཐོག་ལ་ཨ་ནི་བཅོས་ཐབས་དང་བོད་སྨན་ཐོག་ནས་ཨ་ནི་སྤྱིར་བཏང་གི་ན་ཚ་དེ་ཡང་ནད་གཞི་དཔེ་ང་རང་ལ་དེ་འདྲའི་ནད་པ་ཐུག་སོང་། ཡིན་པ་ནས་ཕན་ཆད་གྲོགས་པོ་ཞིག་ན་ཞེ་དྲག་བྱུང་གི་མི་འདུག་ཨ་འདི་ཅི་ཅི་སོང་ན་རྒན་ལགས་ཀྱི་ཉམས་མྱོང་ཐོག་ནས་ཡང་ཅིག་autoimmune ཐོག་ལ་བོད་སྨན་གྱི་ཐོག་ནས་ཕན་སྐྱེད་ག་འདྲ་བྱུང་ནས་དེའི་ཐོག་ལ་ཅིག་གསུང་རོགས་ཞེས་དང་སྤྲོ། ཨ་ནི་ད་ལྟ་རྒན་ལགས་བླ་མའི་རྒན་པད་མ་བཀའ་འདྲི་ཞུ་ཡ་ཅིག་ལ་ཨ་ནི་སྨན་སྦྱོར་གྱི་ཐོག་ལ་འབྲེལ་བ་ཡོད་རྒྱུ། ད་ང་ཚོ་སྨན་སྦྱོར་ཐོག་ནས་ད་ག་དུས་རེ་ཞུས་ན་ཆབ་སྲིད་ཐོག་ནས་རེད། དེ་འདྲའི་ཐོག་ནས་དཀའ་ངལ་ཆེན་པོ་ཞིག་ཡོད། ད་ལྟ་ཁ་སང་ཌོག་ཊར་ཚེ་བརྟན་ལགས་གསུངས་པ་ནང་བཞིན་ད་དེ་ང་ཚོ་བོད་སྨན་གྱི་འགྱུར་ལྡོག་གི་རྦ་རླབས་ཁྲོད་ནས་འགྱུར་བ་ཉེན་ཁ་ཚ་པོ་ཆགས་ཀྱི་འདུག་དེ་ཡིན་ན་སྨན་སྦྱོར་དང་དེ་བས་ཀྱང་ཨ་ནི་ད་སྨན་རྩྭ་མ་རག་ཡ་དང་དེ་འདྲའི་ཐོག་ནས་དཀའ་ངལ་ཞིག་འདུག་དེ་ནས་མ་འོངས་པ་ལ་ཨ་ནི་ཅིག་མཉམ་རུབ་ཐོག་ནས་སྨན་སྦྱོར་དང་དེ་འདྲའི་ཐོག་ལ་ཨ་ནི་ག་རེ་བྱེད་ཐུབ་ཀྱི་རེད་ཟེར་བ། འོ་དེ་ཨ་ནི་ད་ནང་བཞིན་སྨན་གྱི་ཚབ་བཏང་ཆོག་པ། འོ་དེ་ཨ་ནི་དཔེ་བྱས་ན་བསམ་བློ་མེད་ན་ཨ་ནི་བསམ་ཆུང་བཏང་ན་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་པས། བསྡད་ཀྱི་ཡོད་མ་རེད་པས། དེ་འདྲའི་ཐོག་ལ་ཨ་ནི་བཀའ་སློབ་ཞིག་གནང་། ཐུགས་རྗེ་ཆེ། ད་དང་པོ་ང་autoimmune disease ད་autoimmune disease མིང་རྫིག་པོ་ཞིག་ཞིག་མི་འདུག །autoimmune disease ང་ཚོ་ཚང་མ་ཡོད་རྒྱུ་རེད། autoimmune disease inflammation ད་གཅིག་པ་རེད། དཔེར་ན་དེ་ངས་དུས་རྒྱུན་ཞུ་ད་གིན་ཞུས་པ་ཕྱི་ལུགས་ཀ་བྱས་ན་བོད་སྨན་གང་དེ་དཔེ་ཕན་པོ་རེད། ཚ་བ་ཟུང་དང་འབྲེལ་བའི་གི་ཚ་བ་ཟུང་དང་འབྲེལ་བའི་སྨན་བཅོས་བྱེད་མཁན་མང་ཆེ་ད་ལྟ་autoimmune disease སྨུག་པོ་ཚ་རྐྱེན་ཞིག་འདུག་ཨ། ཚ་རྐྱེན་འདྲ་འདྲ་ལ་རེད། ཚ་རྐྱེན་འདྲ་འདྲ་ལ་དང་ཚོང་འདྲ་དང་དེ་གཉིས་ཅི་ཚ་རྐྱེན་དེ་རྐྱེན་ལ་ཚ་རྐྱེན་གྱི་ཟས་སྤྱོད་ཅིག་ཡོད་པ། ཨལ་ཀ་ལ་ཟས་སྤྱོད་དེ་ཕན་པོ་ཞེ་པོ་དེ་དེ་གའི་རིགས་དེ་གའི་བྱེད་ཀྱི་ཡོད། ད་བོད་སྨན་ནང་དེ་ད་ཨེམ་ཆི་སོ་སོ་གི་ཁྱད་ཆོས་མང་པོ་ཡོད་རེད། ག་རེ་བཏང་ན་རེད། ད་autoimmune disease ད་མང་ཆེ་རེད། ད་ལྟ་ཡིན་མིན་ཁྲག་ཤེད་autoimmune disease ཆགས་ཡོད་རེད། ད་ཚ་བ་དང་བད་ཀན་འདྲེས་པའི་གཉན་ཁ་རེད། སྐམ་ཤས་ཆེ་བའི་ཚ་བ་རེད། རློན་ཤས་ཆེ་བའི་ཚ་བ་རེད། ད་ཚ་བའི་རིགས་འདྲ་མ་འདྲ་རེད། ཟུང་དུ་འབྲེལ་བའི་ཚ་བ་མང་པོ་ཅིག་autoimmune ལ་འདྲ་འདྲ་རེད་འདུག་ཨ། ད་དེ་ག་རིགས་དེ་ག་རེད། དེ་ཕན་ཚུན་གནས་གང་ལ་ད་ལ་ཆ་བཞག་ང་ཚོ་གི་ང་ཤོར་གི་ཞུས་པའི་ཚ་བའི་རིགས་11བཤད་ཡ་དེ་དང་ཚ་བ་ཟུང་དང་འབྲེལ་བའི་ཚ་བ་ཞིག་འདུག་ཨ། གབ་ཚད། རྙོག་ཚད། སྙིང་ཚད། རྨ་ཚད། འགྲམ་ཚད། འཁྲུག་ཚད་རེད་ཤག་འོ་དེ་གའི་ཚང་མ་ཡག་པོ་བསམ་བློ་བཏང་སྟེ་དེ་གའི་གནས་གང་ལ་འདུག་དེ་གའི་ཚ་བ་སྐམ་པོ་རེད་བ། ཚ་བ་རློན་པ་རེད་བ། དེ་ཆུ་སེར་འདྲེས་འདུག་བ། གཉན་ནད་དེ་འདྲ་འོ་དེ་གའི་རིགས་ཀྱི་ཐ་ན་དཔེར་ན་ཆ་བཞག་ཀླད་པའི་གི་ད་ལྟ་དེ་གའི་ཚང་མ་ཆུ་སེར་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་རེད། དཔེར་ན་ཆ་བཞག་ཀླད་པ་དང་རྩ་ཁ་དེ་ཉལ་སྟངས་ཤིག་ནང་བཞིན། ཆུ་སེར་དེ་དེ་འདྲའི་རེད་འདུག་ཨ། མི་ཡ་ང་ཚོས་གཟུགས་པོ་ལ་སྐྱོན་བརྗོད་རེད་གསུངས་པ། བརྡབ་སྐྱོན་ཤོར་ན་ཆུ་སེར་སྐྱེ་མི་མི་རྒས་པས་ན་པགས་པ་ནས་ཕྲ་ཕུང་བར་དུ་རྒས་འགྲོ་ཡ་དེ་ག་རེ། fascia interstitial ང་ཚོ་གི་བད་ཀན་གྱི་འབྱར་བ་བརླན་གཤེར་ཆུ་སེར་དེ་གས་ཉམས་བྱས་ཏེ་ང་ཚོ་སྐམ་པོ་ཆགས་འགྲོ་ལ། དེ་གས་ཉམས་བྱས་ང་ཚོ་རྒས་འཁོགས་ཆགས་རེད། ཚིག་ཚིག་ད་དེ་གས་ཚང་མ་བད་ཀན་གྱི་ས་ཆུ་གི་རྟེན་དེ་ལ་བྱས་ད་དེ། དེ་autoimmune disease ད་རིགས་འདྲ་མི་འདྲ་རེད། ད་གྲུམ་རྩ་ན་ཚ་རེད། དེ་མ་ཚད་ད་ནི་གཅིན་སྙིའི་ན་ཚ་མང་པོ་ཅིག་དང་ཕན་གྱི་ཡོད། ད་དེ་གི་བད་ཀན་དང་ཚ་བ་སྐྱེ་བའི་ན་ཚ་འདི་ད་ལྟ་དེ་གཅིན་སྙིའི་ན་ཚ་རེད། ད་བམ་པ་གི་ན་ཚ་རེད། ད་རིགས་འདྲ་མི་འདྲ་རེད། ད་ཕལ་ཆེར་མང་ཆེ་autoimmune ཆགས་རེད་པ། ལགས་སོ། དྲི་བ་དང་པོ་འདི་རེད་པ། ག་ཟེར་སྨན་བཅོས་ཐོག་ལ་མཉམ་རུབ་ནུས་པའི་ཐོག་ནས་ག་རེ་གནང་ཡོད་རེད་བསམ་གྱི། འདི་སྤྱི་བཏང་ཉིད་ཀྱི་ད་རང་གཏམ་བཤད་བྱས་པའི་ནང་ནས་འདི་གསལ་བཤད་ནང་ལོགས་ལ་འོ་འདི་སྐོར་རུ་སྟེ་འདི་ཡོད། ཡིན་ནའི་གཅིག་ག་རེ་ཟེར་རེད། མཉམ་རུབ་ནུས་པ་ཁ་སང་འགྲོ་སི་ཏ་ལགས་ཀྱིས་ཅིག་བཀའ་ཅི་གནང་སོང་ཡག་པོ་ཡོད་རེད་གསུངས། མཉམ་རུབ་ཐོག་ནས་གནང་ན་འདི་ག་རེ་ཟེར་རེད། གནང་དགོས་རེད་བསམ་གྱི་འདུག་ ག་རེ་ཟེར་ན་གནང་དགོས་རྒྱུ་མཚན་འདི་ད་ལྟ་བར་དུ་སྨན་སྦྱོར་གྱི་ལག་ལེན་གནང་བསྡད་མཁན་མང་པོ་ཅིག་ཡོད་རེད། ད་ཅིག་མི་སོ་སོ་འདུག་གནང་བསྡད་དུས་འདི་ལ་དམིགས་བསལ་དཀའ་ངལ་ཟེར་ཡོད་མ་རེད། ད་ད་ཆ་ང་རང་ཚོ་གསོ་རིག་པ་ཨ་ཡུཤ་བ་ཚུད་ཚར་བ་ནས་བྱས་ནས་སྨན་པ་ཚོས་དེབ་སྐྱེལ་ཟིན་རེད། མཐོ་སློབ་ཀྱི་ཆ་རྐྱེན་འགྲུབ་དགོས་ཀྱི་འགྲུབ་བྱས་ནས་ད་གང་འཚམ་ད་ངོས་ལེན་དུ་ར་གནང་དགོས་པ། ད་འདི་ད་ལྟའི་གནས་སྐབས་ལ་སྨན་སྦྱོར་འདི་ཐོག་སླེབས་བསྡད་རོགས། ད་འདིའི་སྒང་ལ་གཅིག་སླེབས་དུས་ང་ད་ཁ་སང་འགྲོ་ལུགས་གསུང་ཡས་དེ་རྒྱུ་མཚན་དེ་རེད་བ། སྔོན་ཚུད་ནས་གྲ་སྒྲིག་མེད་ན་ཁོང་ཚོས་ཆ་རྐྱེན་མང་པོ་ཞིག་བཏོན་པ་ཡིན་ན་དཀའ་ངལ་འཕྲད་སྲིད་རེད་བ། ཐོབ་རྒྱག་ཅིག་བྱེད་ག་འགྲོ་དུས་ད་འདི་བྱེད་དུས་དེ་ཚོའི་འདི་རེད་བ། ད་ག་རེ་ཟེར་རེད། མཉམ་རུབ་ཟེར་དུས་སྤྱི་བཏང་གསོ་བ་རིག་པའི་ལྷན་ཚོགས་འདི་བར་ལ་ད་འདི་ཆ་ཚང་འདུག་འདུས་བསྡད་རེད་བ། འདུས་བསྡད་དུས་ཨོ་གསོ་བ་རིག་པའི་གི་ལྷན་ཚོགས་ཀྱི་སྣེ་ཁྲིད་པའི་བར་ལ་རེད་བ། སྨན་སྦྱོར་སྨན་པ། ད་སྨན་སྦྱོར་སྨན་པ་ཟེར་ནས་སྨན་སྦྱོར་གྱི་སྡེ་ཚན་ཅིག་ཡོད་རེད་བ། གསོ་རིག་པའི་བསྟི་གནས་སྨན་སྦྱོར་ཡོད་རེད། ཨ་ནི་ཅིག་ག་རེ་ཟེར་རེད། སྒེར་གྱི་ད་ཡིན་ནའི་དེབ་སྐྱེལ་ཡོད་པ་དང་མེད་པ་ཁོང་ཚོ་ཏོག་ཙམ་དབྱེ་བ་ཕྱེ་གི་འདུག་ཡིན་ནའི་ད་ཁོ་གསོ་རིག་པའི་ཕྱག་ལས་གནང་མཁན་རྐྱང་རྐྱང་རེད་བ། ཡིན་ནའི་དེའི་ཐོག་ལ་ག་རེ་དགའ་འདུག་ཨ་ནི་ཅིག་གི་ཨ་ཡུཤ་གི་ཁྲིམས་དང་སྒྲིག་གཞི་དེ་ཚོ་ག་རེ་རེད་འདུག་འདི་ལ་དཔག་པའི་གི་ང་ཚོས་གྲ་སྒྲིག་ག་རེ་བྱེད་དགོས་འདུག་ཡི་གེ་གཅིག་གི་གནང་དགོས་བྱ་དགོས་རེད་བསམ་གྱི་འདུག་ཡིན་ནའི་ནམ་རྒྱུན་ནས་སྨན་སྦྱོར་གྱི་ད་རང་ངས་ཞུས་པ་ནང་བཞིན་རེད། སྨན་ཅིག་ག་རེ་ཟེར་རེད། སྤྱི་བཏང་མེད་པ་ཡིན་ན། བརྟག་དཔྱད་སྨན་པའི་སྐུ་ངལ་རེད་བ། སྨན་འདང་ངེས་ཤིང་པ་ཞིག་དགོས་རེད་ཅིག་ག་རེ་ཟེར་རེད། ཡིན་ནའི་ཅིག་གི་ད་ལྟ་བར་དུ་ལ་ཅིག་སྨན་སྦྱོར་སྡེ་ཚན་གྱི་ཤུགས་རྒྱབ་ས་འདྲ་བོ་དེ་ཁོ་གསོལ་སྨན་ད་ཐོན་སྐྱེད་སྒང་ལ་མ་གཏོགས་རེད་བ། ལ་དེའི་སྒང་ལ་ཞིབ་འཇུག་དང་གསར་གཏོད་དང་མཉམ་རུབ་ཐོག་ནས་བགྲོ་གླེང་དང་འདི་ཅིག་གི་བོད་ལུགས་སྨན་སྦྱོར་རིག་པ་དེ་ཡར་རྒྱས་ག་འདྲས་སྤུས་དག་པོ་ག་འདྲས་བཟོ་དགོས་ཀྱི་ཡོད་མེད་ཐོག་ལ་ཚོགས་འདུ་ཚོགས་བཞག་པ་འདྲ་བོ་ཕལ་ཆེར་ཧ་ལམ་ད་ཅིག་འཕྲོས་འདི་ཟེར་ཡོང་ན་མ་བྱུང་བ་མ་རེད། འདི་གནང་དགོས་ཡས་དེ་ད་ད་ལྟའི་དུས་ཚོད་ལ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་ད་ལྟ་སྨན་ཚབ་གསུངས་སོང་བ་ལ། སྨན་ཚབ་དེ་སྤྱི་བཏང་འདི་རེད། ག་རེ་ཟེར་རེད། ད་སྨན་ཚབ་ཟེར་དུས་ང་ཚོ་སྨན་ཚབ་དེ་ལ་མཚམས་མཚམས་ལ་གཉིས་ད་ལག་ལེན་ནང་ཞུགས་ཡོང་དུས་གཉིས་ཡོང་འདུག་གཅིག་གཞུང་ལ་ཁུངས་གཏུགས་བྱས་ནས་རོགས་ཚབ་ཡིག་ད་གིན་རྒན་རྡོ་རྗེ་ལགས་བཀའ་གནང་ནང་བཞིན་རེད། ཚབ་ཡིག་མང་པོ་ཞིག་ཡོད་རོགས། དེ་ཚོའི་ནང་ལ་གཅིག་གཏུགས་བྱས་ནས་ད་ཁོ་ཚབ་བཏང་ན་གཅིག་རོགས། གཅིག་ཡང་ད་ལྟ་ད་བླ་སྨན་བགྲེས་པོ་ཁོང་ཚོས་གིས་གནང་གི་འདུག་བ། སྨན་གྱི་གཅིག་ཕ་གིའི་སྨན་རྫས་ཁོ་རང་གི་ཕན་ནུས་ལྟ་བྱས་ནས་རོགས། ཕན་ནུས་མཚུངས་ཀྱི་ཡོད་ན་རོགས། ཡང་དེའི་ཚབ་ལ་བཏང་ན་ཡང་དེ་འདྲས་ཅིག་འོ་དེ་འདྲས་གནང་གི་འདུག་ད་ཡིན་ནའི་ཅིག་ག་རེ་ཟེར་རེད། ངོ་མ་དེ་དང་ཅིག་ཚབ་དེ་100%ནུས་པ་གཅིག་ནང་བཞིན་ཏག་ཏག་བསྡད་ཀྱི་ཡོད་མེད་ད་ཐེ་ཚོམ་རེད། ག་རེ་ཟེར་ན་ཁོ་ཅིག་ང་ཚོས་ནུས་པ་རྐྱང་སའི་སིམ་གནང་ཡོད་རེད། ཤེལ་སྒོང་ནང་ལོགས་ལ་ཕན་ཡོན་མང་པོ་གསུངས་གནང་ཡོད་རེད། ཅིག་ཡང་ཕན་ཡོན་ནང་ལོགས་ལ་བསྔོག་ཡོང་དུས་རོགས་ལ་ཅིག་ག་རེ་ཟེར་རེད། ང་རང་ཚོའི་ཕན་ཡོན་ནང་ལོགས་ལ་ཡང་ཅིག་དཔེ་ཆ་མ་འདྲ་མ་འདྲ་ཕན་ཡོན་མ་འདྲ་ཅིག་ཐོན་གྱི་ཡོད་རེད། ད་འདི་ནང་བཞིན་གྱི་ཅིག་གི་སྨན་རྒྱུ་དེ་རང་གི་ཡང་ཕན་ཡོན་དེ་འདྲའི་ཨ་ཡུར་ཝེ་ད་དང་དེ་བ་ལྟ་ཡོང་དུས་ཡང་ནུས་པ་འཕར་མ་མང་པོ་ཐོན་ཡོང་གི་རེད་བ། འདི་ཟེར་དུས་ཅིག་སྨན་རྫས་གཅིག་ལ་ནུས་པ་མང་པོ་འདུག་བ། འདི་བྱེད་ཡོང་དུས་ཁོ་100%ཏག་ཏག་འགྲོ་གི་མ་རེད་དེ། ཡིན་ནའི་ཅིག་ག་རེ་ཟེར་རེད། ད་ཁོ་དཔེར་ན་ཅིག་སྨན་རྫས་ཅིག་ད་བླུགས་ཆོག་གི་མེད་པ་ཡིན་ནའི་རེད། གཏོང་བ་ཡིན་ནའི་རེད། འདི་བྱེད་དུས་ཁོ་ཚབ་ཅིག་བྱུང་བ་ཡིན་ན་རེད་བ་ལ། བརྒྱ་ཆ་མ་སོང་ད་50%ད་ཁོ་ཕན་ནའི་ཁོ་སྨན་གྱི་ནུས་པ་འདི་ཡག་རུ་ཅིག་འདི་རེད་བ་ལ། འདི་དང་གཅིག་ག་རེ་ཟེར་རེད། ཡང་འགའ་ཤས་དེ་འདྲའི་གི་འདི་འདུག་ལ་གཅིག་ག་རེ་ཟེར་རེད། སྔོན་མ་དུས་ཚོད་གཅིག་ལ་བ་ལི་ཀ་གི་གཅིག་ག་རེ་ཟེར་རེད། ད་ཕྱི་ལུགས་བརྟག་དཔྱད་གནང་རོགས་ལ། བ་ལི་ཀ་གི་གཅིག་ག་རེ་ཟེར་རེད། ཟུར་པོ་ཞེ་པོ་ཅིག་འདི་བྱས་ནས་མཁལ་མ་ལ་གནོད་གི་རེད། ད་ཅིག་མང་པོ་དེ་འདྲ་འདི་བྱས་ནས་ང་རང་ཚོའི་ནང་ལོགས་ལ་ཅིག་ཨོ་བ་ལི་ཀ་དེ་བཏང་རྒྱུ་ཡོད་ས་མ་རེད། དེ་གི་མཁལ་མ་འཕྲོ་བརླག་བཏང་གི་ཟེར་གི་ཅིག་ཟེར། ཨོ་དེ་འདྲ་གི་ཅིག་ཨོ་ཡང་ཅིག་ཡོང་དེ་འདྲས་ལ་ཕལ་ཆེར་དོགས་པ་གནང་མ་རེད་བསམ་གྱི་འདུག་དེ་འདྲ་བྱས་པ་ཡིན་ན་ད་ངས་དེ་དུས་ཞུ་རྒྱུ་བྱུང་། ཨ་ནི་ད་ལི་ཀ་གི་མཁལ་མ་འཕྲོ་བརླག་བཏང་གི་ཡོད་ན་ཨ་ནི་སྨན་སྦྱིན་ཟ་བ་ཡིན་ན་མིག་ཤེས་འགྲོ་གི་རེད་ར། སྨན་སྦྱིན་སུས་གི་ཟ་གི་མ་རེད་རྐྱང་པ། ཁོ་ཕ་གི་ལ་ཁོ་སྦྱོར་སྡེབ་བྱས་ནས་སྨན་མཉམ་པོ་སྡེབ་ཡོང་དུས་རེད་བ་ལ། འདི་ཁོ་དུག་ཡིན་ནའི་ཁོ་ཅིག་ཁོ་རང་གི་སྨན་ལ་བསྒྱུར་བྱས་ནས་ནུས་པ་ཐོན་གྱི་རེད་བ། དེ་འདྲའི་ཁོ་རྐྱང་རྐྱང་པ་བཏང་བའི་ནུས་པ་དང་སྡེབ་ནས་བཏང་བའི་ནུས་པ་ཅིག་རེད་བ། དེ་གཉིས་ཅིག་ཁོ་དཔེ་ལོགས་ཀ་ཆགས་འགྲོ་རེད་བ། ཁོ་དེ་འདྲའི་འདུག་སྨན་རེད་བ། ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ངས་བསམ་ཚུལ་གཉིས་སུ་ཞུ་ཡ་ཡིན། དང་པོ་དེ་ང་རང་ཚོ་སྨན་རྩིས་ཁང་རིག་གཞུང་གི་ངོས་ནས་བླ་གནས་འདིའི་ཐོག་ལ་ཡ་ཉམས་ཞིབ་གནང་རྒྱུ་གསུངས་སོང་ང་། དེ་འདྲ་ཡིན་ཙང་ཉམས་ཞིབ་ཐོག་དབུ་འཛུགས་གནང་བ་དེ་ལ་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། ཡིན་ན་ཡང་ང་ཚོ་ཉམས་ཞིབ་བྱས་ཡིན་ཟེར་ལབ་ཡོང་དུས་ཡིག་ཐོག་སྒང་ལ་ལྷག་བསྡད་ན་ཨ་ནི་ཉམས་ཞིབ་ཟེར་སྐད་ཆ་ཆགས་ཐུབ་མ་རེད། དེ་འདྲ་ཡིན་ཙང་ཉམས་ཞིབ་གནང་ཡ་སྐབས་ལ་ཡ་དང་པོ་འཆར་གཞི་ལྡན་པའི་ཉམས་ཞིབ། འཆར་གཞི་ལྡན་པའི་ཉམས་ཞིབ་བྱེད་དུས་དངོས་སུ་ནད་ཐོག་ཉམས་ཞིབ་བྱས་པའི་སྐབས་ལ་ཡ། གྲུབ་འབྲས་ཐོན་ལས་སླ་པོ་ཅིག་ཡོང་ཡ་གི་ཉམས་ཞིབ་གནང་དགོས་རེད་མ་གཏོགས་གྲུབ་འབྲས་བསྡུ་བདེ་པོ་ཅིག་གི་ཉམས་ཞིབ་མ་གནང་ཡིན་པ་ཡིན་ན་ཨ་ནི་ནད་པ་མང་པོ་ཞེ་པོ་ཅིག་ཡོད་རེད། ག་ཚོད་ཀྱི་ནད་པ་མང་པོ་བསྡུས་པ་ཡིན་པ་ཡིན་ན་ཡང་ཉམས་ཞིབ་ཕྱོགས་བསྡོམས་གནང་ཐུབ་མ་རེད། དེ་འདྲ་ཡིན་ཙང་མ་འོངས་པ་ལྷན་རྒྱས་ཚོས་ཀྱི་ཉམས་ཞིབ་ཀྱི་འཆར་གཞི་བཏིང་ཡ་ཡིན་ན་པྲོ་ཊོ་ཀོལ་བཟོས་པའི་སྐབས་ལ་ཡ་བླ་གནས་དང་འབྲེལ་བ་ཡོད་པའི་གི་ཉམས་ཞིབ་འདི་གལ་ཆེན་པོ་ཅིག་ཁ་སང་ཌོག་ཊར་ཚེ་བརྟན་ལགས་གསུངས་པ་ནང་བཞིན་གྱི་གནང་གི་ཡིན་པ་ཡིན་ན་ཨ་ནི་གཙུག་ལག་སློབ་གྲྭ་ཆེན་པོ་དེ་འདྲ་མཉམ་པོ་འབྲེལ་བ་གནང་བྱས་ནས་ང་ཚོ་བླ་གནས་ཀྱི་ཉམས་ཞིབ་ཕུགས་ལུགས་དང་རྩིས་ག་རེ་ཟེར་དགོས་རེད་ཅིག་དུས་འཁོར་ལུགས་ཀྱི་གཉིས་བར་ལ་ཡ་འབྲེལ་བ་ཡོད་མེད་དེ་ཞེ་དྲག་གནང་དགོས་མ་རེད། གལ་ཆེ་ཤོས་བླ་གནས་ཕོག་ཚུལ་འདི་གས་ལ་བྱེད་བྱས་ནས་ང་ཚོ་སྨན་པ་ཚོའི་ཉམས་མྱོང་ཕྱོགས་བསྡོམས་ཀྱིས་གནང་བྱས་ནས་ད་དེ་ལ་ཡ་ཨ་ནི་ཕན་གྱི་འདུག་མི་འདུག་སྟབས་བདེ་པོ་ཅིག་ཉམས་ཞིབ་བྱས་ཅིག་འགོ་བཙུགས་པ་ཡིན་པ་ཡིན་ན་མ་འོངས་པ་འདི་ཐོག་ལ་ཡང་ཉམས་ཞིབ་བྱེད་མཁན་གཙུག་ལག་སློབ་གྲྭ་མང་པོ་ཅིག་གིས་ད་འདི་ཁྱེད་ཚོ་བླ་གནས་འདི་ཞེ་པོ་རེད་ཤག་ཟེར་གྱི་ནི་ཏན་ཏན་དུས་ཚོད་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ཉམས་ཞིབ་ག་རེ་བྱས་ན་ཁ་གསལ་གཏིང་གསལ་བྱེད་དགོས་རེད་མ་གཏོགས་རྒྱ་ཆེན་པོ་བཟོས་པ་ཡིན་ན་ཤོག་གུ་སྒང་འགྲེལ་བཤད་ག་ཚོད་བརྒྱབ་ཡིན་ནའི་མ་བརྒྱབ་ཡིན་ནའི་ཡང་ང་ཚོས་ཞེ་དྲག་གི་ར་སྤྲོད་བྱེད་ཐུབ་ཀྱི་མ་རེད། དེར་དགོངས་པ་བཞག་རོགས་གནང་ཞེས་ཞུ་ཡ་ཡིན། གང་ཡིན་ཟེར་ན་བླ་གནས་འདི་ཐོག་ལ་ཡང་འབྲུག་ལ་ཉམས་ཞིབ་རིག་པས་བྱེད་ཀྱི་འདུག་ཁོང་ཚོས། ཁོང་ཚོས་ག་རེ་བཤད་ཀྱི་འདུག་ཟེར་ན། ད་ང་ཚོ་བླ་གནས་འདི་སྒང་ལ་ཡ་ད་ལྟ་ཚེས་པ་15་དང་གནམ་གང་ལ་ཡ་འཛེམ་གྱི་ཡོད། དེ་མ་གཏོགས་གཟའ་ཉི་མ་ལ་མ་བརྒྱབ་ཟེར་འདི་ང་ཚོ་ཉམས་ཞིབ་བྱས་ཙང་ཡིན། གཟའ་ཉི་མ་ལ་བརྒྱབ་དང་མ་བརྒྱབ་ཁྱད་པར་མི་འདུག་གཟའ་ཉི་མ་ལ་རྒྱབ་རྐྱང་བྱེད་ཀྱི་ཡོད་ཟེར་གྱི་འདུག་ཁོང་ཚོས། དེ་སོགས་ལ་འབྲེལ་བ་ཁོང་ཚོས་ཀྱི་ནད་ཐོག་ཉམས་ཞིབ་བྱས་ཡིན་བྱས་བཞག་ཁོང་ཚོས། ཡིན་ན་ཡང་ང་ཚོའི་ཉམས་ཞིབ་འདི་ཚད་མཐོ་པོ་ཅིག་བྱས་ཡ་ལ་ཡ་དགོངས་གཞི་བཞེས་ལ་དེ་འདྲ་ཞིག་བྱས་པ་རེད་ཟེར་གྱི་བསམ་ཚུལ་གཅིག་བྱས། གཉིས་པ་དེ་Multiple Sclerosis སྒང་ལ་ཡ་བོད་པའི་སྨན་གྱི་ལག་ལེན་བྱས་པའི་ཐོག་ནས་གྲུབ་འབྲས་གང་ལ་གང་འཚམ་ཆེན་པོ་སྔ་མོ་ཐོན་གྱི་ཡོད་རེད། ག་རེ་ཟེར་ན་ང་སྔོན་མ་སློབ་གྲྭ་ཐོན་པའི་སྐབས་ལ་ཡ་སྐུའི་བླ་མ་བློ་བཟང་དབང་རྒྱལ་ལ་དམ་པའི་ཕྱག་རོགས་ལ་ནོར་ཝེ་འགྲོ་གི་ཡོད་པ། Multiple Sclerosis ཟེར་ཡ་དེ་སི་ཀེན་ཌི་ནེ་ཝི་ཡན་རྒྱལ་ཁབ་འདི་གའི་ནང་ལ་འབེལ་པོ་ཞེ་པོ་ཅིག་རེད། འབེལ་པོ་ཞེ་པོ་ཅིག་ཡིན་ན་ཨ་མི་ལ་ཕ་གིར་ཕེབས་པའི་སྐབས་ལ་ཡ་ཨ་མི་ལ་མེ་སྐྱོན་དཔེ་ཉེ་པོ་འདུག་བ། གསེར་རྟའི་སྐྱོན་ནི། གསེར་རྟའི་སྐྱོན་གྱི་ནི་ནད་པ་འདི་འདྲ་ལ་ཡ་རྩ་ཁ་ནད་པ་མང་པོ་ལ་ཕན་ནས་འདུག་བ། རྩ་ཁ་ནད་པ་གཅིག་གིས་མི་གཅིག་ལ་ཡ་ཕན་གྱི་རྗེས་ལ་ཡ་ཐེངས་མ་གཅིག་མེ་བརྒྱབ་ཀྱི་དཔེ་འགྲོ་ཡ་མེད་པ་བྱས། དེ་ང་རང་གི་ཡན་དེ་འདི་རེད་ཤག Disc degeneration། སྒལ་ཚིགས་དེ་ཕང་པོ་དེ་ཕྱིར་འདོན་གྱི་ནི་རྩ་ཚིགས་འདུག་བ། ང་ཚོ་དེང་སང་ཡིན་ན་sciatic nerve དེ་གི་ཚིགས་རེད། ཆུ་ཚོད་བུ་དེ་འདི་ཚིགས་ཡིན་ན་ཚ་ང་ཚོ་པའི་ཉེས་ཆད་ན་ལྷག་དེ་མེ་གཅིག་བརྒྱབ་ཀྱི་ནི་དྲག་ན་འདུག་བ། དྲག་ཡིན་དུས་ག་དག་བྱས་ན་ཨ་ཅི་ལ་ག་དུས་ཕེབས་ནས་ཕ་གིར་ང་ཚོ་ཕ་རི་སོར་ཡོད། Glaresdorf Resort ཟེར། བེ་རི་ཕོག་དེ་ཁོ་རང་སྐྱེ་དམན་ལ་ཁོ་ག་དག་ཆོད་ཀྱི་ནི་རྟག་པར་ཞིག་ང་ཚོ་ཕ་གིར་རིན་མེད་ཁོ་ཚོ་སྦྱིན་བདག་རེད། ང་ཚོ་ཕ་གིར་འགྲོ་བའི་སྐབས་ལ་ཡ། དེ་ནི་ཡིན་ཙང་ཨ་མི་ལགས་ཀྱིས་Multiple Sclerosis ནད་པ་ཚང་མ་ལ་མེ་སྐྱོན་གྱི་ཁོ་ཚོ་རྗེས་ཚུར་ཨུ་ཚུགས་རྒྱག་གི་ཡོད། མེ་རྒྱག་རོགས་བྱེད་དང་། དངོས་གནས་བྱས་ན་རྒྱལ་ཁབ་འདི་བ་ལ་མེ་རྒྱག་ཉེན་ཁ་ཆེན་པོ་ཤོར་བ། མེ་སྐྱོན་བྱས་ན་གློ་ཁོག་ཆེན་པོའི་སྒང་ལ་ཡ་སྐྱོན་བྱས་ཀྱི་ནི་ནད་པ་དྲག་གི་འདུག་ལབ་མཁན་དཔེ་མང་པོ་ཡོད་རེད། དེ་དུས། ད་ཡིན་ནའི་དེ་དུས་དེ་དུས་དེ་ཟེར་གྱི་གནས་ཚུལ་རེད། ང་ཚོ་ཕར་ཕྱིན་འདི་ནས་ཚུར་ཡོང་འབྲེལ་བ་ཟེར་གྱི་ཡོད་མ་རེད་བ། དྲག་གི་ཡོད་རེད། དཔེ་ཡག་པོ་དྲག་གི་འདུག་མེ་བརྒྱབ་ཡིན་པ་ཡིན་ན། ད་དེང་སང་དུས་ཚོད་ལ་ཡ་འཛམ་བུ་གླིང་ཚང་མ་ལ་ཡ་Multiple Sclerosis ན་ཚ་ཡོད་རེད། རྒྱ་གར་ལ་དཔེ་མང་པོ་འདུག་བ། འདི་འདྲ་རེད་གནས་ཚུལ་གཅིག་དེ་ནས་ནད་རྟགས་སྐོར་གྱི་ཤེས་དགོས་ན་གི་ནད་རྟགས་ནི་ང་རང་ཚོ་རླུང་ནད་ཨ་བ་དང་དར་ཡན་ལ། འགྲམ་པ་ཉལ་དང་སྐྱེ་དུས་ཆུ་བཞུགས་ཀྱི་རྩ་འཛིན་ཞོ་ཆས་སྐམ་ལ་ལུས་ཀུན་ཀྱང་ཟེར་གྱི་ང་ཚོ་རླུང་ནད་ཀྱི་དབྱེ་བ་ལ་སོགས་པ་མང་པོ་ཡོད་རེད་བ། ནད་རྟགས་འདི་གས་ང་རང་ཚོའི་མན་ངག་ཡུལ་དུ་གསུངས་བཞག་པའི་ནད་རྟགས་འདི་གས་ག་རེ་དགོངས་པ་བཞེས་དགོས་རེད་ཟེར་ན། བསམ་བློ་ཡག་པོ་བཏང་ཡིན་ན་སིན་ཌྲོམ་རེད། ང་ཚོ་སྔར་གྱི་མཁས་པ་ཚོས་ཀྱི་རེད་བ། སྔར་གྱི་མཁས་པ་ཚོས་ཀྱི་ཕྱོགས་བསྡོམས་གནང་བའི་གི་ནད་རྟགས་འདི་གས་དེང་དུས་ཀྱི་སྨན་པ་ཚོས་ཀྱི་དཀའ་ལས་འཕྲད་པའི་སྐབས་ལ་ཡ་ག་ལེ་འདུག་ Irritable Bowel Syndrome, IBS རེད་བ། Chronic Fatigue Syndrome ཁོང་ཚོ་སིན་ཌྲོམ་ལབ་ཡོད། སིན་ཌྲོམ་ལབ་དུས་ན་ཚ་མང་པོ་གཅིག་གི་ནད་རྟགས་དེ་རིགས་གཅིག་གི་ཡོད་དུས་ཨ་ནི་ཐག་མ་ཆོད་ན་སིན་ཌྲོམ་ལབ་ནས་བཞག་གི་ཡོད་རེད། དེ་ནས་ཡིན་ཙང་ང་ཚོའི་མན་ངག་རྒྱུད་ཀྱི་ནད་རྟགས་དེ་གའི་ཕྱི་ལུགས་ཀྱི་སྨན་གྱིས་བཤད་བཞག་པའི་ནད་རྟགས་དང་ཨུ་ཚུགས་རྒྱབ་བྱས་ནས་མཚུངས་དགོས་ཡ་ག་གེ་ཡོད་མ་རེད། ག་རེ་ཟེར་ན་ང་ཚོ་རླུང་མཁྲིས་བད་ཀན་གསུམ་གྱི་རྣམ་པ་དེ་དུས་དང་རྣམ་པ་ཀུན་ཏུ་འགྱུར་བ་ཅིག་ངང་འགྲོ་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་སིན་ཌྲོམ་སྒང་ལ་ཡང་ངོས་འཛིན་བྱས་ནས་ང་རང་ཚོ་འདི་སྒང་ལ་ཡང་ཡིད་ཆེས་བྱས་ནས་གཏན་འབེབས་བྱས་ནས་འགྲེལ་བཤད་རྒྱབ་ཐུབ་པའི་སྤོབས་པ་ཆེན་པོས་ཀྱི་འགྲེལ་བཤད་རྒྱབ་ཐུབ་ཡ་གི་ང་རང་ཚོའི་དོ་སྣང་དང་ཉམས་ཞིབ་གནང་ཡིན་པ་ཡིན་ན། ཨ་ནི་ང་ཚོའི་ནད་རྟགས་དེ་ཁྱེད་རང་ཚོའི་ནད་རྟགས་དཔེར་ན། གཅིན་སྙིའི་ནད་རྟགས་ལ་གཅིན་སྙི་ཟ་ཁུའི་ནད་རྟགས་ལ་ཡ་དེ་དག་རྔུལ་ཆུ་མེ་དང་གཉིས་ལ་འཛེམ། རྔུལ་མ་དྲི་མནམ་སྐྲ་དང་སེན་མོ་རེངས། ཁ་སྐམ་གྲེ་བ་སྐམ་བསིལ་ལ་འཛེམ། མཐིལ་བཤལ་ཚ་ཞིང་གཅིན་མདོག་རྙོག་ཅན་འབྱུང་ཟེར་བཞིན་པའི་འགྲེལ་བཤད་ཡོད་རེད་དེ། ཁྱེད་ཚོ་དེ་ཌའི་བི་ཊིས་ནད་པ་དེ་གས་ལ་ཡ་ནད་རྟགས་དེ་འདྲ་བྲིས་ཤག་དེ་ཌའི་བི་ཊིས་མ་རེད་ཟེར་ལབ་ཡིན་པ་ཡིན་ན་དེ་རྙོག་དྲ་དེ་འདུག་ག་ཡིན་ན་ཡང་ཌའི་བི་ཊིས་མེ་ལི་ཊས་ཀྱི་ན་ཚ་མ་ན་གོང་ལ་ཡ་སིན་ཌྲོམ་དེ་གས་ང་ཚོ་སྔར་གྱི་མཁས་པ་དེ་གས་ཕྱོགས་བསྡོམས་བརྒྱབ་པ་དེ་གས་ང་ཚོ་མ་འོངས་པ་ཕན་ཐོགས་ཡོད་པའི་ནད་རྟགས་ཡིན་པ་ཅིག་ངོས་འཛིན་བྱས་ནས་ཨ་ནི་གྲུབ་འབྲས་རུ་སྟོན་ཡ་གི་འབད་བརྩོན་གནང་ཡིན་ན་དེ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ད་ལྟ་MS་གི་ང་ཚོ་ཁྱེད་མང་པོ་གསུངས་གནང་སོང་། ཨ་ནི་ང་དྲི་བ་ཞུས། ད་ང་ཚོའི་གི་གཙོ་བོ་ང་ཚོའི་སྨན་གཞུང་ནང་སྲོག་རྩ་ལས་བྱུང་རྩ་ནག་གྱེན་དུ་འདྲེན། ཀླད་པ་ལས་བྱུང་རྩ་དཀར་ཐུར་དུ་ཟུག་ནང་རྩ་ཐུར་ནང་ཕྱི་རྩ་གྱེན་ལ་འདྲེན། ད་གིན་ང་ཚོ་རླུང་ནད་ཨ་ཝ་ཏ་པྲ་ཏ་དེ་ཚོ་འདུག་སེམས་ཁམས་རེད། ད་དེ་སྲོག་རྩ་ཡར་རྒྱས་པ་དེ་ལ་ངོས་འཛིན་གནང་ཡོད་དམ། ཀླད་པ་ལས་མར་རྒྱས་པ་དེ་ལ་ངོས་འཛིན་གནང་ཡོད་དམ། ཕྱི་རྩ་གྱེན་ལ་དང་ནང་རྩ་ཐུར་ནང་དེ་ག་བ་ལ་ངོས་འཛིན་གནང་ཡོད། རྩ་བའི་ངའི་འཁྲིས་ལ་ད་ཁ་སང་ཨ་མ་ཚོ་ནང་གི་དེ་100་200་300་400་ཡོད་དེ། ཡིན་ན་ང་རང་ཚོའི་གི་གཞུང་ལུགས་གསོ་བ་རིག་པའི་གཞུང་ལུགས་ནང་ལོགས་ལ་འདི་ག་བར་ངོས་འཛིན་གནང་ཡོད། ཨ་ནི་ཁོ་བརྡབ་པ་དང་འཁྲུག་པ་དང་འགྲམ་པ་དང་ད་དེ་ཚོ་ཡིན་པ་དེ་ཚང་མ་ཧ་གོ་ཁོ་ནང་ལོགས་སུ་ཡོད་པ། ད་དེ་སྲོག་རྩ་ལས་བྱུང་རྩ་ནག་གྱེན་དུ་རྒྱས། ཀླད་པ་ལས་བྱུང་རྩ་དཀར་ཐུར་དུ་ཟུག་ནང་རྩ་ཐུར་ནང་ཕྱི་རྩ་གྱེན་ལ་འདྲེན། རྩ་བ་ནང་དུ་རྩ་དཀར་ཡོད་པ་དེ་ག་བར་ངོས་འཛིན་གནང་ཡོད་ཟེར་གྱི་ཡོད། ད་རང་ཞོགས་པ་ངས་དེའི་སྐོར་ཅིག་འགྲེལ་བཤད་རྒྱག་ཡོད་དེ། རྩ། སྙིང་ལ་བརྟེན་པའི་རྩ་ནག་དང་ག་རེ། སྙིང་ལ་བརྟེན་པའི་རྩ་ནག་ཀླད་པ་དང་རྩ་ནག་སྲོག་གནས་རྩ་བ་ཆགས་པའི་ཕྱིར་རྩ་ཞེས་རྒྱུ་མཚན་ལྡན་པར་བཏང་ཞུ་བ་ལ། ད་ཀླད་པ་དཔེར་ན་ཀླད་པ་གྲུབ་པ་དང་ཆགས་པ་དང་ཀླད་པའི་གི་དེ་ཚོ་ཁྲག་རྩ་བརྟེན་བྱས་ཡོང་བསྡད་ཀྱི་རེད་བ། ཡིན་ན་བྱེད་ལས་ཚང་མ་རྩ་དཀར་བརྟེན་བྱས་ཡིན་ན་ཀླད་པའི་གི་ད་ལྟ་ང་ཚོ་གི་ཕུགས་སོག་རུ་ཡིན་ན་ཀླད་པའི་གི་རྩ་དཀར་གྱི་གཞི་དེ་ཀླད་པ་ལ་བརྟེན་ཚུལ་དེ་ནང་རྩ་དང་ཕྱི་རྩ་བཤད་དུས་ལ། ནང་རྩ་ལ་ཡ་དར་གྱི་སྐྲངས་རྟགས་13། དེ་གའི་ཚང་མ་ལ་ན་ཚ་དཔེར་ན་ཆ་བཞག་ནད་རྟགས་ལྟ་ནས་མ་གཏོགས་MS་ཟེར་ཏེ་ཀླད་པ་ལ་གཉན་ཁ་ལེ་ཤོན་འདུག་ཟེར་ན་ང་ཚོ་ཧ་གོ་མ་རེད་པ། བྱས་ཙང་རྩ་དཔེར་ན་ཆ་བཞག་ན་MS་ཡོད་པ་ན་MS་ན་ཚའི་ནང་ལ་རིགས་ཀྱི་དབྱེ་བ་རླུང་མཁྲིས་བད་ཀན་ག་རེ་ཡིན་ན། སྟོད་སྨད་བྱང་ཁོག་གང་ལ་ཕོག་པ་ཡིན་ན་འོ་དེ་གི་ཁྱད་པར་བྱེད་ཆེད་ངས་ད་ལྟ་དེ་ཐད་ཀར་དེ་ནང་རྩ་དང་ཕྱི་རྩ་ཟེར། དཔེར་ན་ཕྱི་རྩ་བཞག་པ་ཡིན་ན་དཔེར་ན་ཕྱི་ལ་སྐྱེས་པའི་ཤ་རྩ་དང་པགས་པར་ཐོན་པའི་ཤ་དེ་གའི་ཕྱིར་ནང་རྩ་དེ་ལ་དེ་གི་དར་གྱི་སྐྲངས་རྟགས་13་གྱི་དོན་དག་ཚང་མ་གི་བྱེད་ལས་ད་འབྲེལ་བ་ཆགས་བསྡད་ཡོད་རེད། ད་ཕལ་ཆེར་ནང་རྩ་བཤད་མེད་འགྲོ། དེ་གཙོ་བོ་དེ་དེ་རེད་དོ། གཉན་ཁ། རྩ་དཀར་གྱི་ཚ་བ་བཤད་པ་རེད་MS། ང་ཚོ་ཉིན་གསུམ་པའི་གི་ད་ལྟ་གཏམ་བཤད་འདི་སྣ་ཁ་འཛོམས་ཞེ་པོ་བྱུང་ཡོད་རེད། དཔེར་ན་རྩིས་ཡོད་རེད། ད་ག་ནང་བཞིན་རྒྱུད་བཞིའི་དྲི་བ་སྐོར་རེད། མེ་ཏོག་ལ་ཡོད་རེད། སྨན་ཆུང་ཡོད་རེད། ཡིན་དུས་ནས་མང་པོ་ཞིག་བྱུང་། ང་པ་ཆེན་པོས།